ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་སྟོང་དང་རྟེན་འབྱུང་དང་། དབུས་མེད་ལྷན་དུ་སྐྱེས་པ། དཀོན་མཆོག་གསུམ་པ་མེད་པ་ཡི། སངས་རྒྱས་དེ་ལ་ཕྱག་འཚལ་ལོ། འོ་ཡ། ད་དེ་རིང་དེ་གང་དགོས་རེད། སྐལ་བཟང་ཕུན་ཚོགས་ཀྱི་མཇུག་གུ་དེ་ཨ་ནི་ད་དེ་ཨོ་གང་དགོས་རེད། རྟེན་འབྲེལ་ཡང་བཟང་དང་འབྲེལ་བ་གི་ཚེ་དབང་བསྐུར་བའི་ད་དེ་ཆོས་སྐུ་ཞུ་གནང་སོང་། འདི་ཚེ་དབང་བསྐུར་བའི་ཚེ། ཚེ་དབང་གི་སྒོ་དེ་ལ་དེ་ཨ་ནི་ད་ག་སོང་རེད། བློ་སྦྱོང་ཚིག་བརྒྱད་མ་བྱུང་མ་དེ་ད་ག་ཞབས་བསྐུལ་གནང་གི་འདུག་ད་ཡིན་ད་ང་རང་མི་དེ་ཚེ་དབང་ག་སོང་རེད། ཚེ་རིང་བའི་དགོས་པ་དེ་ག་རེ་རེད་ཟེར་ན། ཨ་ནི་ཚེ་རིང་བའི་གི་དེ་དགོས་པ་དེ་ག་རེ་རེད་ཟེར་ན། ཨ་ནི་ག་རེ་ཚེ་ག་སོ་རྟེན་བཟང་པོ་ལན་གཅིག་ཐོབ་པ་ཅིག་ག་དེ་ལ། ཨ་ནི་ད་ག་རེ་རེད་ཟེར་ན། ཕྱི་མ་ཕན་ཆད་ཀྱི་དོན་དག་ཁོ་ནའི་གལ་ཆེ་བ་ཅིག་རེད། ང་རང་ཚོ་ཚེ་སྨད་ལ་སྐྱིད་པོ་རྒྱག་པོ་ཅིག་ཡོང་ཡ། སྐྱིད་པོ་བདེ་པོ་ཅིག་ཡོང་ཡའི་སྒང་ལ་ཨ་ནི་ཚེ་སྟོད་ལ་དཀའ་ལས་རྒྱབ། རེད་བ། ཚེ་སྨད་ཚེ་རིང་པོ་དེ་འདོད་དང་མི་འདོད་དེ་རྒྱ་ཆེ་རྒྱ་ཆེ་པོ་ཐག་ཆོད་ཡོད་མ་རེད། རེད་བ། མི་འདོད་ན་འདོད་པ་ཞིག་ཤ་བྱས་བྱས། ཨ་ནི་དེ་ཡི་ཆེད་དུ་ཨ་ནི་ཚེ་རིང་པོ་དེ་རིང་སྒང་ལ་དཀའ་ངལ་མི་ཡོང་བའི་ཆེད་དུ་ཨ་ནི་ད་དེ་བཞིན་མཐུན་རྐྱེན་དེ་ཚོ་མ་འོངས་པ་ལ་ཚེ་རིང་པོའི་སྒང་ལ་མཐུན་རྐྱེན་སྒང་ལ་ཨ་ནི་དཀའ་ལས་རྒྱག་གི་འདུག་བ། རེད་བ། འོ་དཀའ་ལས་རྒྱག་པ་ནང་བཞིན་བྱས་ནས་ཨ་ནི་ཚེ་རིང་པོའི་རྗེས་ལ་འགྲོ་ས་ཞིག་ཡོད་རེད། འགྲོ་ས་ག་རེ་རེད་ཟེར་ན་བདེ་འགྲོ་དང་ངན་འགྲོ་ཟེར་ཡ་དེ་རེད། ད་ང་རང་མང་པོ་ཤོད་དགོས་མ་རེད་བ། འོ་ངན་འགྲོ་ཟེར་བའི་སྐྱེ་ན་སྡུག་བསྔལ་ག་ཚོད་ཡོད་མེད། འོ་དེ་དག་བསམ་པའི་སྒང་ལ་ཨ་ནི་ད་སྐྱེ་བ་ཕྱི་མ་དེ་ལ་ད་ལྟ་ནང་བཞིན་གྱི་ང་རང་མིའི་ལུས་རྟེན་ཁྱད་པར་ཅན་དེ་འདྲ་ཞིག་ཐོབ་པའི་དོན་དག་ལ་སེམས་འབད་བརྩོན་བྱས་ཏེ་གལ་ཆེན་པོ་ཆགས་པ་རེད། རེད་བ། ཚེ་རིང་པོའི་དགོས་འདོད་དགོས། ཨ་ནི་ཚེ་རིང་པོ་བྱས་ནས་བསྡད་ཀྱི་སྒང་ལ་ཨ་ནི་དགེ་བ་མ་བསྒྲུབས་པ་དེ་སྡིག་པ་བསགས་ཀྱིན་བསགས་ཀྱིན་བསྡད་ཙ་ན་ཨ་ནི་སོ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 ་ལ་མགོ་སྐོར་འགྲོ་བ་རེད། རེད་བ། སོ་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 ལ་མགོ་སྐོར་བྱས་བྱས་འགྲོ་ས་ནི་ང་ཚོ་ལ་མེད། འགྲོ་ནི་ལྡོག་དགོས། མ་འགྲོ་བ་བསྡད་ནི་མེད། འགྲོ་དུས་ཙམ་པ་དེ་ད་ག་རེ་རེད་ཟེར་ན། སུ་གང་གིས་མི་ཕན་པ། གཉེན་ཉེ་དུ་གང་གིས་ཡང་མི་ཕན་པ། རེད་བ། ག་སོ་རེད། བརྩེ་ཞིང་གདུང་བའི་གཉེན་དང་བསྟེན་དཀའ་ཀྱང་། སྐྱེ་བའི་གཡང་དུ་ལུས་འདི་བོར་ནས་སོང་། དགོས་འདོད་ཀླུ་ཡི་སེར་སྣས་བསགས་པའི་ནོར་རྫས་སྲོག་ཏུ་ལུས་ཟེར་ཏེ་སྐྱབས་རྗེ་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན་བྱས་ནས་འགྲོ་རྒྱུ་རེད། དཔལ་འབྱོར་གྱི་དཔལ་འབྱོར་སྙན་གྲགས་ག་ཚོད་ཅིག་ཡིན་ན་ཡང་བཞག་འགྲོ་རྒྱུ་རེད། རེད་བ། གཉེན་བརྩེ་ཞིང་གདུང་བའི་གཉེན་ག་ཚོད་ཅིག་ཡིན་ན་ཡང་བཞག་ནས་འགྲོ་རྒྱུ་རེད། ཐ་ན་རང་གི་གཅེས་པ་ཅན་གྱི་ལུས་དེ་ཡང་བཞག་ནས་གཅེས་པ་ཅན་གྱི་ལུས་དེ་དགོས་འདོད་ཀླུ་ཡི་ཟེར་ནས་ཞུ་བ་རེད། ཨ་ཅེ་ལོ་ཟེར། དེ་ཡང་བཞག་ནས་འགྲོ་རྒྱུ་རེད། ད་འགྲོ་དུས་ཙམ་པ་ག་རེ་ཕན་གྱི་རེད། ཕན་ག་རེ་རེད་ཟེར་ན། ཨ་ནི་ད་ཆོས་ཤིག་བྱས་ཡིན་ན་ཨ་ནི་དེས་ཕན། རེད་བ། ཆོས་ཤིག་བྱས་ཡིན་ན་ཕན་རེད། བཤེས་ཀྱི་ཕོ་ཉས་ཟིན་པ་ལ། གཉེན་གྱིས་བཅིངས་པའི་བཤེས་ཀྱིས་ཕན། དེ་ཚེ་བསོད་ནམས་གཅིག་ཀྱང་ན། དེ་ཡང་བདག་གིས་མ་བསྟེན་ཏོ། ཅེས་དཔེ་གཉིས་ལ་གསུངས་ཡོད་པ། བཤེས་ཀྱི་ཕོ་ཉས་ཟིན་པའི་སྒང་ལ་གཉེན་གྱིས་ཕན་གྱི་མ་རེད། མཛའ་བཤེས་ཀྱིས་ཕན་གྱི་ཡོད་མ་རེད། དཔའ་བོས་ཕན་གྱི་ཡོད་མ་རེད། ཨ་ནི་དཔོན་པོ་མཐོན་པོ་ཅིག་ཡིན་ན་འགྲོ་རྒྱུ་རེད། འགྲོ་རྒྱུ་རེད་བ། འོ་དེ་དེ་དེ་ཡིན་ཚེ་ན། ཕན་པ་དེ་ད་ཆོས་འབའ་ཞིག་རེད། ད་ཆོས་འབའ་ཞིག་ཟེར་གྱི་སྒྲུབ་དགོས་པ་ཡིན་ཙང་ཆོས་སྒྲུབ་པ་ལ་ཨ་ནི་ད་ག་རེ་ཟེར་ཆོས་ཀྱི་གནས་ཚུལ་ཤེས་དགོས་པ་དེ་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད་བ། མ་ཤེས་ན་ཉམས་སུ་ལེན་ཡ་ཡོད་མ་རེད། རེད་བ། ང་རང་ཚོ་རེད་བ། ཚོང་རྒྱག་ལ་དཔེ་ཆ་ཁུར་དཔེ་ཆ་ཞིག་ཁུར་འགྲོ་དགོས་རེད་མ་གཏོགས་དཔེ་ཆ་མེད་ན་ཚོང་རྒྱག་ཡ་མེད་རེད་བ། འོ་དེ་བས་ཕྱི་མ་འགྲོ་དུས་གང་ལ་ཡང་ཆོས་ཀྱི་འབྲེལ་བ་ཅིག་བྱེད་འགྲོ་ཡིན་ན་དེ་རེད། ལོ་དུས་སུ་བྱེད་པའི་སྒང་ལ་ད་ཆོས་བྱེད་ཡ་དེ། ཆོས་དེ་ཡང་ད་ང་རང་ཚོ་སྔོན་འགྲོ་ཕྱི་མའི་སྔོན་འགྲོ་ལྷ་ཆོས་འཇིག་རྟེན་ཆོས་པོ་ཐོབ་པའི་ཆེད་དུ་མི་དགེ་བཅུ་སྤོང་གི་ཁ་སང་ངས་ཞུས་པ་ནང་བཞིན་བྱས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱིས་བསྲུངས་ཡིན་ན་ཡང་། ཨ་ནི་ད་ག་ཟེར་རེད། སྐྱེ་བ་ཕྱི་མ་མངོན་མཐོའི་ལུས་རྟེན་དེ་རིགས་ཀྱི་ཐོབ་ཀྱི་རེད་དེ། སྡུག་བསྔལ་གྱི་རང་བཞིན་ལས་མེད་པ་ང་རང་ཚོ་རང་བཞིན་རེད་བ། ལུས་རྟེན་ག་འདྲ་ཅིག་ལ་རྒ་བ་ན་བ་འཆི་བ་སྐྱེ་མི་སྐྱེ་བ་དེ་ཀུན་སྡུག་བསྔལ་གྱི་རྒྱུ་མ་འདོད་པ་ཅིག་མི་འདུག་བ། མི་འདུག་བ། འོ་ཡིན་ཙང་འདུག་ཡིན་ཙང་། ག་ཟེར་རེད། སྐྱེ་བ་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་ན་ཡིན་ན་ཡང་ཕྱི་མ་དེ་ལ་ཨ་ནི་ངན་སོང་གི་སྡུག་བསྔལ་མྱོང་མ་དགོས་པ་ཅིག་ད་ལྟ་ འདྲའི་མི་ཚེ་འདྲ་པོ་ཞིག་ཐོབ་སྟེ་དེ་འདྲའི་ཐོབ་ན་ཡང་སྡུག་བསྔལ་དེ་རང་ཤི་ལ་མེད་ཨ། རེད་བ། ད་ང་མང་པོ་ཞུས་ཚར་རུང་དུས་ཚོད་འགོར་ས་རེད། དེ་ཡིན་ཙང་ད་ག་ས་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་གྱི་ང་རང་གི་ཕུང་པོ་དེ་ལ་ཟེར་བ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་འཁོར་བ་ཟེར་ག་ལ་བསམ་བློ་མང་པོ་བཏང་ཡ་ཡོད་མ་རེད། རེད་བ། འཁོར་བ་ཟེར་གྱི་ག་ལ་ག་རེ་རེད་ཟེར་ན་ང་རང་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་ཕུང་པོ་དེ་རེད། སྡུག་བསྔལ་འཁོར་བ་སྐྱེ་ཡ་ཕུང་པོ། ཕུང་པོ་དེ་ལེན་ཕྱིན་ཆད་ལ་སྡུག་བསྔལ་དེ་རང་བཞིན་ལས་མ་འདས་པ་རེད། ད་དང་པོ་སྐྱེ་བ་རྒ་བ་ན་བ་འཆི་བ་ཨ་ནི་དེ་མ་ཡིན་པ། ད་འཁོར་བ་སྤྱི་ཡི་འོང་བ་མེད་པ་ངལ་བ་མེད་པ་སོགས་མང་པོ་འདུག་ཨ། འོ་ད་སྡུག་བསྔལ་དེ་དག་དེ་ག་བ་ལ་ཡོང་གི་རེད་ཟེར། སྡུག་བསྔལ་རྒྱུ་མེད་ལ་རྒྱུ་མེད་ལ་སྐྱེ་བ་ཞིག་ང་རང་ཁས་ལེན་གི་མ་རེད་བ། འབྲས་བུ་ཅིག་ཡིན་ཕྱིན་ལ་རྒྱུའི་རྗེས་སུ་འགྲོ་དགོས་རེད། རེད་བ། དེ་ཡིན་ན་རྒྱུའི་རྗེས་སུ་འགྲོ་དགོས་པ་ཡིན་ཙང་ཨ་ནི་རྒྱུ་དེ་ལྡོག་དགོས་རེད། རྒྱུ་ལྡོག་ཡ་ལ་རྒྱུ་ལྡོག་པར་བྱེད་པ་ལ་དེ་ནི་ག་རེ་ཡོད་ཟེར་ན། ག་རེ་རྒྱུ་དེ་ལྡོག་བྱེད་ཀྱི་ལམ། རེད་བ། ང་ཚོ་དེ་ཟེར་གྱི་འདུག་བ། ཁ་སང་ང་ཞུ་བ་ནང་བཞིན་བྱས་ན་ཚ་དེ་ན་སོང་ན་ན་ཚ་དེ་མེད་པར་བཟོ་བ་དང་ན་ཚ་དེ་ཐེག་པར་བྱེད་པ་ཞིག་སྨན་བསྟེན་དགོས་འདུག་བ། དང་པོ་ན་ཚ་དེ་ཤེས་པར་བྱས། ཨ་ནི་ན་ཚ་དེ་ངོས་ཟིན་དུས་ད་ན་ཚ་དེ་མེད་པར་བྱ་རྒྱུ་སྨན་དེ་བསྟེན། སྨན་དེ་བསྟེན་འཕྲོད་བསྟེན་བྱས་པ་ཙམ་ན་ཚ་ན་ལ་དྲག་གི་འདུག་བ། དྲག་འདུག་བ། འོ་དེ་ནང་བཞིན་བྱས་ནས་ང་རང་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་ཡིན་པ་ཤེས་པར་བྱས། སྡུག་བསྔལ་མི་འདོད་པ་ལས་བདེ་བ་འདོད་པ་ང་རང་གི་རང་བཞིན་དུ་ཡོད་པ་ཡིན་ཙང་ཨ་ནི་སྡུག་བསྔལ་ག་ལས་བརྟེན་ནས་བྱུང་བ་རེད། མི་དགེ་མི་དགེ་ལ་མི་བྱེད་པར་གོ། ཨ་ནི་ཆགས་སྡང་རྨོངས་གསུམ་ལས་ཡོང་དགོས་པ་རེད། ཆགས་སྡང་རྨོངས་གསུམ་ག་ལས་ཡོང་གི་རེད་ཟེར་ན་ང་ལ་གནོད་པ་བྱེད་ཀྱི་འདུག་ང་ལ་ཅི་ཡིན་པས་ཕན་ཐོགས་གཏོང་གི་འདུག་དེའི་གི་ཨ་ནི་ང་གནོད་པ་བྱེད་ཀྱི་ཟེར་ན་ཆགས་ཞེ་སྡང་དྲན། ང་ལ་ཕན་ཐོགས་གཏོང་གི་ག་ལ་འདོད་ཆགས་དྲན། འོ་འདུག་ཟེར་ཡོང་དགོས་པ་རེད་བ། འོ་ཆགས་སྡང་རྨོངས་གསུམ་དེ་སྐྱེ་བྱེད་ཀྱི་རྒྱུ་གཙོ་བོ་དེ་བདག་འཛིན་མ་རིག་པ་ཟེར་མཁན་དེ་རེད། རེད་བ། འོ་འདུག་ཟེར་ཡོད་ག་ལ་ད་བདག་འཛིན་མ་རིག་པ་སྤང་། བདག་འཛིན་མ་རིག་པ་སྤང་དགོས་པ་རེད། བདག་འཛིན་མ་རིག་པ་མ་སྤངས་པ་ལ་ཨ་ནི་དེ་ག་ཟེར་བ་རེད། ཆགས་སྡང་རྨོངས་གསུམ་མི་ཡོང་། ཆགས་སྡང་རྨོངས་གསུམ་མ་དགོས་ན་ཆགས་སྡང་རྨོངས་གསུམ་དགོས་པ་ཨ་ནི་དགེ་མི་དགེ་དེ་ལས་བསགས་རེད། རེད་བ། ལས་དེ་ལ་བརྟེན་ནས་ཕུང་པོ་དེ་འགྲུབ་ཀྱི་ཡོད་པ་ཡིན་ཙང་ད་ང་མང་པོ་ཞུ་གི་མ་དེ་ཡིན་ཙང་པ་ད་ག་རེ་ཟེར་ན་དེ་འདྲའི་ཞིག་ག་ལ་ད། རང་རྒྱུ་མཚན་དུ་བྱས་ནས་ཨ་ནི་འཁོར་བའི་སྡུག་བསྔལ་ལ་ངལ་བ་སྟེར་བའི་ངེས་འབྱུང་དང་། རང་སྡུག་བསྔལ་གྱིས་མནར་བ་དེ་ནང་བཞིན་བྱས་ནས་སེམས་ཅན་གཞན་ཡང་ཨ་ནི་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་དེ་སྐྱེ་དགོས་པ་རེད། རེད་བ། རང་སྡུག་བསྔལ་ལ་མནར་བ་ལ་ངེས་འབྱུང་རྩ་ནས་མ་སྐྱེས་པ་བསམ་བློ་རྩ་ནས་མ་སྐྱེས་དེ་ལ་ཕན་ངེས་འབྱུང་མ་སྐྱེས་པ་ལ། ཨ་ནི་གཞན་སྡུག་བསྔལ་ལ་མནར་བ་དེ་མི་བཟོད་སྙིང་རྗེ་སྐྱེ་ཡོད་པ་མ་རེད། རེད་བ། རང་གི་དོན་དུ་བདེ་སྐྱིད་ཟེར། རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་སྐྱེ་ཞུ་འདུག་བ། རེད་བ། འོ་དེ་འདྲ་ཡིན་ཙང་ད་དེ་འདྲ་ག་སོགས་རེད། ད་ངས་མང་པོ་ཞུ་གི་བསྡད་ན་དེ་དུས་ཚོད་འགོར་ད་མ་ཐུབ་མ་འཇུག་དེ་ཡིན་དུས་ད་ལ་ད། འོ་གཞན་སྡུག་བསྔལ་དེ་མི་བཟོད་པའི་སྙིང་རྗེ་སྐྱེ་བ་དེ་ལ། ཨ་ནི་ད་ག་སོགས་རེད་སྤྱི་དང་། སྙིང་རྗེ་སྙིང་རྗེ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྐྱེ་ཡས་དེ་ལ་ཨ་ནི་ད་དུས་སུ་མར་ཡོང་དགོས་པ་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་ཅན་ཐམས་ཅད་མར་ཤེས་ཀྱི་སྒོ་ནས་དང་། ཨ་ནི་ཡང་བདག་གཞན་མཉམ་བརྗེའི་སྒོ་ནས་ཨ་ནི་མར་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཡོང་དགོས་པ་རེད། དེའི་སྐབས་ལ་དེ་གཉིས་འབྲེལ་བའི་སྒོ་ནས་ཨ་ཡ་ཡོ་ཡ་ཨ་ཅོ་སོ། ད་སོ་ས་ག་ཡོད་པར་གཞན་ལ་སོང་བ་ངས་པར་དུ་ཞུ་གུས་ཞུ་གུས་བྱའོ། དེ་ཡིན་ཙང་ད་ད་ལྟ་དེ། གཞན་ཕན་གྱི་བསམ་པ་སྙིང་རྗེ་དང་ལྷག་བསམ་བྱང་ཆུབ་ཀྱི་སེམས་དེ་ལ་དྲན་ཟེར་ཏེ་ག་འདྲ་ཞིག་དགོས་པ་རེད་ཟེར་ན་ཨ་ནི་རང་གི་སེམས་ཀྱི་བསམ་བློ་བཏང་བྱས། རེད་པ། སེམས་ཅན་ཐམས་ཅད་ལ་ང་དང་འདྲ་བར་བལྟས་ནས། ཨ་ནི་ད་ག་སོང་རེད། བྱམས་པ་དང་སྙིང་རྗེ་དེ་ཡང་དགོས་པ་ཡིན་ཙང་ཨ་ནི་ང་རང་ཚོ་བློ་སྦྱོང་ཟེར་ཏེ་བློ་སྦྱོང་ཟེར་ཏེ་བློ་སྦྱོང་གི་མིང་དེ་ག་རེ་རེད་ཟེར་ན་རང་གཅེས་འཛིན་གྱི་བློ་དེ་སྦྱོང་ཡ། རང་གཅེས་འཛིན་གྱི་བློ་དེ་སྦྱངས་ནས་ཨ་ནི་གཞན་གཅེས་པར་འཛིན་པ་གི་བློ་དེ་སྐྱེ་དགོས་པ་རེད་བ། རང་གཅེས་འཛིན་གྱི་བློ་སྦྱོང་དུས་ག་ལ་བློ་སྦྱོང་དེ་ལ་དེ་ད་ལྟའི་བློ་སྦྱོང་དོན་བདུན་མ་དང་བློ་སྦྱོང་མཚོན་བྱ་འཁོར་ལོ་མང་པོ་ཡོད་པའི་ནང་ནས་ད་རེས་པའི་བློ་སྦྱོང་ཚིགས་བརྒྱད་མ་དེ་ཨ་ནི་ཅི་བྱེད་ཡ་བྱས་རེད་བ། ད་དེ་ག་རེ་ཞིག་རེད་ཟེར་ན། ད་ངས་དཔེ་ཆ་ཁུར་ཡ་མ་རེད། ཕ་གི་དོན་དག་ཁོ་མ་འགྲོ་བ་ཡིན་ན་ཁྱེད་རང་གསུངས་ཤོག་ཨ། འོ་ཡ། བདག་གིས་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་འདི་ག་རེ་ཟེར། བདག་གིས་སེམས་ཅན་ཐམས་ཅད་ལ། ཡིད་བཞིན་གྱི་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་གྱུར་པར་ཤོག་ཟེར་ག་ལ། ང་རང་ཚོ་ལ་ཡིད་བཞིན་གྱི་ནོར་བུ་ཅིག་ཡོད་ན་ཡང་། དགོས་འདོད་ཚེ་འདིའི་དགོས་འདོད་ཐམས་ཅད་འབྱུང་བའི་ཡིད་བཞིན་གྱི་ནོར་བུ་ཅིག་ཡོད་ན་ཡང་། ཚེ་འདིའི་ཕུན་ཚོགས་ཙམ་ལ་ཁོས་ཕན་ཐོགས་པ་མ་རེད། སྐྱེ་བ་ཕྱི་མ་ཕུན་ཚོགས་ཙམ་ཕན་ཐོགས་པ་རེད། ཚེ་འདིའི་ཕུན་ཚོགས་ཙམ་གནས་ལུས་ལོངས་སྤྱོད་ཕུན་སུམ་ཚོགས་པ་ལྟར་གྱི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་སྨོན་ལམ་བཏབ་པ་དང་ཡིད་བཞིན་ནོར་བུ་རེ་ཡོད་ན་དེ་ཡོང་དགོས་པ་རེད། ཚེ་རབས་ཕྱི་མ་ཕན་ཆད་ཀྱི་མངོན་མཐོ་ལུས་རྟེན་ཐོབ་ཡས་དང་། ངེས་ལེགས་ཐར་པ་ཐོབ་པ་དང་། འཁོར་བའི་སྡུག་བསྔལ་ཉེ་བར་ཞི་བའི་ངེས་ལེགས་ཐར་པ་དང་། ཨ་ནི་དེ་ཟེར་ཡས་ལ་ཆེད་དུ་བྱ་བ་སེམས་ཅན་ཀུན་ཏུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་སངས་རྒྱས་ཀྱི་གོ་འཕང་དེ་ཡིད་བཞིན་ནོར་བུ་རིན་པོ་ཆེ་ལ་ཕན་ཡོད་མ་རེད། ཕན་ཐོགས་ཡོད་མ་རེད། འོ་ཡིན་ཙང་ད་རྟེན་འདི་ནི་ང་རང་ཚོ་རིམ་པ་ཐོབ་པའི་རྟེན་འདི་ང་རང་ཚོའི་དོན་ཆེན་པོ་ཡིན་པ་བསམ་དགོས་པ་མ་རེད་དེ། རྟེན་འདི་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་རེད། བདག་ནི་ཡིད་བཞིན་ནོར་བུ་ལས། དོན་མཆོག་སྒྲུབ་པའི་བསམ་པ་ཡིས། བདག་ནི་སེམས་ཅན་ཐམས་ཅད་ལ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཅེས་དང་། ད་རང་རང་གི་རྟེན་དང་སེམས་ཅན་ཐམས་ཅད་ཨ་ནི་རང་ལ་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་དེ་རེད། ད་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་ག་འདྲ་རེད་ཟེར་ན། རེད་བ། ད་ལྟ་ང་ཞུས་སོང་བ། ཡིད་བཞིན་ནོར་བུ་ལ་རེ་ལ་ཚེ་འདིའི་ཕུན་ཚོགས་ཙམ་སྒྲུབ་དགོས་པ་རེད་མ་གཏོགས། སྐྱེ་བ་ཕྱི་མ་གི་ཕན་ཆད་དུ་ཨ་ནི་དེ་མི་འགྲུབ་པ། ད་དེ་ནི་ག་སོ་རེད། སྐྱེ་བ་ཕྱི་མ་མངོན་མཐོའི་ལུས་རྟེན་ཁྱད་པར་ཅན་འདོད་ན་འདོད་ཡ་དེ་འདོད་ན་ག་རེ་རེད་ཟེར་ན། ཨ་ནི་མངོན་མཐོའི་ལུས་རྟེན་ཁྱད་པར་ཅན་འདོད་ཀྱི་ཡོད་ན་མངོན་མཐོའི་ལུས་རྟེན་ཁྱད་པར་ཅན་གྱི་རྒྱུ་དེ་སྒྲུབ་དགོས་རེད། མངོན་མཐོའི་ལུས་རྟེན་ཁྱད་པར་ཅན་སྒྲུབ་པའི་རྒྱུ་དེ་ག་རེ་རེད་ཟེར་ན། ཨ་ནི་ཚུལ་ཁྲིམས། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ནས་དེ་ཚོ་ཨ། འོ་ག་ཟེར། ཁྲིམས་ཀྱི་དོན་དུ་འགྲོ་བ་ཀུན་ནི་ངོ་བོ་དང་། མི་ཕམ་རྒྱལ་པོ་དེ་ཡིས་དག་པ་རྟག་ཏུ་བརྙེས་ཞེས་པ་དང་། རང་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཅེས་དེ་གསུང་གི་འདུག་ཨ། འདི་ལྟར་ཚུལ་ཁྲིམས་རྣམ་པར་དག་པ་དེ་སེམས་ཅན་ལ་བརྟེན་ནས་ཡོང་གི་རེད། ཚུལ་ཁྲིམས་རྣམ་པར་དག་པ་སེམས་ཅན་ལ་བརྟེན་ནས་ཡོང་སྟངས་ག་རེ་རེད་ཟེར་ན། སེམས་ཅན་ལ་བརྟེན་ནས་གཞན་ལ་གཞི་དང་གཞན་གྱི་གཞི་དང་བཅས་པའི་གནོད་པ་སྤང་བ་ལ་བརྟེན་ནས། སེམས་ཅན་གཞན་ལ་གནོད་པ་སྤངས་པའི་ཚུལ་ཁྲིམས་ལ་བརྟེན་ནས་མངོན་མཐོའི་ལུས་རྟེན་ཁྱད་པར་ཅན་དེ་ཡོང་བ་རེད། མངོན་མཐོའི་ལུས་རྟེན་ཁྱད་པར་ཅན། དེ་བ། ཡིན་ན་སེམས་ཅན་དེ་རང་གི་ཡིད་བཞིན་ནོར་བུ་ལས་ཀྱང་ལྷག་པ་རེད་ཟེར་གྱི་རེད་བ། ཡིད་བཞིན་ནོར་བུ། ཡིན་ན། ཕྱི་མ་མངོན་མཐོའི་ལུས་རྟེན་ལས་ལུས་རྟེན་ཡིན་ཐོབ་ཀྱི་ཡིན་ན་ཡང་། སེམས་ཅན་ལ་ཚུལ་ཁྲིམས་སྲུང་དགོས། གཞན་ནི་གཞི་དང་བཅས་པར་ཚུལ་ཁྲིམས། ངེས་ལེགས་ཐར་པའི་གོ་འཕང་དེ་ཐོབ་པ་ཡིན་ན་ཡང་། ཨ་ནི་གཞན་ནི་གཞི་དང་བཅས་པ་ལ་བརྟེན་པའི་ཚུལ་ཁྲིམས་དང་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཡིན་ན་ཡང་། ཨ་ནི་འོ། ཚུལ་ག་ཚོད་རེད། སེམས་ཅན་ལ་གནོད་པ་སྤོང་བའི་ཚུལ་ཁྲིམས་ལ་བརྟེན་ནས་ཐོབ་དགོས་པ་ཡིན་ཙང་། འོ། ད་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ནི་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར། སངས་རྒྱས་དང་སེམས་ཅན་གཉིས་པོ་དེ་ང་རང་ཚོ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱས་པ་ལ་ཁྱད་པར་རྩ་ནས་ཡོད་མ་རེད། སངས་རྒྱས་ཀྱིས་ང་རང་ཚོ་ལ་བརྟེན་ནས་སེམས་ཅན་གྱི་གོ་འཕང་ཐོབ་པ་བྱས་པ་ནང་ནང་བཞིན་དེ་སེམས་ཅན་གྱིས་ཀྱང་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ། སེམས་ཅན་ལ་བརྟེན་ནས་ཐོབ་པ་རེད། སེམས་ཅན་རྣམས་དང་བརྒྱ་བ་ལ། སངས་རྒྱས་ཆོས་སྒྲུབ་བྲལ་བ་ལ། བརྒྱ་ལ་དུས་གཅིག་དེ་བཞིན་དུ། སེམས་ཅན་ལ་ནི་ཅི་ཡི་ཚུལ་གསུངས་འདུག་བ། སེམས་ཅན་དང་སངས་རྒྱས་གཉིས་པོ་དེ་རང་གི་རང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའམ་མངོན་མཐོའི་ལུས་རྟེན་ཁྱད་པར་ཐོབ་པ་དང་གཅིག་པ་གཅིག་རྐྱང་རེད། སེམས་ཅན་ལ་སངས་རྒྱས་ལ་གུས་པ་ཞིག་ཕྱག་འཚལ་བྱེད་པ་པོ། སེམས་ཅན་ཡལ་བར་འདོར་བ་དེ་རྨོངས་པའི་འབྲས་བུ་ཞིག་རེད། སེམས་ཅན་རྣམས་དང་བརྒྱ་བ་ལ། སངས་རྒྱས་ཆོས་སྒྲུབ་བྲལ་བ་ལ། བརྒྱ་ལ་དུས་གཅིག་དེ་བཞིན་དུ། ཨ་ནི་ག་ཚོད་རེད། སེམས་ཅན་ལ་ནི་ཅི་ཡི་ཚུལ་གསུངས་འདུག་བ། ཡིན་ལ་ད་ག་ཚོད་རེད། ག་དེ། སེམས་ཅན་དེ་ཆེས་ཆེན་པོ་ཞེ་པོ་ཅིག་ཡིན་ད། ཡིན་ད་བདག་ནི་སེམས་ཅན་ཐམས་པ་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ། རྟག་ཏུ་གཅེས་པར་སེམས་ཅན་ལ་གཅེས་པར་འཛིན་དགོས་རེད། སེམས་ཅན་ཐམས་ཅད་ལ་གཅེས་པར་འཛིན་དགོས་རེད། གཅེས་པར་འཛིན་ཚུལ་དེ་ལ་ཨ་ནི་ད་ག་ ཨ་ཙོ་རེད། ད་མང་པོ་ཡོད་ཤི་མོ་ག་ཅི་སུམ་ཐོས་ཙ་ད་སྐྱེ་བ་ཅི་མོ། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལ་དོན་ཅི་ལྟར་བྱུང་བ། གང་གིས་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལ་ཕན་གདགས་ཤིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་སྐྱེ་བ་འཛིན་པར་ཤོག་ཟེར། རང་ཉིད་དུས་གང་དུ་སེམས་ཅན་སུ་འདྲ་ཞིག་ཀྱང་འགྲོགས་ཀྱི་ཡིན་ན་ཡང་། ཨ་ནི་རང་ཉིད་དམན་པར་བཏགས་ནས་སེམས་ཅན་དེ་ལ་རང་ལ་དམན་པ་དེ་རང་ལ་དམན་པར་བཏགས་ཏེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ནང་བཞིན། འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་རང་གི་འོག་ལ་གཏོགས་པ་ནི་ཆུ་ལ་སྨད་པ་ནང་བཞིན་བྱས་ནས་གསུང་དགོས་པ་རེད། འོ། གཞན་ལ་མཆོག་ཏུ་སྐྱེ་བ་ན་དེ། གང་ཟེར། ང་འགྲོ་དགོས་མེད་ཁྱེད་རང་ཚོས་ཤོག་ང་ལ་གོ། བདག་ནི་སེམས་ཅན་དང་ཡིད་བཞིན་ནོར་བུ་ལས་ལྷག་པའི་དལ་འབྱོར་སྒྲུབ་པའི་བསམ་པ་རྟག་ཏུ་བྱ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལ་ཕན་གདགས་ཤིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་སྐྱེ་བ་འཛིན་པར་ཤོག་ཅེས། འོ་མཆོག་ཏུ་སྐྱེ་བ་འཛིན་པ་དེ་གང་རེད་ཟེར་ག་དུས་ཟེར་ཟེར་ན་ཨ་ནི་གཅེས་འཛིན་གྱིས་པ་དེ་མ་ཐེག་པའི་རྒྱུ་མཚན་གྱིས། ཨ་ནི་མཆོག་ཏུ་སྐྱེ་བ་འཛིན་མཁན། འོ། ཨ་ནི་རང་ལ་ཕན་འདོད་ཡོད་པའི་ཆ་ནས་མཆོག་ཏུ་སྐྱེ་བ་འཛིན་མཁན། འོ་དེ་ལྟར་བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དལ་འབྱོར་སྒྲུབ་པའི་བསམ་པ་ཡང་རྟག་ཏུ་བྱ་བ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལ་ཕན་གདགས་ཤིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་སྐྱེ་བར་ཤོག། སྤྱོད་ལམ་ཀུན་ཏུ་རང་ཉིད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་སྒྲོལ་བ་ཡི། བཙན་ཐབས་གདོང་ནས་བཟློག་པར་ཤོག། ད་དུས་དང་རྣམ་པ་འགྲོ་བ་འཆག་པ་ཉལ་བ་འདུག་པའི་སྤྱོད་ལམ་དུས་ཀུན་ཏུ་ཨ་ནི་རང་གི་སེམས་ལ་ཡང་བརྟག། སེམས་ཀྱི་རང་གིས་རང་གི་སེམས་ལ་བསམ་བློ་ག་རེ་གཏོང་གི་འདུག། ལུས་ཀྱི་སྤྱོད་ལམ་ག་རེ་བྱེད་ཀྱི་འདུག། འོ་དེ་ནི་ངག་གི་སྨྲ་བརྗོད་ག་རེ་བྱེད་དགོས་རེད་བརྟག་པ་བྱས་ནས། སྤྱོད་ལམ་ཀུན་ཏུ་རང་ཉིད་ལ་རྟོག་ཅིང་ཨ་ནི། ཉོན་མོངས་སྐྱེས་མ་ཐག། ཨ་ནི་ད་གཞན་ལ་ཆགས་སྡང་མང་པོ་སྐྱེ། གཞན་ལ་གནོད་པ་བྱེད་འདོད་ཀྱི་བསམ་པ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ། སྲོག་གཅོད་ལ་སོགས་པ། ལུས་ཀྱི་ལས་གསུམ་ལ་སོགས་པ། བརྣབ་སེམས་གནོད་སེམས་ལ་སོགས་པ་དེ་འདྲའི་གི་སྐྱེ་འགྲོ་བྱེད་ཀྱི་སྒང་ལ། ཨ་ནི་སོ་རང་གི་སེམས་ལ་རང་གིས་བྱ་ར་བྱས་ནས། ད་རང་ཉིད་ཕུང་བར་བྱེད་པ་དེ་དགྲ་གི་ཡོངས་འགྲོ་ཐུག་གི་འདུག་བྱས་ནས་སྒང་ལ་ཨ་ནི་དེ་ལ་ཕར་ཨ་ནི་དྲན་པས་ཟིན་ནས་ཨ་ནི་ལྡོག་པར་བྱས། སྤྱོད་ལམ་ཀུན་ཏུ་རང་ཉིད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པ་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། ད་ང་རང་ཚོ་ཕུང་ལ་སྦྱོར་མཁན་དེ་ཉོན་མོངས་དེ་རེད་བ། ཉོན་མོངས། ཉོན་མོངས་དེ་ཡང་ཨ་ནི་ག་ཟེར་རེད། ཉོན་མོངས་པའི་དབང་གིས་དེ་དག་རང་ཉིད་ཕུང་པོ་བྱེད་པ་རེད་བ། ང་རང་ཕུན་སུམ་ཚོགས་པ་ཅིག་འདོད། ནོར་ཕུན་སུམ་ཚོགས་པ་ཅིག་འདོད། དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་འདོད། ཨ་ནི་ཉོན་མོངས་དུག་གསུམ་གྱི་དབང་གིས་ཨ་ནི་ག་ཟེར་རེད། ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་ཨ་ནི་སྒྲུབ་པ་ཅིག་ནོར་ཅིག་ཡོད་ན་ཡང་ཁོ་སྡུག་བསྔལ་གྱི་རང་བཞིན་དེ་ནི་འདྲ་རེད། སྤྱོད་འཇུག་ལ་གསུངས་འདུག་ག། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་བྱ་སྟེ། ཨ་ནི། འོ་དེ་ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་བྱ་སྟེ། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་བྱ་སྟེ། ནོར་ལ་ཆགས་པས་གཡེང་བར་བྱེད་པ་ནི། སྲིད་པའི་སྡུག་བསྔལ་ལས་ལྡོག་སྐབས་མེད་དོ་ཞེས་གསུངས་འདུག་ག། འོ་དེ་ནང་བཞིན་དེ་དག་བདག་ནི་སེམས་ཅན་ཐམས་ཅད་ཡིད་བཞིན་ད་ངས་མར་མར་འགྲོ་གི་ཡོད། བདག་ཡིད་བཞིན་དོན་འགྲུབ་འདོད་བསམ་པ་རྟག་ཏུ་བྱ་སྟེ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལ་ཕན་བྱས་ནས། གཞན་ལ་བསམ་པ་ཐག་པ་ཡིས། སྤྱོད་ལམ་མཆོག་ཏུ་སྐྱེ་བ་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་ཉིད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པ་ཡི། བཙན་ཐབས་གདོང་ནས་བཟློག་པར་ཤོག། འོ་ཡ། ད་འདོད་ཆགས་སོ། བཙན་ཐབས་གདོང་ནས་བཟློག་ཅིག་ད། བདག་ལ་གཞན་གྱིས་ཕྲག་དོག་གིས། འོ་དེ་ད་དེ་སྤྱོད་ལམ་ཀུན་ཏུ་རང་ཉིད་ལ་སྐྱེ་ཡིན་པའོ། འོ་དེ། རང་བཞིན་ངན་པའི་སེམས་ཅན་རྣམས། བདེ་སྡུག་དྲག་པོས་སྐྱོན་འགྱུར་ཏེ། ཟེར་ད་དེ་ཅི་འདོད་ཆགས། ཡང་འདོད་ཆགས། ཚིག་དེ་འདོན་པ། རང་བཞིན་ངན་པའི་སེམས་ཅན་རྣམས། བདེ་སྡུག་དྲག་པོས་སྐྱོན་མཐོང་སྟེ། རིན་ཆེན་གཏེར་དང་འཕྲད་པ་ནི། རྙེད་པར་དཀའ་ཞིང་གཅེས་ཤིང་ཁྲོའོ། ད་རང་ལ་གནོད་པ་སྐྱེལ་མཁན། གནོད་པ་བྱེད་མཁན། རོ། ཁོང་ཁྲོ་ལངས་མཁན། ཨ་ནི་ཁ་བཏང་མཁན། འོ་དེ་འདྲའི་ཞིག་མ། རང་བཞིན་ངན་པའི་སེམས་ཅན་རྣམས། འོ་དེ་མ་དེ་སེམས་པ་རང་བཞིན་ངན་པའི་སེམས་ཅན་རྣམས། བདེ་སྡུག་དྲག་པོས་སྐྱོན་དེ་འདྲ་ཟེར། ཨ་ནི་ད་བྱ་བ་མ་རུང་བ་བྱས་ཏེ་ཁོ་རང་ཨ་ནི་སྡུག་བསྔལ་དང་བདེ་སྡུག་དྲག་པོ་གི་བར་མྱངས་པ་དེའི་ཚེ་ན། གཞན། མི་གཞན་གྱིས་ཨ་ནི་ད་སྡུག་བསྔལ། འོ། ལས་ངན་པའི་དབང་གིས་ཨ་ནི་སྡུག་བསྔལ་དང་བདེ་སྡུག་དྲག་པོ་གི་བར་མྱངས་པ་དེ་ཞིག་ཡིན་པ་ཡིན་ན། དེ་འདྲ་བའི་ཨ་ནི་སེམས་ཅན་དེ་མཐོང་བའི་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་ཞིང་སྟེར་བར་ཤོག། ད་གང་ལ་རང་གི་དགེ་བ་རང་ལ་དགེ་བའི་སྐུལ་མ་བྱེད་མཁན། སྙིང་རྗེ་སྐྱེ་ཡས། ཨ་ནི་བྱམས་པ་སྐྱེ་ཡས། ཨ་ནི་འོ་དེ་ཚོ་དེ་ཚོ་གི་རྐྱེན་བྱེད་པ་ཡིན་ཙང་། ཨ་ནི་རིན་པོ་ཆེ་གཏེར་དང་འཕྲད་པ་ནང་བཞིན་ཟེར་ནས་ཟེར། རིན་པོ་ཆེ་གཏེར་པ་ནང་བཞིན་རྙེད་པར་དཀའ་ཞིང་གཅེས་འཛིན་ཤོག། རྙེད་པར་དཀའ་ཞིང་གཅེས་འཛིན་ཤོག། འོ་དེ། རང་ བཞིན་དེ་དང་འཕྲད་པ་ཚེ། རྙེད་པ་དཀའ་ཞིང་སྐྱེ་ཤིའི་ཚོགས། དེ་ནས་དེའི་རྗེས་ལ་གང་ལ་བདག་གིས་ཕན། བདག་ལ་གཞན་གྱིས་ཕྲག་དོག་གིས། གཅེར་བུ་ལ་སོགས་མི་འཐད་པ། གྱོང་ཁ་རང་ལ་རེག་པ་དང་། རྒྱལ་ཁ་གཞན་ལ་རེག་པ་སོགས། ད་རང་ལ་མི་གཞན་གྱིས་དགའ་མི་དགའ་མདོག་གི་ཕྲག་དོག་གིས་ཨ་ནི་གནོད་པ་བྱེད་ཡ། ཁ་བཏང་བ། སྐྱོན་བརྗོད་པ། འོ་དེ་འདྲ་བྱས་ན་བདག་ལ་གཞན་གྱིས་ཕྲག་དོག་གིས། གཅེར་བུ་ལ་སོགས་མི་འཐད་པ། གཅེར་བུ་ལ་སོགས། འོ། བདག་ལ་གཞན་གྱིས་ཕྲག་དོག་གིས། གཅེར་བུ་ལ་སོགས་མི་རིགས་ཏེ། གཅེར་བུ་ལ་སོགས་བྱས་སོང་ན་ཨ་ནི་དེ་འདྲ་བ་དེ་ལ་དངོས་གནས་མ་བྱས་པ། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་ཐེབས་པ་ཞོག་ཟེར་ཡི་ག་ན། འོ་དེ་ད་ག་སོ་རེད། གྱོང་དེ་རང་གིས་ཁྱེར། རང་ལས་གཞན་གཅེས་པ་གཅིག་པོ་ཡིན་པ་རེད། ཨ་ནི་རྒྱལ་ཁ། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་གྱིས་འབུལ་བར་ཤོག་རྒྱལ་ཁ་གཞན་ལ་འབུལ་བར་ཤོག་འོ་དེ་དེ་བྱས། ད་ངས་མང་པོ་ཞུ་འདོད་ཀྱི་མེད། དེ་ནས་གང་ལ་བདག་གིས་ཕན་བཏགས་ཏེ། གང་ལ་ཕན་བཏགས་ཏེ། ད་རང་གིས་ག་སོ་རེད། དེ་བསམ་པ་ནི་རྣམ་པར་དག་པའི་ཀུན་ནས་བསླངས་ཏེ། ཨ་ནི་མི་གཞན་པ་ལ་ཕར་ཕན་བཏགས་ཟེར་རེད་བ། གནས་དང་ལོངས་སྤྱོད་དང་གང་གི་སྒོ་ནས་ཨ་ནི་དེ་འདྲ་གི་ཕན་བཏགས་པ་དེའི་སེམས། གང་ལ་བདག་གིས་ཕན་བཏགས་པ་དེ། རེ་བ་ཆེ་བ་གང་ཟག་གིས། ཨ་ནི་རང་རང་ལ་ཡང་ཨ་ནི་ད་སྡུག་རྐྱེན་ངན་འཕྲད་པའི་སྐབས་ལ་ཡང་ཨ་ནི་དེའི་གི་པའི་རོགས་པ་བྱེད་ཡ་གི་རོགས་པ་ཆེ་བ་ལ་སོགས་པ་གི་རེ་བ་ཆེ་བ་གང་ཟག་གིས། རེ་བ། ཨ་ནི་ཕར་ཕན་བཏགས་པ་དེ་གི་ཨ་ནི་ལན་དེ་ལ་ཨ་ནི་ཚུར་གནོད་པ་བྱས་ན། འོ་ར། འོ། ཕར་ཕན་བཏགས་པ་དེ་ཨ་ནི་ཚུར་ཡང་གནོད་པ་བྱས་ན། གང་ལ་བདག་གིས་ཕན་རེ་བ་དེ། ཤིན་ཏུ་མི་རིགས་གནོད་བྱས་ན། འོ་དེ་ནི་གནོད་བྱས་ན་ཨ་ནི་ད་ཚུར་གནོད་པ་བྱས་པ་དེ་ལ་གནོད་ལན་མི་བྱེད་པ། སྡུག་ཀྱང་སླར་མི་སྡིག་སྐྱིད་ཀྱང་སླར་མི་བདེ། མཐོ་ཡང་སླར་མི་འགྲོ། མཚང་བྲུས་ན་སླར་མཚང་མི་འབྲུ་ཤག་ནང་བཞིན། འོ་དེ། འོ་མཚང་སླར་མི་འབྲུ་ཤག་དེ་མི་ཡོང་གི་ཆེད་དུ་ཆོས་བྱེད་སྲིད་པ་རེད། འོ་དེ་འདྲའི་གི་ཨ་ནི་བཤེས་གཉེན་དམ་པ་བསྟེན་པར་ཤོག་ཨ་ནི་དེ་འདྲ་བ་དེ་གི་རང་ལ་ཨ་ནི་བཤེས་གཉེན་དམ་པ་བསྟེན་པར་ཤོག་དེ་རང་གི་དགེ་སྦྱོར་ལ་བོགས་འདོན་མཁན་དགེ་བའི་བཤེས་གཉེན་ནང་བཞིན། དགེ་བའི་བཤེས་གཉེན་གྱི་བསླབ་བྱ་གནང་བ་ལ་བརྟེན་ནས་རང་ལ་སེམས་ལ་འགྱུར་བ་འགྲོ་བ་ནང་བཞིན་བྱས་ནས། འོ་དེ་ལ་བརྟེན་ནས་ཡང་ཨ་ནི་རང་གི་སེམས་ལ་འགྱུར་བ་འགྲོ་དགོས་ཡོད་ཀྱང་། འོ་དེ་གསུངས་པ་རེད། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཟག་གིས། ཤིན་ཏུ་མི་རིགས་ཤེས་སོང་ན། ཨ་ནི་དགེ་བའི་བཤེས་སུ་བལྟ་བར་ཤོག་རེད་བ། འོ་ན་འདི་དེ་དོན་དག་གཙོ་བོ་དེ་བློ་སྦྱོང་ནང་བཞིན་བྱས་ནས་མར་བྱ་ཡ་ཡོད་པ། བདག་གཞན་མཉམ་པ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། ཨ་ནི་བདག་གཞན་བརྗེ་བའི་བསམ་པ་དངོས་སུ་དུ་མ་བྱ་རྒྱུ་བྱ་ཡོད་པ་རེད་བ། ད་མདོར་ན། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་ལུས་ང་ལ་ཐུག་དངོས་སམ་བརྒྱུད་པ་གིས་རང་གི་དངོས་སུ་ཕན་ཐོགས་པ་ནས་ཕན་ཐོགས་རེད། བརྒྱུད་ནས་ཕན་ཐོགས་པ་ཅིག་མེད་ན་ཁ་ཏོན་ཚིག་མི་གཅིག་ལས་མ་ནས་ཡང་པ་གཞན་ལ་ཞུ་དགོས་རེད། ཞུ་དགོས་པ་དེ་ག་རེ་རེད་ཟེར་ན། ཨ་ནི་རང་གི་བདེ་སྡུག་རང་ཕུན་སུམ་ཚོགས་པ་ག་རེ་ཨ་ནི་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་ང་དེ་ཡིན་ལ་སོ། དེ་རེད། འོ་དེ་ཡིན་ན་མདོར་ན་དངོས་སམ་བརྒྱུད་པ་ཡི། ག་ཟེར། ཕན་བདེ་མ་ལུས་མ་ལ་ཐུག་མ་ཡི་གནོད་དང་སྡུག་བསྔལ་ཀུན། མ་ཡི་གནོད་དང་སྡུག་བསྔལ་ཀུན། སེམས་པས་བདག་ལ་ལེན་པར་ཤོག་ཟེར། འོ་དེ་ཡི་ད་ལ་ད་དེ་གཏོང་ལེན་གྱི་དམིགས་པ་ཟེར་རེད། རེད་བ། འོ་དེ་གཏོང་ལེན་གྱི་དམིགས་པ་ཟེར་ཡི་ག་ན་ད་ང་ཚོ་ནང་བཞིན་བྱས་ནས་རིན་ཆེན་ཕྲེང་བ་ལ་གསུངས་པ་ནང་བཞིན། བདག་ལ་དེ་དག་དུས་མིན་ཞིང་། བདག་གིས་མ་ལུས་དེར་སྨིན་ཤོག་སད་དང་ཕུན་དང་མེ་དང་རླུང་། སྨན་དང་གོས་ཀྱིས་ཅི་འགྱུར་ནས། བདག་ནི་སེམས་ཅན་ཁམས་དེ་ལ། རྟག་ཏུ་རབ་དགར་སྤྱད་པར་ཤོག་སེམས་ཅན་ཀུན་དང་སྲོག་མཐུན་པ། བདག་ཀྱང་དེ་དག་འཕྲད་པར་ཤོག་བདག་ལ་དེ་དག་དུས་མིན་ཞིང་། བདག་གིས་མ་ལུས་འདིར་སྨིན་ཤོག་ཟེར། འོ་འདི་དེ་དེ་གསུངས་པ་རེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་མི་དགེ་བ་ཐམས་ཅད་རང་ལ་ཚུར་སྨིན་པ་དང་། བདག་གི་དགེ་བ་དང་བདེ་བ་ཐམས་ཅད་སེམས་ཅན་ཐམས་ཅད་ལ་ཕར་བཏང་ཡ་དེ་ལ། འོ་དེ་རིན་ཆེན་ཕྲེང་བ་གི་ཀླུ་སྒྲུབ་ཀྱིས་གསུངས་པ་ནི། བདག་ལ་དེ་དག་དུས་མིན་ཞིང་། བདག་གིས་མ་ལུས་འདིར་སྨིན་ཤོག་ཟེར། འོ་དེ། འོ་ཚེ་རང་ཉིད་ཨ་ནི་སེམས་ཅན་ཐམས་ཅད་ཀྱི་ས་ཆུ་མེ་རླུང་ནང་བཞིན་སེམས་ཅན་ཐམས་ཅད་ཀྱི་རང་དགར་སྤྱད་དུ་ཡོང་བ་ཤོག་ཟེར་ནས། ཨ་ནི་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་དང་། སད་དང་ཕུན་དང་མེ་དང་རླུང་། སྨན་དང་གོས་ཀྱིས་ཅི་འགྱུར་ནས། བདག་ནི་སེམས་ཅན་ཐམས་ཅད་ལ། རྟག་ཏུ་རབ་དགར་སྤྱད་པར་ཤོག་ཨ་ནི་སེམས་ཅན་ཀུན་ལ་རང་གི་སྲོག་བཞིན་ནམ། སྲོག་ནང་བཞིན་གཅེས་པར་བྱའོ་ཟེར། སེམས་ཅན་ཀུན་ལ་སྲོག་བཞིན་པ། སྲོག་བཞིན་པ། བདག་ཀྱང་དེ་དག་ཆེས་སྨིན་ཞིང་། བདག་ལ་དེ་དག་དུས་མིན་ཞིང་། བདག་གིས་མ་ལུས་དེར་སྨིན་ཤོག་ཟེར། བདག་གི་སྡུག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་སྡིག་པ་ཐམས་ཅད་ང་ལ་བདག་ལ་ཚུར་སྨིན་པ་ཞིག་ཡོང་བར་ཤོག་བདག་གི་དགེ་བ་དང་སྡིག་པ་ཐམས་ཅད་སེམས་ཅན་ཐམས་ཅད་ལ་ཕར་སྨིན་པ་ཞིག་ཡོང་བར་ཤོག་ཟེར། དེ་ལ་བདག་ལ་དེ་དག་དུས་མིན་ཞིང་། བདག་གིས་མ་ལུས་དེར་སྨིན་ཤོག་ཟེར། དེ་དང་མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་ལུས་མ་ལ་ཐུག་མ་ཡི་གནོད་དང་སྡིག་པ་དང་། སེམས་པས་བདག་ལ་ལེན་པར་ཤོག་གཅིག་པ་གཅིག་རྐྱང་རེད་བ། ཡིན་ཙང་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཤིང་། ད་དེ་རང་གི་དགེ་བ་གང་བྱས་པ་དེ་གང་ཟེར། ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་བ་ཞིག་མ་གྱུར་མ་རེད། ང་རང་ཚོ་ད་དགེ་བ་གང་བསྒྲུབས་པ་དེ་ནི་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ། ཨ་ནི་བྱ་སྤྱོད་ཀྱི་སྒོ་ནས་ཡང་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ། ཆོས་སྤྱོད་ཀྱི་སྒོ་ནས་ཡང་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་རེད་བ། འཇིག་རྟེན་ཆོས་པ་རྙེད་དང་མི་རྙེད་དང་། བདེ་དང་མི་བདེ་སྙན་དང་མི་སྙན་དང་། དཔེ་མེད་ཁྱོད་ཀྱིས་འཇིག་རྟེན་དགྲར་གྱུར་པ། བདག་གི་ཡུལ་མེད་པར་མགོ་སྙོམས་མཛོད་ཟེར་ནས་བཤེས་སྤྲིང་གི་སྐབས་ལ་གསུངས་ཀྱི་འདུག་བ། འོ་དེ་ཡིན་ད། དེ་ན། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མ་མ་གོས་མ་གོས་མ་གོས་པ་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་ཡུན་རིང་། ཞེན་མེད་ཕྱི་མར་མ་འགྲོ་ཤོག་ཆོས་ཀུན་སྒྱུ་མར་ཤེས་ཡིན་ཟེར་ག་རེ་རེད་ཟེར་ན། ཆོས་ཀུན་སྒྱུ་མ་ནང་བཞིན། སྒྱུ་མ། སྒྱུ་མའི་དེ་བཞིན་རྟ་གླང་དུ་སྣང་ཡང་། སྒྱུ་མའི་དེ་བཞིན་རྟ་གླང་དུ་ཐུག་ཡོད་མ་རེད་བ། རེད་བ། འོ་ང་རང་ཚོའི་སྣང་ཚུལ་ལ་ག་རེ་རེད་ཟེར་ན། ཕྱི་དང་ནང་གི་དངོས་པོ་ཐམས་ཅད་རང་དབང་དུ་གྲུབ་པ་ཅིག་དང་། གཞན་ལ་རག་མ་ལས་པར་གྲུབ་པ་ཅིག་མ་གཏོགས་སྣང་ཚུལ་ཅིག་ཡོད་མ་རེད། རེད་བ། འོ་རང་ལ་སྣང་ཚུལ་ཅིག་ཡོད་མ་རེད། འོ། མི་ཚེ་གི་ཡུལ་དུ་སྣང་བ་ཙམ་གང་དེ་ཚོ་ལ་ཨ་ནི་རང་གི་ཨ་ནི་ཕ། དུས་སུ་མེད་དམ། ཨ་ནི་ད་སོ་རེད། སྣང་ཚུལ་ཅིག་ད་སོ་རེད། འཁྲུལ་སྣང་མ་གྲུབ་པའི་སྣང་ཚུལ་ཅིག་མེད་པ་ཡིན་ཙང་། ཨ་ནི། གང་སྣང་ཐམས་ཅད་རང་དབང་དུ་གྲུབ་པ། གང་སྣང་ཐམས་ཅད་གཞན་ལ་རག་མ་ལས་པར་གྲུབ་པ། འོ་དེ་འདྲ་ཅིག་སྣང་ག་ཡིན་ན་གཞན་ལ་ལྟོས་པ་རེད་བ། གཞན་ལ་མ་ལྟོས་པ་ཅིག་ཅི་ཡང་ཡོད་མ་རེད། ཕྱི་དང་ནང་གི་ཆོས་ཐམས་ཅད་ག་འདྲ་རེད་ཟེར་ན། ཁོ་རང་རང་དབང་དུ་གྲུབ་ན། དཔེར་ན་རི་མོ་དེ་ཡིན་ན། རི་མོ་དེ་རང་དབང་དུ་གྲུབ་ན་ཁོ་ག་དུས་ཡིན་ན་ག་དུས་ཡིན་ན་རི་མོ། བདག་ཟེར་ཡ་དེ་རང་དབང་དུ་ཡིན་ན་ག་དུས་ཡིན་ན་ཁོ་བདག་བདག་རང་དབང་དུ་མ་གཞན་ལ་ལྟོས་ཏེ་བདག་བདག་རེད། རང་ལ་ལྟོས་ཏེ་གཞན་ལ་ལྟོས་ཏེ་ཡང་གཞན་བདག་ཟེར་ཡ་ན་རང་ལ་ལྟོས་རེད་བ། རི་མོ་ལ་ལྟོས་ཏེ་ཐུང་ངུ། ཐུང་ངུ་ལ་ལྟོས་ཏེ་རིང་པོ། དགྲ་ལ་ལྟོས་ཏེ་གཉེན། གཉེན་ལ་ལྟོས་ཏེ་དགྲ། བདག་ལ་ལྟོས་ཏེ་གཞན། གཞན་ལ་ལྟོས་ཏེ་བདག་ཟེར་ནས་ཕར་མིང་གིས་ཕར་བཏགས་པ་ཙམ་མ་གཏོགས་རང་དབང་དུ་གྲུབ་པ་རྩ་ནས་མི་འདུག་བ། དང་པོ་ནས་ཨ་ནི་རང་དབང་དུ་མི་འདུག་བ། རེད། དེ་ཡིན་ཙང་དང་པོ་ནས་གྲུབ་པ་མེད་པ་ལ་ང་རང་ཚོ་དེ་གྲུབ་པ་སྣང་གི་ཡོད་པ་ཡིན་ཙང་། འོ། ཆོས་ཀུན་སྒྱུ་མ་ལྟར་ཤེས་ནས། ཞེན་མེད་ཕྱི་མར་རང་འགྲོ་ཤོག་རེད། ད་རང་དབང་དུ་གྲུབ་པ་སྣང་གི་ཡོད་པ་དེ་རང་དབང་དུ་གྲུབ་པར་ཞེན་པ་མེད་པ། རང་དབང་དུ་གྲུབ་པའི་ཞེན་པ་དེ་ལ་ལོག་ན། ཨ་ནི་ཆགས་སྡང་རྨོངས་གསུམ་ལོག་དགོས་པ་རེད། ཆགས་སྡང་རྨོངས་གསུམ་ལོག་ན་ལས་ཉོན་གྱི་སྐྱེ་བ་དེ་ལོག་པ་རེད། འོ་དེ་ཡིན་ཙང་། ཨ་ནི་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་གོས་པ། ཆོས་ཀུན་སྒྱུ་མར་ཤེས་ཡུན་རིང་། ཞེན་མེད་ཕྱི་མར་མི་འགྲོ་ཤོག་ད་དེ་ནི་ཨ་ནི་ཕྱི་མ་གཉིས་པོ་དེ་གི་གོང་དུ་བཤད་པའི་ཐོག་གི་ཐབས་ཀྱི་ཆ། ཨ་ནི་གཟུགས་སྐུ་དེ་འདུས་པའི་རྒྱུ་བསོད་ནམས་ཀྱི་ཚོགས་དང་། ཨ་ནི་ད་དེ་ཆོས་ཀུན་སྒྱུ་མ་ལྟར་ཤེས་ནས། དེ་དག་ཀུན་ཀྱང་ཆོས་ཕྱི་ཆ་ཕྱི་མ་དེ་གི་ཨ་ནི་ཆོས་ཀུན་སྒྱུ་མར་ཤེས་ཡུན་རིང་། ཞེན་མེད་ཕྱི་མར་རང་འགྲོ་ཤོག་ཟེར་ཏེ། ཨ་ནི་ཆོས་སྐུ་འགྲུབ་བྱེད་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་ད་དུ་བསྟན་དགོས་པ་རེད། དེ་ན་དེ་དེ་ཨ་ནི་ཚོགས་གཉིས། ཚོགས་གཉིས། ཡ་དེ་གོང་དུ་བཤད་པ་དེ་བློ་སྦྱོང་གི་དོན་དག་གོམས་པ་ལ་བརྟེན་ནས། ཨ་ནི་མཐར་ཨ་ནི་སྐུ་གཉིས་ཀྱི་གོ་འཕང་ཐོབ་པ་དེ་ད་དུ་ཡོང་དགོས་པ་རེད། རེད་བ། འོ་ཅེས་པ་དེ་ནི་དགེ་བཤེས་གླང་དར་མ་རྡོ་རྗེ་སེང་གེའོ། ད་དེ་ནས་མདོར་བསྡུས་ཀྱི་དུས་སུ་གོ་ཤེས་པ་བྱས་ཡང་། ད་དེ་ནས་དེ་མ་ད་ནི་ད་དེ་ནས་དེའི་རྗེས་ལ་གོ་ཞིག་ཡིན་ད། ད་ག་རེ་རེད་ཟེར་ན་ད་ཅི་ཞུ་བ་ནང་བཞིན་བྱས་ནས། ཨ་ནི་ཐོག་མ་ཨ་ནི་བསམ་པ་བྱང་ཆུབ་ཀྱི་སེམས་དང་ལྡན་པ་ཞིག་དགོས་རེད། ཨ་ནི་འདིའི་ཚེ་དབང་དེ་ཨ་ནི་བ་ཟེར་མདོ་ཆོས་དང་གསང་སྔགས་རྡོ་རྗེ་ཐེག་པ་གཉིས་ཀྱི་ནང་ནས་གསང་སྔགས་རྡོ་རྗེ་ཐེག་པ། འོ་དེ་དེ་ལ་ཡང་ཨ་ནི་གསང་སྔགས་གསར་མ་དང་གསང་སྔགས་རྙིང་མ་གཉིས་ཀྱི་རྙིང་མ་ནས་དེ་བཤད་དགོས་སུ་མ་རེད། དེ་ཡིན་ན་ཐེག་པ་ཆེན་པོའི་ཆོས་ཡིན་ཙང་ད་རེས་བདག་གིས་ཨ་ནི་དལ་འབྱོར་གྱི་རྟེན་བཟང་པོ་དེ། ལན་གཅིག་རྙེད་པའི་སྐབས་དེ་ཨ་ནི་འཁོར་བའི་ཕུན་ཚོགས་ལ་མ་ཆགས་པ། མ་རྒན་སེམས་ཅན་ཐམས་ཅད་འཁོར་བའི་ནང་ནས་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱིས་ཉམ་ཐག་པ་དང་མནར་བའི་ཉམ་ཐག་པ་དེ་དང་སྡུག་བསྔལ་རྒྱུ་དང་བཅས་པ་ལ་གྲོལ་བའི་ཕྱིར་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། འོ་དེ་ཚུལ་གྱིས་ཐོབ་པར་བྱེད་པ་ལ་ཨ་ནི་ཐོབ་བྱེད་ཀྱི་ལམ་དུ་བསྒོམ་དགོས་རེད། སྒོམ་པར་བྱེད་པ་ལ་སྒོམ་བྱེད་ཀྱི་རྟེན་དེ་ཨ་ནི་ཚེ་རིང་པོ་སྲིང་བ་ཅིག་དང་རྟེན་ཕུན་སུམ་ཚོགས་པ་ཞིག་ཚེ་རིང་པོ་སྲིང་བ་ཅིག་དགོས་ཀྱི་ཡོད། འོ་དེའི་ཆེད་དུ་ཨ་ནི་ཚེ་དབང་བཟང་པོ་གསན་ཡོད་པ་དེ་ནི་ཅིག་དགོས་པ་རེད་མ་གཏོགས། ཨ་ནི་འོ་དེ་འདྲའི་ཨ་ནི་ཚེ་འདི་ཚེ་རིང་བ་ཡིན་དང་དེ་འདྲའི་ཙམ་རེད། དེ་འདྲའི་དེ་ཙམ་ན་འོ་དེའི་ཐེག་པ་ཆེན་པོའི་ཆོས་སུ་འགྲོ་དགོས་པ་མ་རེད། དེ་ཡིན་ན་ད་ལྟ་ཞུས་པ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་ཀྱི་དོན་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་། དེའི་གནས་སྐབས་དུས་མ་ཡིན་པའི་འཆི་བས་མ་ཟིན་པ། ཚེ་ཡུན་དུ་བསྲིངས་ནས། ཨ་ནི་ཚེ་ ཡི་དངོས་གྲུབ་ཐོབ་པར་བྱ་བའི་ཆེད་དུ་ཨ་ནི་གསང་བ་ཞུའོ་སྙམ་པ་གི་ཨ་ནི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་རིགས་ཀྱི་གོ་བ་བྱས། འོ་ན་ད་ཆོས་ཉན་པའི་སྐུ་ལམ་སྤྱོད་ལམ་ཟེར་བ་དེ་དད་པ་དང་། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་བྱས་ནས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་ལེགས་པར་ཉན་པ་རབ་ཏུ་ཉན་པ་ཡིད་ལ་བཟུང་བ། དེའི་སྣོད་ཀྱི་རྐྱེན་གསུམ་པོ་དེ་སྤང་དགོས་པ་རེད། སྣོད་ཁ་སྦུབ་པ་དང་སྣོད་ཞབས་རྡོལ་བ་དང་སྣོད་དྲི་མ་ཅན་གསུམ་པོ་དེ་སྤང་བར་བྱའོ། འོ་དེ་ཡི་དེ་ག་ལ་དལ་འབྱོར་གྱི་དབང་དུ་མ་སོང་བ་ཨ་ནི་ད་གསན་དགོས་པ་ཅིག་བྱས། འོ་དེའང་ད་ད་ནི་ཨ་ནི་ཚད་མ་དེ་ག་འདྲ་ཟེར་རེད་ཟེར་ན་དེ་ན་རེ་བ་ཟེར་ན་སྔོན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས་གྲུབ་པ་མཆོག་གི་དབང་ཕྱུག་དམ་པ་ཨ་ནི་གྲུབ་ཐོབ་དྭགས་ཞང་པ། དཔལ་འབྲུག་གི་ཆོས་འཁོར་ཡང་ས་ལས་གྲུབ་དྭགས་ཞང་པ་ལ་ཡོང་དགོས་པ་རེད། འོ་སློབ་དཔོན་པདྨ་འབྱུང་གནས་ཀྱིས་གྲུབ་པ་མཆོག་གི་དབང་ཕྱུག་དམ་པ་གྲུབ་ཐོབ་དྭགས་ཞང་པ་ལ་ནག་ཆ་རང་ཉིད་དངོས་སུ་ཞལ་དངོས་སུ་བསྟན་ནས་དེ་ཉིད་ཀྱི་དབང་དང་གདམས་པ་ཡོངས་སུ་རྫོགས་པ་གནང་བ་ནས་བཟུང་སྟེ། དུས་དེང་སང་གི་བར་དུ་བརྒྱུད་པ། བླ་མ་བརྒྱུད་པ་དང་བཅས་པ་རྣམས་ཚུལ་དང་མཐུན་གྱི་བརྒྱུད་པ་བར་མ་ཆད་པ། བྱིན་རླབས་ཀྱི་བཀའ་བབས་བསམ་གྱིས་མི་ཁྱབ་པ་ལྡན་པ་ལགས། འོ། དེ་ལྟར་དེ་ལ་ཡང་ད་དེ་ལ་ཡང་གང་ལ་དབང་བསྐུར་བའི་སློབ་དཔོན་གྱི་མཚན་ཉིད། གང་གིས་དབང་བསྐུར་བའི་སློབ་དཔོན་གྱི་མཚན་ཉིད། གང་ལ་དབང་བསྐུར་བའི་སློབ་དཔོན་སློབ་མའི་མཚན་ཉིད། ཨ་ནི་དབང་ཇི་ལྟར་བསྐུར་ཚུལ་དེ་འདྲ་ཞིག་འོང་དགོས་རེད། ད་དེ་རིང་མ་ཞིག་མ་གོ་བ་བྱས་རེད་བ། ཨ་ནི་ད་ཚིག་ཉན་པའི་རྒྱུ་དེ་དག་ལ་ཕར་གཟིགས་ནས། ཨ་ནི་ཚུལ་ཡིད་རིང་དུ་གནས་ཏེ། ཨ་ནི་ད་པདྨ་ཆོས་འཁོར་གྱི་དེ་དག་ལ་བརྟེན་ནས་ཨ་ནི་ཐོབ་བྱ་ག་སོ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་ད་དེ་འདྲ་ཞིག་ཡིན་པ་རེད། རེད་བ། ཡིན་ཙང་དེ་ནི་ད་དེ་ཡང་ལ་སློབ་དཔོན་གྱིས་ཨ་ནི་དེ་ག་སོ་རེད། ཚེ་དབང་བསྐུར་བ་བྱས་པ་དང་སློབ་དཔོན་གྱིས་བྱ་བའི་ལས་སུ་རུང་བ་དང་སློབ་མས་བྱ་བའི་ལས་སུ་རུང་བ་བཅས་ཡོད་ཞེས་ག་ན་ད་ངས་བདག་བསྐྱེད་མདུན་བསྐྱེད་བཏང་། ཨ་ནི་ཚེ་ལྡན་ལྷ་རུ་བསྐྱེད། དེ་ལ་མཆོད་པ་ཕུལ་བ་དང་ཚེ་འགུགས་ཀྱི་དམིགས་པ་དེ་ཚོ་ལྷ་ཆོས་མཛད་དེ་ཨ་ནི་ག་སོ་རེད། སྒྲུབ་བྱ་གི་སྐབས་སུ་བྱས་ཚར་བ་བྱས། ད་ཁྱེད་རང་རྣམས་ཀྱི་ངོས་ཁ་ཏུ་ཚེ་དབང་བསྐུར་བ་ལ་ག་རེ་ཡོད་པ་རེད་ཟེར་ན། ཐོག་མར་ཁྱེད་རང་རྣམས་ཀྱི་ཚེ་ལ་བར་དུ་གཅོད་པ་གི་དོན་ལ་ཨ་ནི་འོ་རེད། ཆོས་ཕྱག་དང་། ཕྱག་དང་མཎྜལ་བསྐུར་བ་དང་དེ་ཚོ་ཕྱིན་ཚར་བ་བྱས། རེད་བ། ད་ཐོག་མར་ཁྱེད་རང་རྣམས་ལ་ཚེ་སྲོག་ལ་བར་དུ་གཅོད་པའི་གདོན་བགེགས་ལ་གཏོར་མ་བསྔོ་ཞིང་བཀའ་བསྒོས་ཏེ་བསྐྲད་པར་བྱ་བའི་ཆེད་དུ། ད་འོ་ཡ། སློབ་དཔོན་ཡང་གསང་སློབ་དཔོན་པདྨ་ཡང་གསང་ཅེས་པ་སྐྱེས་པ་རེད་བ། སློབ་དཔོན་པདྨ་ཡང་གསང་ཅེས་པ་སྐྱེས་པ་ཡིན་ཙང་སློབ་དཔོན་པདྨ་ཡང་གསང་གི་ཐུགས་ཀ་ན་ཨ་ནི་ག་སོ་རེད། ཁྲོ་བོ་ཆེ་རེད། རྩ་བའི་ནས་ཁྲོ་བོའི་ཚོགས་དཔག་ཏུ་མེད་པ་ཐོབ་རེད་བ། ཨ་ནི་སྔགས་ཀྱི་སྒྲ་མེ་དཔུང་འབར་བ་ཐོབ་པ་དང་དཔག་ཏུ་མེད་པ་སྤྲོས་ཏེ་ཁྱེད་རང་རྣམས་ལ་ཚེ་དབང་བསྐུར་བ་ལ་བར་དུ་གཅོད་པའི་བགེགས་ཀྱི་རང་བཞིན་ཐམས་ཅད་རྒྱ་མ་དྲུག་ཏུ་བསྐྲད་ཅིང་ཚར་བཅད་པ་དེ་ཨ་ནི་མེད་པ་བྱས་བསད་སོང་མེད་པ་ད། གྲི་དང་བཅས་བསྐྲད་སོང་སྙམ་པ་དེ་མེད་པ་གྲི་དང་འདྲ་བ་བྱས་སོང་། ཚེ་དབང་ཞུ་བ་དེ་གནོད་མེད་དུ་བྱས་སོང་སྙམ་གྱི་མོས་པ་དང་བཅས་ཏེ། ད་འདི་བསྐྲད་པ་འདི་ཡི་བསམ་པ་བྱོས། རང་ཡང་དག་པ་དམར་པོ། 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 ཨོཾ་སརྦ་བིགྷྣ་ཨཱ་ག་ཏ་ས་མ་ཡ་ཧོ། མ་ཧཱ་དེ་ས་མ་ཡ་ཧོ། ཨཱ་ཀ་ར་མོ་ཀ་སརྦ་དྷརྨ་ད་ཏི་ནི་མི་ནི་མ་སརྦ་ཏ་ཐཱ་ག་ཏ་ཨ་པ་ལ་ཀུ་ས་མ་ཨཱ་ཀ་ར་མོ་ཀ་སརྦ་ད་ཏི་ནི་ཨ་ཏི་ནི་མ་སརྦ་ཏ་ཨཱ་ཀ་ར་མོ་ཀ་སརྦ་ཏ་ཨ་ནི་མ་སརྦ་ཏ་ཨ་པ་ལ་ཀུ་ས་མ་ཏ་ཨཱ་ཀ་ར་མོ་ཀ་སརྦ་ཏ་ཨ་ནི་མ་སརྦ་ཏ་ཨ་ནི་མ་ཨ་བ་ལོ་ཀེ་ཏེ་སརྦ་ད་སརྦ་ད་བོ་དྷི་ཝེ། ན་མོ་རྒྱལ་བ་ཀུན་ཏུ་ཆེ་བ། ན་མོ་རྒྱལ་བ་དགོངས་པ་འདུས་པའི་བླ་མ། རིག་པ་རིག་འཛིན་ར་ཡི་དཔལ་བའི་སྤྱོད་པ་གང་ཟག་ཉམས་སྐོང་བརྒྱུད་པའི་བླ་མ་ནི། དུས་གསུམ་གྱི་བླ་མ་དཔལ་ལྡན་བླ་མ་རྣམས་ཀྱི་བཀའ་གདམས་པ། གྲུབ་མཐའི་རྒྱལ་པོ་ཆོས་རྒྱལ་གྱི་ལྷ་ཚོགས་རྣམས་ལ་དགྱེས་པའི་བླ་མ་ཞི་ཁྲོ་དང་། ཞི་ཁྲོ་དང་ཡང་དགྱེས་ལྷ་ཚོགས་རྣམས་ཀྱི་བཀའ་གདམས་པ་དང་། ཁྱད་པར་ཅན་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྲིད་དུ་རྣམ་པར་མི་མི་གཟི་བརྗིད་ཀྱི་རྒྱལ་པོ་ལྷ་ཚོགས་རྣམས་ཀྱི་བཀའ་གདམས་པ། བཅོམ་ལྡན་འདས་པདྨ་དབང་ཆེན་ཡང་དག་འགྲོ་བ་ལ་ཐོག་ཏུ་ལ་གོ་བོ་ཐུ་བ་ས་ཆུ་ཁ་ཆེ་ཡི་སོ་ཁ་ཆེ་བ་རྣམས་ཀྱི་བཀའ་གདམས་པ་དང་། དཔའ་བོ་དམ་པ་ཆོས་ཀྱི་བུ་སོ་མ་ཡེ་ཤེས་ཀྱི་རྣམ་གཞག་པ་རྣམས་ཀྱི་བཀའ་གདམས་པ། བདེན་པ་ཆེན་པོའི་བྱིན་རླབས་པ་དེ་དེ་ཉིད་དུ་རྡོ་རྗེ་ནུས་པ་དེ་ཡང་རྣམ་པར་ལ་ཚང་བ་ཟབ་མོ་སྒྲུབ་པ་ལ་བར་དུ་གཅོད་པའི་བསྐལ་པའི་དགེ་བའི་དགྲ་བགེགས་ཀྱི་རླབས་པ་དེ་འདིའི་ཚུལ། མི་མིན་མིར་གྱུར་བ་དང་ལྷ་མིན་ལྷ་རུ་གྱུར་བ་དང་གསང་བ་ཟབ་མོ་ཉམས་སུ་བླང་བར་མི་ཡོང་བ་གང་ཡིན་པ་དེ་དག་ཐམས་ཅད་ལ་ས་ཡི་ཆུ་བོ་དེ་ལས་མི་འབྱུང་བ་དང་དེ་རུ་འགྱུར་བ། གལ་ཏེ་མི་འགྲུབ་ན་ཁྲོ་བོ་ཡེ་ཤེས་ཀྱི་རྡོ་རྗེ་འབར་བ་འདི་རྣམས་ཀྱི་སྐད་ཅིག་ཉིད་ལ་རྒྱུ་འབྲས་བཞིན་དུ་བརླག་པར་བྱའོ། ཨོཾ་སུམྦྷ་ནི་སུམྦྷ་ནི་ཏེ་ན་ཏེ་ན་ཨོ་ཏེ་ན་ཏེ་ན་ཨ་ན་ཏེ་ན་ཨོཾ་སུམྦྷ་ནི་སུམྦྷ་ནི་ཏེ་ན་ཏེ་ན་ཨ་ན་ཡོང་བ་བི་ཨ་ར་ཨོཾ་སུམྦྷ་ནི་སུམྦྷ་ནི་ཏེ་ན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 ་བ་ཨ་ན་བི་ཨ་ར་ཨོཾ་སུམྦྷ་ནི་སུམྦྷ་ནི་ཏེ་ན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 ་ཨ་ ད་དེ་གི་ཨ་ནི་ད་སློབ་མ་རྣམས་ཀྱིས་ཨ་ནི་ལྟ་བུ་རང་སངས་རྒྱས་པ་རེད་ཟེར་བའི་དགོངས་པ་ཚེ་དཔག་མེད་ཡེ་ཤེས་དཔག་རྣམ་པར་སྨིན་པའི་གཟི་བརྗིད་ཀྱི་ཚེ་དབང་ཟབ་མོ་བརྗོད་པ་གུས་ཕྱག་གི་རིམ་པ་དེ་བསགས་ནས། ད་མཎྜལ་དང་གླིང་བུ་འབུལ་བ་ཅིག་མ་དགོས་པ་བྱས། རེད་བ། ད་གསོལ་བ་འདེབས་པ་དེ་ལ་རྒྱལ་ཀུན་མཁྱེན་བརྩེ་བཅུད་བསྡུས་པ། བླ་མ་པདྨ་དབང་ཆེན་གྱི། ཐུགས་ཀྱི་དགོངས་པ་གང་ལ་འཁྲུལ་མེད་ཀྱི། ཨ་ནི་དབང་བསྐུར་ཟབ་མོ་སྩལ་དུ་གསོལ་ཟེར་ཡི་ད་ལ་རྒྱལ་བ་ཀུན་གྱི་མཁྱེན་བརྩེ་ནུས་པའི་བཅུད་དུ་བསྡུས་པ། ཨ་ནི་འོ་ལ་པདྨ་དབང་ཆེན་གྱིས་ཨ་ནི་སློབ་མ་རྣམས་ལ་ཐུགས་རྗེས་དགོངས་ཏེ། སློབ་མ་རྣམས་ཀྱི་ཆོས་སྒྲུབ་པའི་ཆེད་དུ་རྟེན་བཟང་འཆི་བ་མེད་པ་གི་ཨ་ནི་ཚེ་ཡི་དབང་བསྐུར་ཟབ་མོ་སྩལ་དུ་གསོལ་ཟེར་ད་དེ་རེ་ཡིན་པ་རེད། དེ་ཡི་དོན་ཆེན་མཛད་པར་ཞུ། རྒྱལ་ཀུན་མཁྱེན་བརྩེ་བཅུད་བསྡུས་པ། བླ་མ་པདྨ་དབང་ཆེན་གྱི། ཐུགས་ཀྱི་དགོངས་ལ་འཆི་མེད་ཀྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། འོ་ཡ། རྒྱལ་ཀུན་མཁྱེན་བརྩེ་བཅུད་བསྡུས་པ། བླ་མ་པདྨ་དབང་ཆེན་གྱི། ཐུགས་ཀྱི་དགོངས་ལ་འཆི་མེད་ཀྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། རྒྱལ་ཀུན་མཁྱེན་བརྩེ་བཅུད་བསྡུས་པ། བླ་མ་དཔལ་ཆེན་དབང་ཆེན་གྱི། ཐུགས་ཀྱི་དགོངས་ལ་འཆི་མེད་ཀྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། འོ་དེ་ད་དེ་ཚིག་པ་དེ་བྱས། གསོལ་བ་འདེབས་པ་དེ་གསུམ་བྱས། ད་མདུན་གྱི་ཚེ་བུམ་ཚེ་འབྲང་དང་བཅས་པ་འདི་ཉིད་ང་ཡང་ད་དུང་ཅིག་ཅིག་ཚར་སྒྲུབ་བྱ་བྱས་ཟེར་བ་རེད། སྔོན་དུ་བསྒྲུབས་ཟིན་པ་ལྟར་འོད་གསལ་གྱི་སྣང་བ་ལས། འོད་གསལ་གྱི་སྣང་བ་ས་ཐམས་ཅད་སྟོང་པ་འོད་གསལ་བ་འདིར་སྟོང་། རེད་བ། རྫོགས་པ་ཆེན་པོ། འོ་རྒྱ་ནག་འགྲིག་གི་བ་རེད། ག་བ་རྒྱ་ནག་རྒྱ་ཡོང་བ་རེད། འོད་གསལ་གྱི་སྣང་བ་ལས་བྱུང་བའི་བཀོད་པ་ཕུན་སུམ་ཚོགས་པ། གཞི། སྒྲུབ་གཞི་དེ་ཉིད་ལས་བྱུང་བའི་བཀོད་པ་ཕུན་སུམ་ཚོགས་པའི་ཞིང་ཁམས་ཀྱི་དབུས་སུ་རྨ་བྱ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི། ཨ་ནི་དེའི་སྟེང་ནས་པདྨ་ཉི་ཟླ་བརྩེགས་པ། ནང་བཞིན་བྱ་ནི་ཡང་དག་པའི་ལྟ་བ་སོགས་མཚོན་ན་ཅི་དགོས་རེད། པདྨ་ཉི་ཟླ་བརྩེགས་པ། གདན་གྱི་སྟེང་དུ་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ། ཨ་ནི་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས། གཡས་མཉམ་བཞག་གི་ཕྱག་རྒྱ་མཛད་པའི་སྟེང་ནས་ཨ་ནི་འོ་རིན་པོ་ཆེའི་བུམ་པ་འཆི་མེད་ཚེ་ཡི་བདུད་རྩིས་གང་བ། རྡོ་རྗེ་རྒྱ་གྲམ་གྱིས་མཚན་པ་བསྣམས་པ། འོ་སློབ་མ་རྣམས་ཀྱི་ཚེ་བརྟན་པོ་ཡོང་ཡ་རྟེན་འབྲེལ་ཡ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེའི་པང་ནས་ཡུམ་ཚེ་རབས་གོས་དཀར་མོ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ། གཡས་བཀྲ་ཤིས་ཀྱི་མདའ་དར་དམར་པོ་གཡབ་ཏུ་ཐོགས་པ་དང་། གཡོན་བདུད་རྩིས་གང་བའི་བུམ་པ་བསྣམས་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་ཡབ་ལ་འཁྱུད་པ། སྐུ་སྐྲ་ནག་པོ་སིལ་བུར་བཏོན་པ། སྐུ་མདུན་ཡང་བསྐྱར་བཏོན་པ། ཡབ་ཡུམ་གཉིས་ཀ་གི་ན་བཟའ་དང་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ་འོད་དང་འོད་ཟེར་རང་བཞིན་ཅན། ཞི་བ་དང་འཛུམ་པའི་གཟི་དང་མཉམ་པར་བཞུགས་པ་བྱས་དེ་མདུན་བསྐྱེད་བྱས། ད་མདུན་བསྐྱེད་ཀྱི་སྟེང་གི་ནམ་མཁའ་ལ་ཨ་ནི་ད་ག་རེ་རེད་ཟེར་ན་ཚོགས་ཀྱི་སྦྱོར་བ་ཐམས་ཅད་ཚང་ཡོད། སྤྱན་དྲངས་ཡ་དེ། ང་རང་ཚོ་དམིགས་པ་གསལ་བཏབ་མ་བཏབ་མ་གཏོགས་ཚོགས་ཀྱི་སྦྱོར་བ་ཐམས་ཅད་ཡོད་རེད་ཡོད་པ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན་ཏུ་ཐོགས་མེད་གཟིགས་པ་དང་། དེ་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སུ་མཆི། ཟེར་ནས་སྤྱོད་འཇུག་གསུངས་འདུག་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ན་དེ་ཐོགས་པ་མེད་པ། སངས་རྒྱས་ཀྱི་ཡེ་ཤེས་ཀྱིས་གང་ཁྱབ་ལ་སངས་རྒྱས་ཀྱི་སྐུ་གསུང་གིས་ཡང་ཁྱབ་པ། སངས་རྒྱས་ཀྱི་སྐུ་དང་ཐུགས་ཀྱི་ངོ་བོ་གཅིག་དང་ངོ་བོ་གཅིག་ཡིན་པ། མདུན་གྱི་གཞི་ཡི་སངས་རྒྱས་ཀྱི་ཡེ་ཤེས་ཀྱིས་མ་ཁྱབ་ན་མདུན་གྱི་གཞི་སངས་རྒྱས་ཀྱི་མངོན་སུམ་དུ་མ་རྟོགས་ཟེར་དགོས་རེད། ཨ་ནི་སངས་རྒྱས་ཀྱི་ཆོས་མངོན་སུམ་ཆོས་དམ་པའི་མངོན་སུམ་དུ་མ་རྟོགས་པ་ལྟ་བུའི་སྐྱོན་ཡོང་བ་རེད། སངས་རྒྱས་ཀྱི་ཡེ་ཤེས་ཡིན་ན་ཡེ་ཤེས་དང་ངོ་བོ་གཅིག་པ་སྐུ་ཡོད་པ་རེད། ཡིན་ན་ང་རང་ཚོས་མ་མཐོང་བ་རེད་མ་གཏོགས། རེད་བ། ཡིན་ན་སྤྱོད་འཇུག་ལ་སངས་རྒྱས་བྱང་ཆུབ་སེམས་དཔའ་ཀུན་ཏུ་ཐོགས་མེད་གཟིགས་པ་ན། དེ་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སུ་མཆི། དེ་དག་བསམས་ནས་ངོ་ཚ་དང་ཞེ་སྡང་ཞུགས་པ། དེ་དག་བསམས་ནས་མདུན་དུ་ཡིན་ནས་བསམ་བློ་གཏོང་ནི་ག་ལ། ཨ་ནི་སོ་ཡི་རྒྱལ་བ་སྲས་དང་བཅས་མདུན་དུ་བཞུགས་ཡོད། ཨ་ནི་ང་སོ་སོ་གི་བྱ་བ་མི་རུང་བ་ལ་བྱེད་ཀྱི་བྱེད་འགྲོ་བོ་དེའི་ག་ལ། ངས་བྱ་བ་མི་རུང་བ་དེ་ལ་བྱ་བ་བྱེད་ག་པ་བྱེད་ངེས་ཀྱི་རེད། ང་ཨ་ནི་ནང་པ་ཅིག་ཡིན། ང་དགེ་སློང་ཅིག་ཡིན། ང་རབ་ཏུ་བྱུང་བ་ཅིག་ཡིན། དེ་འདྲའི་བྱས་ན་ཡང་སངས་རྒྱས་ཐུགས་ཁྲོ་གི་རེད་སྙམ་པའི་བསམ་བློ་དེའི་བཏང་བའི་སྒོ་ནས་ཨ་ནི་ལྡོག་པ་ཞིག་དགོས་དགོས་པ་རེད། དེ་དག་བསམས་ན་ཞེ་སྡང་གུ་ཡངས་ཞེ་སྡང་ངོ་ཚ་མེད་གསུངས་འདུག་བ། དེ་སངས་རྒྱས་མ་གཏོགས་སངས་རྒྱས་ག་ཚོད་རེད། ང་རང་གིས་མ་གཏོགས་མ་གཏོགས་མ་གཏོགས་མ་བྱ་བ་རེད་མ་གཏོགས་ང་རང་གི་ལས་ངན་སྒྱུ་འཕྲུལ་འདི་དང་མ་བྲལ་ནས་སངས་རྒྱས་མ་བྱོན་མངོན་སུམ་དུས་དེ་ཡང་ད་ཅི་སྣང་བ་མི་བདེན་མིན་མ་གཏོགས་པ་མཚན་དཔེ་ཙམ་དུ་ཀུན་རྫོབ་ཐོགས་པ་མེད་ཅེས་གསུངས་ཀྱི་འདུག་བ། ང་རང་གི་ལས་ངན་གྱི་སྒྱུ་འཕྲུལ་དེ་དང་མ་བྲལ་བ་མ་རང་གི་མ་གཏོགས་སངས་རྒྱས་མངོན་སུམ་དུ་བྱོན་ཡིན་ན་ཡང་ཨ་ནི་མཐོང་ཡ་ཡོད་མ་རེད། འོ་དེ་ནང་བཞིན་དེ་རེད། དེ་ཡིན་ན་དེ་འདྲ་མ་ཡིན་པ་མངོན་སུམ་དུ་བཞུགས་ཡོད་ཙམ་གྱི་མོས་པ་བྱས་རེད་བ། གཞན་ཡང་ཕྱོགས་བཅུའི་སངས་རྒྱས་དེ་རིགས་དཔའ་བོ་དང་རྣལ་འབྱོར་མ། ལྷ་དང་ལྷ་མིའི་ཚོགས་དང་ཆང་དང་བུམ་པ་དང་ཐོད་པ་ལ་སོགས་པ་ཚེ་ཡི་བདུད་རྩི་གང་བ་བསམ་གྱིས་མི་ཁྱབ་པ་ད་ཁྱོད་ཡོད་ཡིན་པས་དངོས་སུ་ཞུས་ཡོད་མེད་པ་བྱས་ནས། ཐོད་པ་ནས་ས་ཀྱི་དཀྱིལ་འཁོར་བྲིས་པ་དང་ཞུ་བ་རྣམས་ཀྱིས་ཨ་ནི་དབྱངས་དང་ཤིས་ཨ་ནི་དབྱངས་དང་བཀྲ་ཤིས་ཀྱི་ཨ་ནི་ཤིས་བརྗོད་བྱས་པ་དང་ཇི་ལྟར་མཆོད་པ་ཕུལ་མཁན་བཀྲ་ཤིས་ཀྱི་བདུད་རྩི་དང་མེ་ཏོག་ཆར་འབེབས་བཞིན་པ་ཨ་ནི་ཞུ་བ་མེད་རིགས་དང་ལ་ཨ་ནི་བླ་མ་དང་གོང་དུ་གསལ་བཏབ་པ་གི་ཨ་ནི་བླ་མ་ཡི་དམ་ཚེ་ཆོས་ཀྱི་བདུད་རྩི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་དང་ཨ་ནི་མདུན་གྱི་ཚེ་དཔག་མེད་ལྷ་ཚོགས་དང་བཅས་པའི་སྤྱན་སྔར་ལ་ཨ་ནི་ཡན་ལག་བརྒྱད་ཀྱི་སྒོ་ནས་ད་ང་རང་ཚོ་སྤྱིར་བཏང་ལ་གསུང་རྒྱུ་ག་ལ་བྱང་ཆུབ་སེམས་ཀྱི་སྡོམ་པ་བཟུང་བ་ཟེར་ཏེ་གཅིག་པ་རེད། རེད་པ། ད་འདི་ལ་མཚན་གསུང་རྒྱུ་ག་ལ་འོ་སྐྱབས་འགྲོ་སེམས་བསྐྱེད་བྱ་བ་ལ་གསུང་དགོས་པ་རེད། རེད་པ། འོ་མདུན་གྱི་ལྷ་ཚོགས་ཀྱི་སྤྱན་སྔར་ཡན་ལག་བརྒྱད་ཀྱི་སྒོ་ནས་ཨ་ནི་སྐྱབས་སེམས་བཟུང་བ་དེ་རྗེས་ཟློས་གྱིས། རེད་པ། སྐྱབས་སེམས་ག་འདྲ་རེད་ཟེར་ན། རྡོ་རྗེ་སློབ་དཔོན་སངས་རྒྱས་ལ། དུས་གསུམ་དག་ལ་དུས་གསུམ་བཞུགས་ལ་ཕྱག་འཚལ་ལོ། ད་ཕྱག་འཚལ། འོ་རྡོ་རྗེ་སློབ་དཔོན་ལ་དེར་བ་རྡོ་རྗེ་སློབ་དཔོན་སངས་རྒྱས་པ་དང་དེའི་གཙོས་པའི་ཨ་ནི་མདུན་ན་བཞུགས་པའི་སངས་རྒྱས་ཐམས་ཅད་ལ་ཨ་ནི་སྔར་སངས་རྒྱས་ཟིན་པ་དང་ད་ལྟ་སངས་རྒྱས་ཟིན་པ་དང་མ་འོངས་པ་ན་བྱོན་པར་གྱུར་པའི་སངས་རྒྱས་ཐམས་ཅད་ལ་ཕྱག་འཚལ་བ་དེ་ན། དུས་རྡོ་རྗེ་སློབ་དཔོན་སངས་རྒྱས་ལ་དུས་གསུམ་བཞུགས་ལ་ཕྱག་འཚལ་ལོ་ཟེར་བ་རེད། མཆོག་གསུམ་བསྟེན་པའི་གཞིར་གྱུར་པ། གཉིས་མེད་ཡེ་ཤེས་བྱང་ཆུབ་སེམས་ཟེར་ཏེ། ད་ཡེ་ཤེས་ཆོས་སྐུ་ཟེར་ཏེ་གང་ཟེར། ཆོས་དཀོན་མཆོག་ཟེར་ན་དེ་འོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ད་དེ་གལ་ཆེན་པོ་དེ་རེད་བ། སངས་རྒྱས་དཀོན་མཆོག་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། སངས་རྒྱས་དཀོན་མཆོག་དེ་ལ་རང་གི་ཐོབ་བྱར་གྱུར་པའི་སངས་རྒྱས་དཀོན་མཆོག་གཅིག་རེད་བ། ང་རང་ཚོ་སྟོན་པ་སངས་རྒྱས་ཐུབ་པ་དང་གཅིག་པ་གཅིག་རྐྱང་རེད་ཨ་མ། ཨ་ནི་ཆགས་སྡང་རྨོངས་གསུམ་གྱི་གཞན་དབང་ཅན། རེད་བ། སྡུག་བསྔལ་གྱིས་མནར་སེ་མནར་སེ་གཅིག་པ་གཅིག་རྐྱང་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རིམ་པ་བཞིན་དུ་སྐྱོན་གྱི་རིགས་དེ་དག་རིམ་པ་བཞིན་དུ་བསལ་ནས་ཨ་ནི་ཡོན་ཏན་གྱི་རིམ་པ་བཞིན་དུ་སྟོན་པ་ན་ཨ་ནི་སྐྱོན་ཡོན་ཀུན་ལྡན་ཡོན་ཏན་ཀུན་ལྡན་གྱི་ཆགས་དགོས་པ་རེད། ང་རང་ཚོ་ཡང་དེ་ནང་བཞིན་སོ་སོ་བྱས་ན་བཅོམ་ལྡན་འདས་ནང་བཞིན་བྱས་ནས་རིམ་པ་བཞིན་དུ་སྐྱོན་གྱི་རིགས་མར་བསལ་ཏེ། རེད་བ། འོ། དེ་ནི་གང་ཟེར་རེད། ཡོན་ཏན་གྱི་རིགས་གང་ཐོབ་བསྡད་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པ་ཡོད་རེད། འདི་གསུངས་པ། སེམས་ཅན་རྣམས་ལ་སྙིང་བརྩེ་ཞིང་། བདེ་གཤེགས་གོ་འཕང་ཐོབ་མོས་ན། དེ་ནི་སངས་རྒྱས་ཐམས་ཅད་ལ། དོན་དུ་སྐྱབས་སུ་སྐྱབས་སུ་འགྲོ་ཚུལ་ཡིན། སྐྱབས་འགྲོ་ཟེར་ཡ་དེ་ལ་འབྲས་བུའི་སྐྱབས་དང་། རྒྱུའི་སྐྱབས་ཟེར་གཉིས་ཡོད་པ་ད་འདི་ཚོ་ཤེས་དགོས། རེད་བ། འབྲས་བུའི་སྐྱབས་ཟེར་ཡ་དེ་ག་འདྲ་ཅིག་ལ་རེད་ཟེར་ན། ང་རང་ཚོ་ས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 ོ་གི་ཉམས་སུ་བླངས་ནས་སྐྱོན་གྱི་རིགས་རིམ་པ་རིམ་པ་བཞིན་དུ་ཟད་དེ་ཡོན་ཏན་གྱི་རིགས་རིམ་པ་ཐོབ་ཀྱི་བཞིན་དུ་ཟད་དེ་སངས་རྒྱས་ཡོད་པ་རེད། བ། སེམས་ཅན་གཉིས་ལ་དེ་ཡོད་དེ་འདྲ་གི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་མོས་པ་དེ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་དེ་བཤད་དགོས་པ་རེད། བ། སེམས་ཅན་རྣམས་ལ་སངས་རྒྱས་ཐོབ་དགོས་པ་དེ་ག་རེ་རེད་ཟེར། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་སྐྱེས་ཏེ་ད་སྡུག་བསྔལ་དང་བྲལ་བར་བྱེད་པ་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་སེམས་ཅན་སྡུག་བསྔལ་དང་བྲལ་བར་བྱེད་མི་ཐུབ་པ་ཡིན་ཙང་། སེམས་ཅན་རྣམས་ལ་སྙིང་བརྩེ་ཞིང་། བདེ་གཤེགས་གོ་འཕང་ཐོབ་འདོད་ན། དེ་ནི་སངས་རྒྱས་དཀོན་མཆོག་ལ། དོན་དུ་སྐྱབས་སུ་འགྲོ་ཚུལ་ཡིན། ཟེར་ནས་ལམ་རིམ་ཆེན་མོ་ནང་ལ་དྲངས་འདུག་བ། འོ་དེ་སངས་རྒྱས་ཀུན་གྱི་སྐྱབས་སུ་འགྲོ་བྱས། ཨ་ནི་བྱང་ཆུབ་ཐོབ་བྱ་བྱང་ཆུབ་ཕྱོགས་ཀྱི་ཆོས་འདི་ནི། བདག་འདོད་མ་ཡིན་གཞན་འདོད་ན། ཨ་ནི་བདག་གིས་ཉམས་སུ་ལེན་ན། ཨ་ནི་ཆོས་ལ་བྱང་ཆུབ་ཕྱོགས་ཀྱི་ཆོས་འདི་བདག་འདོད་མ་ཡིན་གཞན་འདོད་ན། ཨེ་ཆོས་ཀྱི་སྒོ་པ་དེ་ཨ་ནི་ག་ཚོད་ལག་ལེན་བྱས་སོང་ན་ད་དེ་ནི་སངས་རྒྱས་ཀྱི་གོ་འཕང་ཅིག་ཡོད་པ་རེད། རང་གི་ཐོབ་བྱ་ཅིག་དེ་ཐོབ་པ་ལ་ག་འདྲ་བྱེད་དགོས་རེད་ཟེར་ན་རྒྱུ་མེད་ན་བདེ་སྐྱིད་ཀུན་རྒྱུ་ལ་ཡོང་ཡ་ཡོད་མ་རེད། རྒྱུ་སྒྲུབ་དགོས་པ། རྒྱུ་སྒྲུབ་སྟངས་ལ་ཨ་ནི་རྒྱུ་དེ་རང་བདག་འདོད་མ་ཡིན་གཞན་དོན་དུ། འོ་བདག་འདོད་མ་ཡིན་གཞན་དོན་དུ་སྙིང་རྗེ་ཆེན་པོས་སྦྱོང་བ་བྱས་ན། ཨ་ནི་ཆོས་ལ་སྐྱབས་སུ་འགྲོ་ཞིང་ད་ཐོབ་བྱེད་ཀྱི་འགོག་བདེན་དང་ལམ་བདེན་གཉིས་པོ་དེ། རེད་བ། སྐྱོན་གྱི་རིགས་དེ་ཚོ་ག་འདྲ་རེད་ཟེར་ན་རིམ་པ་བཞིན་དུ་ཟད་ནས། དང་པོ་ག་འདྲ་རེད་ཟེར་ན་ཆགས་སྡང་རྨོངས་གསུམ་གྱིས་ཀུན་ནས་བསླངས་པའི་ལུས་ངག་གི་ཉེས་སྤྱོད། ཨ་ནི་མི་དགེ་བཅུ་པོ་དེ་ལྡོག་རེད་བ། ལུས་ངག་གི་ཉེས་སྤྱོད་དེ་མི་དགེ་བཅུ་པོ་དེ་ལྡོག་ཚར་ཟེར་ན་ད་ལུས་ངག་གི་ཉེས་སྤྱོད་མི་འབྱུང་བ་གི་རྒྱུ་རྩ་བ་དེ་ག་རྒྱུ་དེ་ག་འདུག་ཟེར་ན་ཆགས་སྡང་རྨོངས་གསུམ་དེ་ལྡོག་ཆགས་སྡང་རྨོངས་གསུམ་ཨ་ནི་ལྡོག་པ་དེ་ལྡོག་པ་འདྲ་བ་ཞིག་ཆགས་སྡང་རྨོངས་གསུམ་དེ་ཡང་ཨ་ནི་དེ་ལས་ལྷག་ཨ་ནི་ཤེས་བཞིན་ཤེས་བཞིན་ཤེས་བཞིན་འགྱུར་བ་ཟེར་འགྱུར་བ་ཚ་བ་གཉིས་སྣང་འཁྲུལ་པ་ཡིན་པ་ལ་དེ་ལྡོག་པ་རིམ་པ་ཞིག་ལྡོག་དགོས་པ་རེད། འོ་དེ་ལྡོག་པར་བྱེད་པ་ལ་ཨ་ནི་གྲོགས་ཚངས་པ་ཐུབ་པ་རྒྱལ་སྲས་བློ་དགོས་པ་ཡིན་ཙང་ཟེར། བྱང་ཆུབ་ཕྱོགས་ཀྱི་ཆོས་འདི་ཅི། འོ། བདག་གི་གང་། ཨ་ནི་གྲོགས་ཚངས། ཆོས་སྐུ་དཀོན་མཆོག་གསུམ་པོ་འབྲས་བུ་མཐར་ཐུག་ཏུ་ཡོང་བ་ལ། ག་རེ་རེད་ཟེར་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཐོབ་བྱེད་ཀྱི་ལམ་ཉམས་སུ་ལེན་དགོས། ལམ་ཉམས་སུ་ལེན་པ་ལ་བརྟེན་ནས་ཨ་ནི་ཁོ་ཚོ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་དགོས་པ་ཡིན་ཙང་ལམ་ཉམས་སུ་ལེན་ཚུལ་ལེན་པ་ལ་ཉམས་སུ་ལེན་ཚུལ་ཤེས་དགོས་རེད། ཤེས་པ་ལ་སྟོན་མཁན་ཞིག་དགོས་པ་རེད། ངེས་པར་བླང་དོར་གྱི་ཚིག་གིས་མ་ལོག་པའི་སྟོན་མཁན་དེ་དེ་རྒྱུད་རྒྱབ། རྒྱུད་རྒྱབ། བླང་དོར་གྱི་ཚིག་གིས་མ་ལོག་པ་དེ་བསྟན་པ་ལ་བརྟེན་ནས་ཨ་ནི་དེའི་རྒྱུད་སྒོམ་ལམ་གང་ལ་རྒྱུད་རྒྱབ། དེའི་རྒྱུད་ཀྱི་སྒོམ་ལམ་ཨ་ནི་ལ་སྒོམ་ལམ་ཚིག་གིས་མ་ལོག་པ་སྟོན་མཁན་དེ་ཁོ་རང་གིས་ཡང་ཨ་ནི་ཉམས་མྱོང་གི་སྒོ་ནས་བསྟན་པ་མ་ཡིན་པ་བསྟན་པ་མ་གཏོགས་ཨ་ནི་ཐུགས་རྒྱུད་ལ་སྒོམ་ལམ་ལྔ་ཡི་སྒོ་ནས་བསྟན་པ་མ་གཏོགས་མ་ཡིན་ཙང་དེའི་རྒྱུད་ཀྱི་སྒོམ་ལམ་དེ་རྒྱུད་རྒྱབ། འོ་དེ་ཡིན་དུས་ང་ལ། སྟོན་པ་སྟོན་པ་སློབ་དཔོན་གྱིས་ཐེག་པ་གསུམ་དང་ཆོས་གསུམ་ལ་མོས་པ་གསུམ་གྱི་དབང་བྱས་ན་སྐྱབས་གསུམ་རྣམ་པར་དག་པ་ཡིན་ཞེས་གསུངས་འདུག་ཨ། འོ་དེ་འདིའི་སྐྱབས་དེ་ནི་ཨ་ནི་བླང་དོར་གྱི་གནས་ཚིག་གིས་མ་ལོག་པར་བསྟན་པ་ལ་བརྟེན་བསྟན་པ་དང་རང་གིས་ཉམས་སུ་བླངས་ནས་མཐར་འབྲས་བུའི་སྐྱབས་རིམ་པ་སྐད་ཅིག་ཀུན་ཏུ་དང་རིམ་པ་བཞིན་དུ་ཟད་པའི་མཐར་སྐྱེ་བོ་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་གོ་འཕང་དེ་རང་གི་རྒྱུད་ལ་ཐོབ་པའི་ཐབས་རེད་བ། འདི་ལྟར་ཐོབ་བྱ་དེ་ཐོབ་ཡ། དེ་འདྲ་ཐབས་ཤེས་དེ་ཡོད་རེད་ཟེར་ན། རང་ཉིད་སངས་རྒྱས་རེད་སངས་རྒྱས་རེད་པ། རེད་བ། ང་རང་ཚོ་སངས་རྒྱས་རེད་སངས་རྒྱས་རེད་ཡོད་རེད་ཟེར་ན་ཡོད་རེད། ད་ལྟ་ཐུག་ཡོད་རེད་ཟེར་ན་ཡོད་མ་རེད། ད་ལྟ་ཐུག་མ་ཐུབ་པ་ཡིན་ཙང་ད་ཐུག་པའི་ཆེད་དུ་རིམ་པ་བཞིན་དུ་གོམ་པ་སྤོ་དགོས་རེད། གོམ་པ་སྤོས་ཡོད་ཚད་ལམ་ཉམས་སུ་ལེན་ལེན་བྱས་འགྲོ་བྱས་ནས་འགྲོ་དགོས་པ་རེད། ཡིན་ཙང་གལ་ཆེན་པོ་ཞེ་དྲག་རེད། སྐྱབས་སུ་སྐྱབས་འགྲོ་བྱེད་སྟངས་ཚོ་དཔེ་མི་སྲིད་པ་གལ་ཆེན་པོ་རེད། རེད་བ། སྐྱབས་འགྲོ་ཡག་པོ་ཅིག་མེད་ན་ང་ཚོ་ནང་པ་སངས་རྒྱས་པ་ཚུགས་ཀྱི་ཡོད་མ་རེད། ནང་པ་སངས་རྒྱས་པ་ཡིན་པས་ཟེར་ན་ཡིན་ཟེར་གྱི་རེད་བ་ང་ཚོ། རེད་བ། འོ་ན་ནང་པ་སངས་རྒྱས་པ་ག་འདྲས་བཞག་གི་རེད་ཟེར་ན། ཨ་ནི། དཀོན་མཆོག་གསུམ་ལ་སྐྱབས་སུ་མཆི་བའི་སྐྱབས་འགྲོ་ཡང་དག་ཡོད་མེད་བཞག་གི་རེད། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་བའི་སྐྱབས་འགྲོ་ཡང་དག་ཡོད་རེད། ཡོད་ན་དཀོན་མཆོག་གསུམ་སྐྱབས་དཀོན་མཆོག་གསུམ་ག་རེ་རེད། སངས་རྒྱས་དཀོན་མཆོག་ག་འདྲས་ཅིག་ལ་ཟེར་གྱི་རེད། ཆོས་དཀོན་མཆོག་ག་འདྲས་ཅིག་ལ་ཟེར་གྱི་རེད། དགེ་འདུན་དཀོན་མཆོག་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་ན་ཨ་ནི་བཤད་ཡ་ཞིག་དགོས་པ་རེད་བ། རེད་བ། འོ་དེ་ནང་བཞིན་བྱས་ནས་ཨ་ནི་ཡ་ག་ཟེར་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་རེད་བ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་བྱས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ཨ་ནི་མྱ་ངན་ལས་འདས་པ་ཞི་བ། ཨ་ནི་གལ་ཆེན་པོ་ཞིག་ཆགས་ཡོད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་སྟེ་འགྱུར་བ་འགྲོ་བ་དེ་མི་རྟག་པ་ཡིན་ཙང་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བ་དེ་མི་རྟག་པ་རེད། འགྱུར་བ་འགྲོ་བ་དེའང་རྒྱུ་ག་རེ་འགྲོ་དགོས་རེད་ཟེར་ན་ང་རང་ཚོ་འཁོར་བའི་སྐྱེ་བ་འགྲོ་བ་དེ་ལས་དང་ཉོན་མོངས་ཀྱི་ཨ་ནི་སོགས་ལ་འཇུག་དགོས་རེད། ལས་དང་ཉོན་མོངས་ཀྱི་བྱ་བ་དེ་ན་ཟག་བཅས་ཐམས་ཅད་སྡུག་བསྔལ་བ། ད་ལས་དང་ཉོན་མོངས་ཀྱི་བྱ་བ་དེ་མི་འཁོར་བ་དེ་བྱེད་ཡོད་པ་རེད་ཟེར་ན། བྱེད་ཡོད་པ་རེད་དང་བྱེད་རྒྱུ་ཡོད་པ་རེད། ལས་དང་ཉོན་མོངས་ཟེར་ཡ་དེ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། སེམས་ཀྱི་རང་བཞིན་སྟོང་པ་རེད། རང་གི་ངོ་བོ་མ་གྲུབ་པ་རེད། འདུས་བྱས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། རང་བཞིན་ལ་དྲི་མ་མ་ཞུགས་པ་ཡིན་ཙང་དྲི་མ་སེམས་རྒྱུད་ལ་གྲགས་རུང་རེད། དྲི་མ་གློ་བུར་བ་རེད། སེམས་ཀྱི་རང་བཞིན་ལ་དྲི་མ་གློ་བུར་བ་རེད། ཡིན་ཙང་སངས་རྒྱས་ཟེར་མཁན་དེ་དངོས་གནས་ས་ནས་བསམ་བློ་བཏང་ན་རུང་གི་ཡོད་པ་རེད། གང་ལྟར་རིན་ཆེན་ནམ་མཁའ་ཆུ་དང་ཤིང་། རིན་ཆེན་ནམ་མཁའ་ཆུ་དང་ཤིང་ཟེར་ག་ལ་རིན་པོ་ཆེ་རང་བཞིན་ལ་གཡའ་མ་ཞུགས་པ་རིན་པོ་ཆེ་གཡའ་མ་གྲགས་པ། འོ་མ་རེད། ག་ལ་རིན་ཆེན་ནམ་མཁའ་འོ་རེད། ནམ་མཁའི་རང་བཞིན་ལ་སྤྲིན་མ་པ་ཡིན་ཙང་ནམ་མཁའ་སྤྲིན་མ་གྲགས་པ། ཨ་ནི་གསེར་གྱི་རང་བཞིན་ལ་ལྷད་གཡའ་མ་ཞུགས་པ་ལ་གསེར་ལྷད་དང་གྲགས་རུང་། ཆུ་ཡི་རང་བཞིན་ལ་རྙོག་མ་མ་ཞུགས་པ་ཡིན་ཙང་ཆུ་རྙོག་མ་དང་གྲགས་རུང་། དེ་ལ་འོ་ཡིན་ན་དེ་ནང་བཞིན་དེ་ནི་སེམས་ཀྱི་རང་བཞིན་ལ་དྲི་མས་བསླད་པ་མ་ཞུགས་པ་ཡིན་ཙང་སེམས་ཀྱི་དྲི་མ་དང་གྲགས་རུང་། རེད་བ། འོ་དེ་ཟེར་རེད། འོ་དེ་ཡིན་དུས་ད་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། འོ་དེ་ལྟར་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་ཙང་ད་ད་ཅི་ནང་བཞིན་རང་གི་ཨ་ནི་ག་སོ་རེད། འོ་སྟོང་པ་ཉིད་སྒོམ་ནས་སྟོང་ཞིང་བདག་མེད་པ་ཟིན་པ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་དང་སེམས་ཀྱི་དྲི་མ་དང་བྲལ་དུས་ག་རེ་ཡོང་བ་རེད་ཟེར་ན་ཨ་ནི་མྱ་ངན་ལས་འདས་པ་ཞི་བ་ཟེར་ག་ཐོབ་དགོས་རེད། འོ། མྱ་ངན་ལས་འདས་པ་ཞི་བ་ཟེར། འོ་དེ་སུ་ཐོབ་དགོས་རེད། འོ་དེ་ཡིན་དུས་ད་ལ་ད་དེ་དུས་ཚོད་དུས་ཚོད་སློབ་སྦྱོང་གནང་ཡ་དེ་གལ་ཆེན་པོ་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་ཨ་ནི་ཀྱང་ནང་པ་དེ་རེད་ཆ། རང་ནང་པའི་གྲུབ་མཐའ་ཡིན་མིན་པ་དང་གསུང་གི་ཡོད་རེད། ནང་པའི་གྲུབ་མཐའ་སྨྲ་བ་ཡིན་མིན་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཞིག་སྒོ་ནས་བཞག་ཡ། ནང་པ་ཡིན་མིན་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འཇུག་པའི་སྐྱབས་འགྲོ་ཡིན་མིན་གྱི་སྒོ་ནས་བཞག་ཡ། འོ་དེ་ཚོ་ད་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ན་ཁྱེད་རང་ཚོ་ཐུགས་སྣང་ཡག་པོ་ཅིག་གནང་བྱས་ར། དུས་རྒྱུན་དུ་ནས་ལག་ལེན་བསྟར་ཡ་དེ་གལ་ཆེན་པོ་ཅིག་ཆགས་ཤག་ར། དུས་རྒྱུན་དུ་ནས་ལག་ལེན་བསྟར་ཡ་ལ་ལས་ཀ་གནང་དགོས་རེད། ལས་ཀ་བྱེད་དགོས་རེད། ཞར་དང་ཞོར་ལ་ཨ་ནི་དེ་ལ་ དང་ཕྱེད་ཀ་དེ་ཚོགས་པ་སྐྱིད་སྡུག་དེ་ཚོ་ཡིན་ན་ང་གང་ག་བ་ཡིན་ན་བཞུགས་ཀྱི་ཡོད། ཨ་ནི་ཚོགས་འདུ་ཚོགས་དགོས་ཡོད་རེད། རྒྱབ་རྟེན་དང་རྣམ་གཉིས་གནང་དགོས་ཡོད་རེད། ཨ་ནི་དེ་རིང་དེ་དེ་རིང་སྐབས་དུས་ལ་ཨ་ནི་གལ་ཆེ་ཤོས་དེ་གི་དུས་ཚོད་ཐུང་ཐུང་ཅིག་བཟོས་བྱས། ཨ་ནི་འགྲོ་བ་བླ་མ་དགེ་བཤེས་དེ་ནི་ཡི་གེ་ཤུ་མ་ཚོས་བླ་མ་དགེ་བཤེས་དེ་ནི་དེ་ཡོད་དེ་རིང་གདན་འདྲེན་ཞུས་ན་རེད། ཡང་དེའི་ནང་ལ་ཁྱེད་རང་ཚོ་ནང་ལ་ཁོ་མི་བཟང་ང་དེ་བློ་ཁོག་ཞིག་བཟང་ང་དེ་ཟེར་བ་རེད། དེའི་ཚེ་ཕར་དུ་གོ་བསྡུར་བྱས་བྱས། ཨ་ནི་དོན་དག་ཆོས་དང་རྣམ་འབྱེད་ཀྱི་ཤེས་རབ་གསར་པ་དེ་སྐྱེ་བའི་དོན་དག་ལ་རོགས་འབད་བརྩོན་གནང་བཞག་ན། འོ་ད་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་བོད་ཚོ་ཡིན་ན་བཀའ་གནང་གི་འདུག་བ། སློབ་སྦྱོང་བྱེད་དགོས་རེད། གསུངས་འདུག་མ་ཎི་ཁྲག་ཚི་སེན་མོ་ཟ་ཟ་ཟེར་ན་དེ་ཕན་ཡོན་ཡོད་པ་ནི་དེ་ཙམ་གྱིས་ཕན་ཐོགས་པ་མ་རེད་གསུངས་འདུག་བ། འོ་དེ་ནང་བཞིན་བྱས་ནས་ཕན་ཡོན་ཡོད་པ་རེད། ད་སློབ་སྦྱོང་བྱས་ནས་ཨ་ནི་སེམས་ལ་བཟོ་བཅོས་རྒྱག་དགོས་རེད་མ་གཏོགས། སེམས་ལ་བཟོ་བཅོས་སེམས་ཀྱི་བསམ་བློ་བཏང་ནས་བཟོ་བཅོས་རྒྱག་དགོས་རེད་མ་གཏོགས་སོ་སོ་ལ་སྐོར་ལ་བརྒྱབ་ནས་ཨ་ནི་སེམས་ལ་བཟོ་བཅོས་ཐུབ་དགོས་ན་ཨ་ནི་གང་ག་གི་སྐོར་ལ་བརྒྱབ་བྱས་ནས་གང་ག་ཨ་ནི་སེམས་བཟང་བ་ཅིག་ཡོང་དགོས་རེད། སྨོན་ལམ་ནང་བཞིན་ལ་རྒྱག་ཐུབ་དགོས་རེད་བ། རེད་བ། འོ་དེ་ཡིན་དུས་ད་ལ་གང་ལྟར་ད་ལྟ་གང་ཟེར། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་ཡི་སྡུག་བསྔལ་ཚྭ་ཡིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཀྱི་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས་གསུངས་འདུག་མདོ་ཡི་ནང་ལ། རེད་བ། འོ་ད་དེ་ཚོ་གལ་ཆེན་པོ་ཞེ་པོ་རེད། སྡིག་པ་ཆུ་ཡིས་འཁྲུ་ཡ་ནང་བཞིན་འཁྲུ་བ་མ་རེད། སྡུག་བསྔལ་ལག་གི་སེན་མོ་ཟ་བ་ནང་བཞིན་བྱས་ནས་འདོན་ཡ་ཡོད་མ་རེད། འོ་ན་ག་རེ་ཡོད་རེད་ཟེར་ན་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད། དེ་རྩད་གཅོད་བྱས་ནས་སྡུག་བསྔལ་གྱི་རྒྱུ་དེ་སྤང་དགོས། དེ་སྤངས་ན་སྡུག་བསྔལ་ལྡོག་པ་དེ་ཡོང་གི་རེད་བ། འོ་དེ་ཡིན་དུས་ད་ལ་ཨ་ནི་ཁྱེད་རང་ཚོ་དབུ་ལ་བཞུགས་མཁན་རྣམ་པ་ཚོ་ཡིན་ན་ཡང་དེ་འདྲའི་གི་ཐོག་ལ་རེད་བ། དགོངས་པ་ཞིག་བཞེས་བྱས་དུས་ཚོད་ཐུང་ཐུང་ཅིག་ལས་མ་བྱུང་ན་ཡང་དེ་འདྲའི་གི་པ་ག་སོགས་རེད། བགྲོ་གླེང་གི་ཚོགས་འདུ་འབྲེལ་ཡ་ཅིག་གི་རེད་བ། བདེན་བཞིའི་ཐོག་ལ་རེད། བླང་དོར་གྱི་གནས་ལ་ལྟ་བ་བཀའ་རྒྱ་ཕྱག་རྒྱ་ཟེར་ན་སྐྱབས་གསུམ་གྱི་ཐོག་ལ་རེད། བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་རེད། སྟོང་ཉིད་རྟོགས་པའི་ལྟ་བ་འདི་འདིའི་ཐོག་ལ་ཕར་ཚུར་བགྲོ་གླེང་གནང་ཡ་གི་དུས་ཚོད་ཏག་ཏག་བསྡད་ཚུགས་པ། ཚོགས་ཡ་ལ་འདི་འདི་དེ་ཇོ་ལགས་བྱུང་ན་འོ་ཆུ་ཚོད་གཅིག་གཉིས་རྗེས་ལ་དེ་འདྲ་བྱུང་ཚེ་ཨ་ནི་ཕན་ཐོགས་ཞེ་དྲག་ཡོང་གི་རེད་བ། རྒྱལ་བའི་བཀའ་ཡང་དེ་གྲུབ་པ་རེད། རེད་བ། ད་ངས་ཁ་སང་ཡང་ཞུ་བ་ཡིན་པ། འོ་སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་དགོས་རེད། ག་དུས་ཡིན་ན་ཡང་དེ་མ་གཏོགས་གསུང་ཡ་པའི་ང་ནང་བཞིན་རེད། ག་དུས་གསུང་ན་གསུང་གི་འདུག་བ། འོ་དེ་ཡིན་ད་ད་ལྟ་དེ་དགོངས་པ་ཆེ་བཞེས་བྱས་ཏེ་ཨ་ནི། དབུ་གནང་མཁན་དེ་དབུ་གནང་མཁན་དེ་མང་ཚོགས་ཀྱི་ཁུར་གཅིག་མ་ལེན་ན་ག་ལ་ཁག་པོ་རེད་བ། ལག་པ་ཡར་ཞུ་གི་བདག་པོ་ཐེབས་ཀྱི་མ་རེད་བ། རེད་བ། རེད་བ། དེ་ཡིན་དུས་ན་མང་ཚོགས་ཀྱི་ཡང་ཁུར་གཅིག་བཞེས། དབུ་ལ་གནང་མཁན་དེ་ཡང་དབུ་གཅིག་དབུ་ཁྲིད་གནང་བྱས་ཨ་ནི་སྒྲིག་འཛུགས་ཀྱི་མ་དེ་འདྲའི་ཚེ་ག་རེ་ཟེར་ག་ལ་དཀའ་ངལ་མེད་པར་ལས་ཀ་ལ་སྐྱོན་མི་བྱེད་པ་དེ་འདྲའི་གི་དུས་ཚོད་སྟོང་པ་དེ་འདྲའི་ཡོད་དུས་གང་དེ་ལ་ཚོགས་པ་བཞིའི་དུས་ཚོད་དང་འབྲེལ་ཡོད་སྐབས་ལ་དེ་འདྲའི་ལྟར་གནང་ཐུབ་བྱུང་ན་ཕན་ཐོགས་ཞེ་དྲག་ཡོང་གི་རེད་ཟེར་ད་དེ་ངས་ཞོར་འཕྲོས་ལ་ཞུ་ཡས་ཡིན་རེད་བ། དེ་བྱས་དེ་ཡིན་དུས་ད་ཡོ་དེ་ད་ལྟ་ཆོས་ཀྱི་དུས་འདི་རྡོ་རྗེ་སློབ་དཔོན་སངས་རྒྱས་ལ་དུས་གསུམ་གཤེགས་པའི་སངས་རྒྱས་ལ་དུས་གསུམ་གཉིས་མེད་ཡིད་ཀྱིས་སྐྱབས་སུ་ཞེས་བྱས་གཉིས་མེད་ཟེར་ཏེ་འདས་སོང་བ། མངོན་སུམ་གཙོ་གསུམ་ནས་སྐྱབས་ཀྱི་ཞིང་གྱུར་བ་ཟེར། ད་ལྟའི་མཆོད་པ་བཞེས་སོ་སོ་དངོས་གྲུབ་ཆུ་བོ་སྐྱེས་པའི་ཉེས་ཅན་མ་ལུས་བཤགས་པར་བགྱི་ཟེར་ག་ལ་ད་ང་རོ་ཕྱག་འཚལ་བ། མཆོད་པ་འབུལ་བ། ཨ་ནི་བཤགས་པ། རྗེས་སུ་ཡི་རང་བསྔོ་བ། འོ་དེ་ནི་འོ་དེ་དེ་འདྲ་ལ་དུ་གསུངས་ཡོད་རེད་བ། སོང་དེ་དེ་ལྟར་ལ་དེ་བས་ད་དུ་སེམས་བསྐྱེད་པ་ཟེར་ཡོད་ད་དུ་གསུངས་ཡོད་པ། འོ་དེ་དངོས་གྲུབ་ཆུ་བོ་སྐྱེས་པའི་ཉེས་ཅན་མ་ལུས་བཤགས་པ་ཆོས་ཀྱི་འཁོར་གསུམ་དག་ཏུ་སྐྱོན་མ་དག་མ་དག་ཅན་ལ་རྗེས་ཡི་རང་། འོ་དེ་རྗེས་སུ་ཡི་རང་དེ་ཚོ་གལ་ཆེན་པོ་ཞེ་དྲག་རེད། རེད་བ། རང་གི་དགེ་བ་སྒྲུབ་མི་དགོས། གཞན་གྱི་དགེ་བ་བྱས་པ་ལ་རྗེས་ཨ་ནི་རྗེས་སུ་ཡི་རང་བྱས་སོང་ན་དགེ་བ་གང་ག་ཐོབ་པ་རེད། འབད་པ་ཆུང་ངུས་རླབས་ཆེན་ཚོགས་བགྱིས་ལ། དེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་གསུངས་འདུག་བ། ཁྱད་པར་རང་གི་སྔོན་ཆད་འབད་པ་ལ། བློ་བཟང་དགའ་བའི་དགའ་བ་ཆེས་རྒྱས་པ་གསུངས་པ་དེ་ཡིན་ག་ལ། ཨ་ནི་ག་ཕ་རོལ་གྱི་མི་ཚང་གཅིག་གིས་པའི་དགེ་བ་ཐུབ་ཀྱི་བྱས་ན་དེ་ལ་ཨ་ནི་རང་གི་རྗེས་སུ་ཡི་རང་བྱས་ན་མི་ཚང་གི་དགེ་བ་གང་ཐོབ་པ་རང་ལ་ཐོབ་དགོས་པ་དེ་ལ་ཨང་པོ་གཏོང་བའི་རིམ་པ། འོ་དེ་འདྲ་ཡིན་ཙང་རྗེས་ཡི་རང་། དག་པའི་མཐའ་བཞི་དྲི་མ་མེད། རྫོགས་པའི་སངས་རྒྱས་རྫོགས་པའི་བྱང་ཆུབ་ཆེད་དུ་གཙོ་བོ་ཟེར་རེད་ད་མཐའ་བཞི་དང་བྲལ་བ། རེད་བ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ་ཟེར་ན་ད་མཐའ་བཞི་ཡོད་མཐའ་མེད་མཐའ་ད་ཡོད་ཡོད་མེད་གཉིས་ཀ་གི་ད་ཡོད་མེད་གཉིས་ཀ་མ་ཡིན་གྱི་མཐའ་བཞི་བ། སེམས་ཅན་ཐམས་ཅད་ད་ལ་སེམས་ཅན་ཐམས་ཅད་ལ་བརྟུལ་ཞུགས་ཞུ་བའི་ལུས་བོར་ད་ལུས་བྲན་དུ་བཀོལ་བ་དེ། ལུས་བྲན་དུ་བཀོལ་བ་དེ་ལུས་ཆད་ད། ཚེ་རབས་གང་དུ་དགེ་བ་ན། འདི་ནི་བྱང་ཆུབ་ཆེན་པོ་བསྔོ་བ་ཟེར་ད་ཁ་སང་ཞུ་བ་ནང་བཞིན་བྱས་ནས་བསྔོ་བ་ཟེར་རང་གཞན་གྱི་དུས་གསུམ་དུ་བསགས་པའི་དགེ་རྩ་ཐམས་ཅད་ཨ་ནི་རང་གཞན་སེམས་ཅན་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་ཏུ་རྒྱུར་བསྔོ་བ་དེ་ལ་བསྔོ་བ་ཟེར་དགོས་པ་རེད། ད་འདི་ དེ་རྒྱུན་ལྡན་གནང་ཞུ་བ། ད་འོ་དེ་ཡིན་གྱི་སྐབས་ལ་བྱང་ཆུབ་སེམས་ཀྱི་སྡོམ་པ་བཞེས་ཐུབ་མེད་ན་ན་འགྲིག་གི་བ་རེད། རེད་བ། ད་ལྟ་འདིའི་སྐབས་ལ། གཙོ་བོས་བྱང་ཆུབ་སེམས་བསྐྱེད་དོ་ཟེར་ཡི་ག་ལ་ཆེད་དུ་བྱ་བ་སངས་རྒྱས་ཐམས་ཅད་ཀྱི་ཚེ་ཐོབ་པའི་བླ་ན་མེད་པ་ཡན་ལག་བདུན་པ་དེ་དབུ་ནས་འདི་དང་། དཀོན་མཆོག་གསུམ་ལ་བདག་ཅག་གི་སྡིག་པ་ཐམས་ཅད་སོ་སོར་བྱ་འགྲོ་བའི་དཔལ་ལ་བཞག་ནས་ཟེར་ཚིག་ཁ་ཁ་རེ་མ་རེད། དེ་དག་ཅིག་ལ་སྐད་ཅིག་བ་རེད། དེ་དག་རེད་བ། འོ་དེ་ཚོ་ལས་ཡི་ག་ལ་ཨ་ནི་སྐྱབས་འགྲོ་སེམས་བསྐྱེད་སྔོན་དུ་བཏང་བའི་སྒོ་ནས་སེམས་ཅན་ཐམས་ཅད་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པ་གི་སེམས་དེ་སྨོན་སེམས། འོ་སེམས་དེ་སྐྱེས་ནས་སེམས་དེ་དུས་ནམ་ཡང་མི་གཏང་སྙམ་པ་དེ་ལ་སྨོན་པ་དང་སྨོན་སེམས་དམ་བཅའ་བྱས། སེམས་བསྐྱེད་པ་ཙམ་གྱིས་མ་ཆོག་པར་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་གི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ། ཨ་ནི་སྦྱིན་པ་ཚུལ་ཁྲིམས། ཨ་ནི་འོ་བརྩོན་འགྲུས་བསམ་གཏན་ཤེས་རབ་བདུན་ངོ་བོ་ཞེས་པ་ལ་ཚུལ་བཞིན་དུ་བསླབ་དགོས་ཡིན་སྙམ་པ་དེ་འཇུག་པ་སེམས་བསྐྱེད་བྱས། འོ་དེ་གོང་དུ་བསགས་པ་དེ་ཨ་ནི་དགེ་བ་འབད་པ་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རྒྱུར་བསྔོ་བ་དེ་བསྔོ་བའི་ཡན་ལག་བྱས་བྱས་ད་འདུག་སེ་ཡིན་པ་རེད། འོ་དེ་ཡིན། འོ། འདིའི་རྣམ་པ་གསུང་བའི་གསུང་དགོས་པ་རེད། ཡན་ལག་བདུན་དེ། དེ་ཡིན་ཙང་ད་འདི་ཡི་རྐྱེན་གྱིས་བྱ་བ་ར་ཞུ། ལོ་ཆོས་སློབ་པའི་ས་བཅད་པ། དུས་གསུམ་བཞུགས་ལ་ཕྱག་འཚལ་ལོ། སོ་སོར་བསྟན་པའི་གཞིར་གྱུར་ལ། གཉིས་མེད་ཡེ་ཤེས་སྐྱབས་སུ་མཆི། དངོས་གྲུབ་ཡིད་ཀྱི་རྣལ་འབྱོར་པས། བདག་གིས་མཆོད་པ་བཞེས་སུ་གསོལ། དངོས་གྲུབ་ཆུ་བོ་གཅིག་པའི་རྒྱུན། ཉེས་བྱས་མ་ལུས་བཤགས་པར་བགྱི། ཚུལ་དུ་སྐུ་གསུམ་དག་པའི་ཕྱིར། ངག་འཁྱལ་སྤྱོད་ལ་རྗེས་ཡི་རང་། དག་པའི་ཐབས་ཀྱིས་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། བདག་དང་མཐའ་ཡས་སེམས་ཅན་རྣམས། དུས་གསུམ་བཞུགས་ལ་ལུས་འབུལ་ལོ། ཚེ་རབས་བྱང་པའི་དགེ་བ་རྣམས། ལུས་འདི་བྱང་ཆུབ་ཆེན་པོར་བསྔོ། འོ་ཡ། ད་ད་ལན་དང་པོ་དེ་ནས་གཉིས་ཡས་དོན་དུ་མཛད་པ་ལ་ཞུ། གཉིས་མེད་ཡིད་ཀྱི་རྡོ་རྗེ་སློབ་དཔོན་སངས་རྒྱས་པ། དུས་གསུམ་བཞུགས་ལ་ཕྱག་འཚལ་ལོ། སོ་སོར་བསྟན་པའི་གཞིར་གྱུར་པ། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དངོས་གྲུབ་ཡིད་ཀྱི་རྣལ་འབྱོར་པས། བདག་གིས་མཆོད་པ་བཞེས་སུ་གསོལ། དངོས་གྲུབ་ཆུ་བོ་གཅིག་པའི་རྒྱུན། ཉེས་བྱས་མ་ལུས་བཤགས་པར་བགྱི། ཚུལ་དུ་སྐུ་གསུམ་དག་པའི་ཕྱིར། ངག་འཁྱལ་སྤྱོད་ལ་རྗེས་ཡི་རང་། དག་པའི་ཐབས་ཀྱིས་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། བདག་དང་མཐའ་ཡས་སེམས་ཅན་རྣམས། དུས་གསུམ་བཞུགས་ལ་ལུས་འབུལ་ལོ། ཚེ་རབས་བྱང་པའི་དགེ་བ་རྣམས། ལུས་འདི་བྱང་ཆུབ་ཆེན་པོར་བསྔོ། ད་ལན་གཉིས་པ་སོང་སྟེ་ལན་གསུམ་པ་དེ་ཨ་ནི་དེའི་ཚིག་གི་རྗེས་ལ་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་རྣམ་པར་དག་པ་སྔར་མ་ཐོབ་པ་ཡིན་ན་ཐོབ་ཅིང་ཉམས་པ་དང་། སྔར་ཐོབ་པ་ཉམས་པ་ཡིན་ན་ཉམས་པ་དེ་སོར་ཆུད་པ་སོར་ཆུད་སོང་སྙམ་པ་དང་། ཨ་ནི་ཉམས་པ་མ་ཉམས་པ་ཡིན་ན་ཨ་ནི་མ་ཉམས་པ་གོང་ནས་གོང་དུ་འཕེལ་སོང་སྙམ་པ་དེ་དག་གོ་རྒྱུན་ལྡན་གནང་ཡ། བྱང་ཆུབ་སེམས་ཀྱི་སྡོམ་པ་ལེན་རྒྱུ་གང་ལ་དེ་འདྲའི་གནང་ཡོད་པ་དེ་འདི་དང་གཅིག་པ་ཡིན་རྒྱུ་རེད་དྲན་གྱི་འདུག་ལགས། ཡིན་ཙང་ལན་གསུམ་པའི་ཡ་རྒྱུན་ལྡན་སྔར་བཞིན་མཛད་པར་ཞུ། རྡོ་རྗེ་སློབ་དཔོན་སངས་རྒྱས་པ། དུས་གསུམ་བཞུགས་ལ་ཕྱག་འཚལ་ལོ། སོ་སོར་བསྟན་པའི་གཞིར་གྱུར་པ། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དངོས་གྲུབ་ཡིད་ཀྱི་རྣལ་འབྱོར་པས། བདག་གིས་མཆོད་པ་བཞེས་སུ་གསོལ། དངོས་གྲུབ་ཆུ་བོ་གཅིག་པའི་རྒྱུན། ཉེས་བྱས་མ་ལུས་བཤགས་པར་བགྱི། ཚུལ་དུ་སྐུ་གསུམ་དག་པའི་ཕྱིར། ངག་འཁྱལ་སྤྱོད་ལ་རྗེས་ཡི་རང་། དག་པའི་ཐབས་ཀྱིས་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། བདག་དང་མཐའ་ཡས་སེམས་ཅན་རྣམས། དུས་གསུམ་བཞུགས་ལ་དེ་དབུས་ལུས་འབུལ་ལོ། ཚེ་རབས་བྱང་པའི་དགེ་བ་རྣམས། ལུས་འདི་བྱང་ཆུབ་ཆེན་པོར་བསྔོ། འོ་ཡ། འོ་འདི་ནི་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་རྣམ་པར་དག་པ་ཐོབ་སོང་སྙམ་བྱུང་ཨ་ནི། འོ། གང་སོགས་རེད། ཕན་ཡོན་དཔག་ཏུ་མེད་པ་ཡོད་པ། ཨ་ནི་སེམས་ཅན་དེ་བྱང་ཆུབ་ཀྱི་སེམས་དེ་ལེན་དེ་འདྲའི་གི་ཐོག་ཨ་ནི་ས་དེ་ལེན་བྱང་ཆུབ་སེམས་ཀྱི་སྡོམ་པ་འདི་ལ་སྐྱེ་བ་ལ་ཕན་ཡོན་དཔག་ཏུ་མེད་པ་ཡོད་པ། ཨ་ནི་ཡོད་ན་མི་ཡོང་མ་ཟད་སེམས་ཅན་ལ་ཕན་འདོད་ཙམ་གྱི་བསམ་པ་ཙམ་སྐྱེས་ན་ཡང་ཕན་ཡོན་དཔག་ཏུ་མེད་པ་ཡོད་པ་རེད། ཕན་པ་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་དང་ཕྲད་པ་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་འབྲས་སྟོན་པ་སྨོས་ཅི་དགོས། ཅེས་སྤྱོད་འཇུག་ནང་ལ་གསུངས་འདུག་བ། སེམས་ཅན་ལ་ཕན་པ་ཅིག་བྱེད་དགོས་སྙམ་པ་ཙམ་ལ་ཡང་ཕན་ཡོན་དཔག་ཏུ་མེད་པ་ཡོད་པ་རེད། རེད་བ། ད་དེ་ནས་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་སྤྱན་དྲངས། དེའི་ཐུགས་རྗེ་ཐུགས་ཀྱི་བདུད་མི་འདུག་ཨ་ནི་ཚེ་བའི་གང་ཟེར་བའི་ཡན་ལག་ཕྱག་འཚལ་བ་སྐྱབས་སུ་འགྲོ་བ་གི་ཡན་ལག་བདུན་པ་སྔོན་དུ་སོང་བའི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ལྟར་ཕན་ཡོན་དཔག་ཏུ་མེད་པ་ཡོད་པ་སྨོས་ཅི་དགོས་རེད། རེད་བ། ང་རང་ཚོ་དེ་གང་ཟེར། དེ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་བྱས་ནས། ལོང་བས་ཚ་དང་ཕུང་པོ་ལ། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་སྲིད་བདག་གིས་ཀྱང་། བྱང་ཆུབ་སེམས་དེ་བདག་ལ་སྐྱེས་ཡོད་ཟེར། མི་ལོང་བ་ཞིག་གིས་གད་སྙིགས་ཀྱི་རོམ་ལ་བརྟེན་ནས་ཨ་ནི་ནོར་བུ་རིན་ཆེན་གྱི་རིན་ཐང་བྲལ་བ་དེ་རྙེད་པ་དེ་མི་སྲིད་པ་ནང་བཞིན་རེད་པ། གལ་སྲིད་རྙེད་པ་དེ་ཡིན་ན་ལོང་བ་དེ་ལ་ཕན་ཡོན་དཔག་ཏུ་མེད་པ་དགའ་ཚོར་དཔག་ཏུ་མེད་པ་ཡོང་གི་རེད་པ། འོ་དེ་ནང་བཞིན་གྱི་ནི་ང་རང་གི་རྒྱུད་སྡིག་ལྟུང་གི་དྲི་མས་སྦགས་བསྡད་ཡ་དེ་ལ་བྱང་ཆུབ་ཀྱི་སེམས་སྐྱེ་མི་སྲིད་པ་འདྲ་བོ་ཅིག་རེད་དེ། ད་རེས་བླ་མ་རྒྱལ་བ་སྲས་དང་བཅས་པའི་ཐུགས་ཀྱི་བཀའ་དྲིན་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་བྱུང་བ་དེ་དཔེ་མི་སྲིད་པ་དགའ་བོ་ཡིན་དེ་དེ་བྱས་ནས་ད་དེ་ཚོའི་གི་ག་རེ་ཟེར་བ་རེད། ཇི་བཞིན་ཇི་བཞིན་བདག་གྱུར་ནས། བྱང་ཆུབ་སེམས་ནི་བསྐྱེད་ལ་ཞེས། བྱང་ཆུབ་ཀྱི་སེམས་དེ་རྩོད་པའི་འཆི་བདག་འཇོམས་མཛད་པའི། བདུད་རྩིའི་ཆོས་དང་དེ་བཞིན་སྲིད་ལམ་འཁྱམས་ཤིང་ཐུབ་པ་ཡི། སྡུག་བསྔལ་ངལ་གསོའི་ཕྱིར་ཞིང་། འགྲོ་བ་ཐམས་ཅད་ངན་སོང་ལས། སྒྲོལ་བར་བྱེད་པའི་སྤྱི་དེ་ནི། དམ་ཆོས་འོ་མ་བསྲུབས་པ་ལ། མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་ནས་གསུངས་འདུག་བ། འོ་ད་དེ་འདྲས་གསུངས་པ་ཡིན་ཙང་བྱང་ཆུབ་ཀྱི་ཕན་ཡོན་དེ་རིགས་མ་དགོངས་པ་ཡག་པོ་བཞེས། ཨ་ནི་དུས་རྒྱུན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པ་དེ་ཚོ་ལ་མ་དགོངས་པ་དེ་བསྡད་ཅི་བསྡད་ཅི་བྱེད་ཀྱི་བྱུང་ན། ཨ་ནི་མི་ཟད་པ་དང་ཕན་ཡོན་དཔག་ཏུ་མེད་པ། ཨ་ནི་ག་རེ་ག་རེ་ལ་ལུས་འགྲོ་བ་ཅིག་བསད་ནས་གོ་བ་འདྲ་བོ་ཅིག་རྙེད་ནས། ཨ་ནི་དོན་གཉེར་ཆེ་རུ་ཆེ་རུ་ཆེ་རུ། ཨ་ནི་བརྩོན་འགྲུས་ཆེ་རུ་ཆེ་རུ་ཆེ་རུ། དེ་ནི་ཡག་པོ་ཅིག་ཡོང་ཡ་ཅིག་དེ་གཏོང་དགོས་པ་རེད། དེ་ཡིན་དུས་ད་ལ་འོ་དེ་དགོངས་པ་བཞེས་ཏེ་གལ་ཆེན་པོ་རེད། ད་ང་རང་ཚོ་ཐུགས་ནང་ལ་འདུག་བ། དེ་ནི་བདག་ཚེ་འབྲས་བུ་ཡིན། མི་ཡི་སྲིད་པ་ཡོད་པ་དང་། དེ་རིང་སངས་རྒྱས་རིགས་སུ། སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར་རོ། དེ་རིང་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་རྣམ་པར་དག་སྐྱེས་པའི་སྒོ་ནས། ཨ་ནི་བདག་གིས་དལ་འབྱོར་གྱི་དོན་དག་ཐོབ། དལ་འབྱོར་གྱི་རྟེན་བཟང་པོ་ཐོབ་པ་དེ་དོན་དང་ལྡན་པ་དེ་བྱས་སོང་། དེ་གི་བྱང་ཆུབ་མི་ཡི་སྲིད་པ། དེ་རིང་བྱང་ཆུབ་ཀྱི་སེམས་སྐྱེས་པའི་སྒོ་ནས་ཨ་ནི་རྒྱ་རྒྱ་སངས་རྒྱས་ཀྱི་སྲས་ཀྱི་རིགས་སུ་སྐྱེས་པ་རེད། འདི་ནི་དེ་བཞིན་གཤེགས་པ་རྣམས་ཀྱི་རིགས་སུ་ཡང་སྐྱེ་བ་སྟེ་གསུངས་འདུག་བ། ཨོ། ད་ནི་བདག་གིས་སྐྱེས་ནས་རིགས་དང་མཐུན་པའི་ལ་སྐྱེ་བའི་ཚེ་མི་རིགས་དེ་ལ་ད་བྱང་ཆུབ་སེམས་ཀྱི་སྡོམ་པ་སྐྱེས་པ་ཡིན་ཙང་། ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་དང་མ་བྲལ་བ། སྐྱོན་མེད་པ་སྟོང་མི་བྱེད། སྐྱེ་བའི་ཚེ་མི་རིགས་དེ་ལ་ཨ་ནི་ལྟུང་བའི་རྙོག་པ་དང་མ་འགྲོགས་པ་ཅིག་བྱེད་ཀྱི་ཡིན་ཟེར་ཡོད། ད་སྐུ་ཚེ་ཡིན་པ་རེད། རེད་བ། འོ་དེ་དགོངས་པ་བཞག་གནང་བྱས་བྱང་ཆུབ་ཀྱི་སེམས་ཡིན་པ་ལ་དཔེ་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་དེའི་ཚེ་གང་ལ་ཨ་ནི་དུས་རྒྱུན་དུ་ཨ་ནི་བྱང་ཆུབ་ཀྱི་སེམས་ལ་ཕར་དཔེ་གོམས་འདྲིས་གནང་ཡ་དེ་ད་གལ་ཆེན་པོ་ཞེ་དྲག་རེད་འདུག་བྱས། ད་དེ་ནས་བྱིན་རླབས་ཀུན་ཏུ་སྨོན་པའི་ཁྱེད་རང་རྣམས་ད་ལྷ་བསྐྱེད་དགོས་པ་རེད། རེད་བ། ལྷ་བསྐྱེད་དགོས་པ་ཡིན་ན་ཨ་ནི་སྔར་གྱི་ག་རེ་བ་ཟེར་ན་དབང་ཐོབ་པ་དེ་འདྲ་ཡིན་ན་ཨ་ནི་རང་གི་ལྷ་བསྐྱེད། ཨ་ནི་སློབ་དཔོན་གྱི་མཚན་ལྡན་ང་ཁྱེད་ལྷ་བསྐྱེད་བྱས། དབང་མ་ཐོབ་པ་ཡིན་ན་ཨ་ནི་རང་ཉིད་ཨ་ནི་ཐ་མལ་པ་རྣམས་ཀྱི་སྤྱི་བོ་ལ་ཨ་ནི་ལྷ་ང་ཆོ་ག་ཚིག་གི་ནང་བཞིན་བྱས་ནས་ཨ་ནི་ཡོད་བསམ་པ་གི་མོས་པ་བྱས་རེད། རེད་བ། འོ་ཡ། དེ་ཡིན་ན་ད་ང་དེ་འདྲ་གཙོ་བོ་ས་གི་ཐུགས་ཀ་ནས་ཨ་ནི་ཧྲཱིཿ་ཡིག་དང་འོད་ཟེར་བཅས་ཀྱིས་ཁྱེད་རང་ལ་ལྷ་བསྐྱེད་པ་ལ་བར་དུ་གཅོད་པ་གི་བགེགས་ཐམས་ཅད་བསྐྲད་སོང་སྙམ་པ་གི་སྐྱེ་མེད་ན་ཞུ་བ་ཨ། སློབ་མ་རྣམས་རེ་རེ་ནས་སྟོང་པ་ཉིད་དུ་གྱུར། སློབ་མ་རྣམས་རེ་རེ་ནས་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སློབ་མ་རང་རང་སྟོང་པ་སྟོང་པ་དྲན་ཡ་རེད། སློབ་མ་ལྷ་བསྐྱེད་ཟེར་ག་ལ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལྷ་བསྐྱེད་པ་མ་རེད། འོ་ལྷ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྟོང་པ་དྲན་ནས་ཨ་ནི་སྟོང་པ་ཉིད་ཀྱི་གཟུང་རྣམ་དེ་ལྷ་བསྐྱེད་ཡ་རེད། སྟོང་ཉིད་མ་རྟོགས་ན་སྟོང་ཉིད་རྟོགས་པ་མེད། ཨ་ནི་གཟུང་རྣམ་ལྷ་ཡི་ངོ་བོ་མ་སོང་ན་ལྷ་ཐོབ་པ་མེད་པ་དེ་གསང་སྔགས་མེད་པས་གྲུབ་ཟེར་དེ་རེད། འོ་དེ་ཟེར་མཁན་ཡིན་ཙང་། ད་ལ་སྟོང་པའི་ངང་ལས་མ་སྐྱེས་བདེ་བདེ་བའི་སེམས་རིན་པོ་ཆེ་ཡི་ད་ངའི་ཚིག་ཆོ་ག་གི་ཚིག་ལ་ག་རེ་ཡོད་པ་ནང་བཞིན་བྱས་ནས་ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་བསོད་ནམས་དེ་རྣམ་པ་དེ་དང་དེ་འདྲ་བ་ཨ་ནི་བག་མ་སྐྱེ་ཡ་དེ་མེད་པ་ན་ཞུ་བ། ལགས་སོ། ཐུགས་རིན་པོ་ཆེ་དེའི་སྟེང་དུ་པདྨ་ཉི་ཟླ་གཟིགས་པའི་གདན་ལ་སློབ་མ་ཉིད་ཀྱི་སེམས་ཉིད། ཡི་གེ་ཨོཾ་གྱི་ཨོཾ་བཾ་དམར་པོ་ཡོངས་སུ་གྱུར་པ་ལ་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས། མཉམ་གཞག་གི་ཕྱག་རྒྱ་ལ་མཛད་པའི་སྟེང་ན་རིན་པོ་ཆེའི་བུམ་པ་འཆི་མེད་ཚེ་ཡི་བདུད་རྩི་ཆུ་རྒྱུན་གྱིས་གང་བ། ཨ་ནི་དེའི་སྟེང་ན་རྡོ་རྗེ་རྒྱ་གྲམ་གྱིས་མཚན་པ། ཚེ་ཡི་བར་ཆད་མི་འབྱུང་བའི་ཆེད་དུ་རྡོ་རྗེ་ནང་བཞིན་རྡོ་རྗེ་རྒྱལ་པོའི་བཟླས་བྱ་ཞེས་པ་མི་ཤིགས་པ་ལ་འཇུག་དགོས་པ་རེད། མཚན་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་དེ་ཡི་བར་ན་ཡུམ། ཚེ་ལྷ་སྒྲོལ་དཀར་མོ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་གཡས། བཀྲ་ཤིས་ཀྱི་དར་དམར་པོ་གཡབ་ཏུ་འཐོར་བ་དང་གཡོན་ཚེ་ཡི་བདུད་རྩིས་གང་བ་བུམ་པ་བསྣམས་པ་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་ཡབ་ལ་འཁྱུད་པ། དབུ་སྐྲ་ནག་པོ་སིལ་བུར་བཞུགས་པ་སྐུ་གི་ཡན་ཆད་བཀོད་པ་ཡབ་ཡུམ་གཉིས་ཀ་ཡང་དར་གྱི་ན་བཟའ་དང་རིན་པོ་ཆེའི་རྒྱན་དང་དེ་རིགས་དང་འོད་དང་འོད་ཟེར་འོད་དང་འོད་ཟེར་གྱི་རང་བཞིན་ཅན་ཞི་བ་དང་འཛུམ་པ་དང་གུས་པ་དང་ཉམས་དང་ལྡན་པར་གསལ། འོ་ཉམས་དང་ལྡན་པར་གསལ་བ་གིས་ཨ་ནི་སློབ་མ་དང་། འོ་བུམ་པ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་གསལ་བའི་སྤྱི་བོ་ཨོཾ་དཀར་པོ་མགྲིན་པ་ཧཱུྃ་ཐུགས་ཀར་ཧཱུྃ་གིས་མཚན་པར་གྱུར། སྤྱི་བོ་ཨོཾ་མགྲིན་པ་ཐུགས་ཀར་ཧཱུྃ་གིས་མཚན་པར་གྱུར། འོ་དེ་འདྲ་ཅིག་མོས་ནས། དེ་ནས་སློབ་དཔོན་དང་མདུན་བསྐྱེད་ཀྱི་ལྷ་ཚོགས་རྣམས་ལ། སློབ་དཔོན་དང་མདུན་བསྐྱེད་ལྷ་ཚོགས་རྣམས་ཐུགས་ཀ་ནས་འོད་ཟེར་འཕྲོས་ཏེ། ཕྱོགས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཚེ་དཔག་མེད་ཡབ་ཡུམ་གྱི་རྣམ་པར་སྤྱན་དྲངས་ནས། ཨ་ནི་སློབ་མ་ཁྱེད་རང་རྣམས་རེ་རེ་ཚེ་དཔག་མེད་དུ་བསགས་ཡོད་རེད་བ། འོ་སློབ་མ་ཁྱེད་རང་རྣམས་ཚེ་དཔག་མེད་དུ་བསགས་ པའི་དགོན་པ་ཐམས་ཅད་ལ་སེམས་སུ་ཐིམ་པ་གི་ཆོས་ཀྱི་ར་བ་བྱེད་པའི་མོས་པ་མཛོད་ཟེར་ཙམ་ལྟ་ཆོག། འོ་ཡ། ད་ངས་ཚོགས་ཀྱི་ཚིག་ག་རེ་སྐབས་དེ་གང་ལ་ད་ལྟ་ཆེ་བ་ནང་བཞིན་རེད། ཨ་ནི་བློ་ལྡན་དང་བདེ་སྐྱིད་མི་ལྷག་ཙམ་གྱི་ཐུགས་ཀ་ན་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཚེ་དཔག་མེད་ཡབ་ཡུམ་གྱི་རྣམ་པར་སྤྱན་དྲངས་ནས། ཨ་ནི་ཁྱེད་རང་རྣམས་ཚེ་དཔག་མེད་དུ་གསལ་བའི་བ་སྤུའི་བུ་ག་ན་སིབ་སིབ་ཐིམ་པས་ཆོས་ཀྱི་ར་བ་བྱེད་པའི་མོས་པ་མཛོད། ལགས་སོ། བློ་ལྡན་དང་བདེ་སྐྱིད་ཀྱི་ལྷ་ཚོགས་རྣམས་ཀྱི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཚེ་དཔག་མེད་ཡབ་ཡུམ་གྱི་རྣམ་པར་སྤྱན་དྲངས། སློབ་མ་ཁྱེད་རང་རྣམས་ཚེ་དཔག་མེད་དུ་གསལ་བའི་སྐུ་ཡི་བ་སྤུའི་བུ་ག་ན་སིབ་སིབ་ཐིམ་པས་བྱིན་གྱིས་བརླབས་པའི་མོས་པ་མཛོད། ད་སྤྱན་དྲངས་པའི་ཚིགས་བཅད། ཐུགས་རྗེ་ལྕགས་ཀྱུས་ཐུགས་དམ་རྒྱུད་བསྐུལ་ཞིང་ཟེར་ག་ལ་ཐུགས་རྗེ་ལྕགས་ཀྱུ་ལྟ་བུ་གི་ཨ་ནི་ཐུགས་དམ་གྱི་རྒྱུད་བསྐུལ་ནས། ཨ་ནི་བྱམས་པའི་ཞགས་པ། བྱམས་པའི་ཞགས་པས་བཅིངས་པ། ཐུགས་རྗེ་ཞགས་བྱམས་པའི་ཞགས་པས་བཅིངས་པས་ཨ་ནི་ཡེ་ཤེས་ཀྱི་གནས་ནས་སྤྱན་དྲངས་པ། སྤྱན་དྲངས་པ་དགུག་གཞུག་བཅིང་མཉེས་ཟེར་དེ་རེད། ཛཿ་ཧཱུྃ་བཾ་ཧཱུྃ་ཟེར་དང་གཅིག་པ་རེད། ཐུགས་རྗེ་ལྕགས་ཀྱུས་ཐུགས་དམ་རྒྱུད་བསྐུལ་ཞིང་། བྱམས་པའི་ཞགས་པས་གནས་ནས་སྤྱན་དྲངས་ཏེ། ལྕགས་སྒྲོག་བཀའ་ཡི་ཕོ་ཉ་རབ་བསྐུལ་ཏེ། བདེ་གཤེགས་ཞིང་རྣམས་སྒྲོལ་བར་མཛད་པར་མཛོད། ཞིང་རྣམས་སྒྲོལ་བར་མཛད་པར་མཛོད། བདེ་གཤེགས་ཞིང་བདེ་གཤེགས་ཞིང་རྣམས་སྒྲོལ་མཛད་པར། ཨེ་བྷ་ག་ཨེ་མ་ཧཱ་ཀ་ཏ་སྤྱན་དྲངས་པའི་ཡེ་ཤེས་པ་དེ་དག་སློབ་མ་ཨ་ནི་ཚེ་དཔག་མེད་གསལ་བའི་སྤྱི་བོར་འཁོད་པ་ལ་ཛཿ། ཨ་ནི་སྤྱི་བོ་ནས་མར་ཞུ་བ་ལ་ཧཱུྃ། ཨ་ནི་སྤྱི་བོ་མར་ཞུ་བ་དེ་སློབ་མ་ཚེ་དཔག་མེད་གསལ་བ་དང་དབྱེར་མེད་དུ་འདྲེས་པ་དེ་ལ་བཾ། དབྱེར་མེད་དུ་འདྲེས་པ་དེ་བརྟན་པར་བྱེད་པ་དེ་ལ་ཨ་ནི་ཧོ་ཟེར་ནས། ཛཿ་ཧཱུྃ་བཾ་ཧཱུྃ་ཟེར་དགུག་གཞུག་བཅིང་མཉེས་ཟེར་ད་དགུ་ཟེར་ཡིན་པ་རེད། ཛཿ་ཧཱུྃ་བཾ་ཧཱུྃ་ཛཿ་ཧཱུྃ་བཾ་ཧཱུྃ་ཛཿ་ཧཱུྃ་བཾ་ཧཱུྃ་ཛཿ་ཧཱུྃ། དེ་ནས་ཚེ་འགུགས་ཀྱི་རྟེན་ལ་བསྡུ་བའི་རིམ་པ་རྣམས་ཀྱི་སྔོན་དུ་ལས་ཀྱི་སྔོན་དུ་ལེགས་པར་བསྒྲུབ་པ་ཡིན་ཙང་། ད་ཚེ་འགུགས་ནི་ཨ་ནི་བསྟི་གནས་དེ་ག་ད་གིན་གྱི་སྐབས་སུ་ག་ཟེར་རེད། སྒྲུབ་བྱ་གང་ལ་བྱས་པ་རེད་དེ། སླར་ཡང་སྐབས་དེ་ཨ་ནི་སློབ་མ་ལ་དམིགས་ནས། སླར་ཡང་སྐབས་དེ་སློབ་མ་ལ་དམིགས་ནས་རེ་བྱེད་པ་ཡི་ཕྱག་ལེན་ཡིན་པས། ཁྱེད་རང་རྣམས་ཀྱི་སློབ་དཔོན་པདྨ་དབང་ཆེན་དུ་གསལ་བ་ལ་མོས་གུས་གདུང་ཤུགས་དྲག་པོ་ཅན་གྱི་རྐྱེན་གྱིས། དེ་བ་སློབ་དཔོན་པདྨ་ཨ་ནི་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་སྤྲོས་ཏེ་མདུན་གྱི་ཚེ་དཔག་མེད་པའི་ཐུགས་ཀ་ལ་ཕོག། མདུན་གྱི་ཚེ་དཔག་མེད་པའི་ཐུགས་ཀ་ལ་ཕོག་པ་ལ་ཐུགས་རྒྱུད་བསྐུལ་ཏེ། ཨ་ནི་མདུན་གྱི་ཚེ་དཔག་མེད་པའི་ཐུགས་ཀ་ན་ཡང་སྒོ་མ་བཞི་ལ་སོགས་པ། སྒོ་མ་ལྕགས་ཀྱུ་མ་དང་ལྕགས་སྒྲོག་མ་དང་དྲིལ་བུ་མ་དང་ད་དེ་ཚོ་རེད་བ། ལྕགས་ཀྱུ་ཞགས་པ་ཐོགས་པ། ལྕགས་སྒྲོག་དེ་དག་གི་ཐུགས་ཀ་ནས་ཡང་སྒོ་མ་བཞི་ལ་སོགས་པའི་འཁོར་ཡང་ཕོ་ཉ་དཔག་ཏུ་མེད་པ་སྤྲོས་ཏེ། འཁོར་འདས་ཀྱི་འཁོར་བ་དང་། མྱང་འདས། འཁོར་འདས་ཟེར་ག་ལ་འཁོར་བ་དང་། མྱང་འདས་ཟེར་ག་ལ་ཐར་པ་ལ་ཞུ་དགོས། འཁོར་འདས་ཀྱི་འཁོར་བ་དང་འཁོར་འདས་ཀྱི་ཚུལ་གྱིས་ཐམས་ཅད་རང་དབང་མེད་པར་བསྡུས་ནས། ཨ་ནི་ཁྱེད་རང་རྣམས་ཀྱི་སྙིང་ག། ཁྱེད་རང་རྣམས་ཀྱི་ཨ་ནི་ཚེ་དཔག་མེད་དུ་གསལ་བའི་སྙིང་གར་ཉི་ཟླ་གའུ་ག་ཅན་གྱི་དབུས་ནས་ཨ་ནི་ཚེ་ཡི་རྟེན་འོད་དཀར་པོ་ཐེ་ཚོམ་ཙམ་གྱི་ཚད་ཙམ་དཀར་ལ་འཚེར་བའི་དབུས་ན་ཨ་ནི་རང་གི་རྣམ་པར་ཤེས་པ་ཤིན་ཏུ་ཕྲ་བའི་རྣམ་ཤེས། རྣམ་པར་ཤེས་པའི་རྟེན་ཡི་གེ་ཎི་ལྗང་གུ་ལ། ཨ་ནི་ཎི་ལྗང་གུ་འདྲིལ་བ་དྭངས་ཤིང་གསལ་བ་ཞིག་ཡོད་པ་ལ་ཨ་ནི་ཐིམ་པའི་མོས་པ་བྱས། ད་དེ་མ་ཞུ་བ། ད་དེ་ལྟར་མ་ཞུ་བ། མོས་པ་ལ་དམ་པར་འཇུག། འོ་ཡ། མོས་པ་ལ་འཇུག། ད་ང་ཡང་བློ་གཅིག་རྐྱང་གིས་ཨ་ནི་ཁྱེད་རང་གི་མདུན་སྤྱན་མི་ཉག་ཞུ་བ་སློབ་དཔོན་གྱི་ཚིག་དང་ལྡན་པ་གི་སྤྱན་རས་མཛད་པ་ལ་འཇུག། སླར་ཡང་ཁྱེད་རང་གི་སློབ་དཔོན་པདྨ་དབང་ཆེན་དུ་གསལ་བ་ལ་མོས་གུས་གདུང་ཤུགས་དྲག་པོ་ཅན་གྱི་རྐྱེན་གྱིས་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། དེ་གི་ཐུགས་ཀ་བོད་ལ་ཐིམ། དེ་གི་ཐུགས་ཀ་ནས་ཡང་སྒོ་མ་བཞི་ལ་སོགས་པ། ཕོ་ཉ་དཔག་ཏུ་མེད་པ་རྡོ་རྗེ་འཁོར་འདས་ཀྱི་ཚུལ་གྱིས་ཐམས་ཅད་རང་དབང་མེད་པར་བཀུག་སྟེ། ཁྱེད་རང་རྣམས་ཀྱི་སྙིང་གར་ཉི་ཟླ་གའུ་ག་ཅན་གྱི་དབུས་ནས་ཚེ་རྟེན་འོད་དཀར་པོ་ཐེ་ཚོམ་གྱི་ཚད་ཙམ་དཀར་ལ་འཚེར་བའི་དབུས་ན། རྣམ་པར་ཤེས་པའི་རྟེན་ཡི་གེ་ཎི་ལྗང་གུ་སྣུམ་ལ་འདྲིལ་སྣུམ་ལ་འདྲིལ་བ་དྭངས་ཤིང་གསལ་བ་ཡོད་པ་ལ་ཐིམ་པའི་སྤྱན་མི་མཛད་པར་ཞུ། བཅོམ་ལྡན་མགོན་པོ་ཚེ་དཔག་མེད་སྐུ་མདོག་མཚན་དཔེས་མཛེས་པ་ཡི། གསུང་མཆོག་ཡན་ལག་དྲུག་གིས་བརྗིད་ཐུགས་ཀྱི་རྟ་བ། ཐུགས་མཆོག་མི་རྟོག་པ་ཡི་སྟེ། མཁའ་སྤྱོད་ཀུན་བཟང་འབྱུང་བ་ཚེ་དཔག་མེད་ལ་ཕྱག་འཚལ་ལོ། རྡོ་རྗེ་ཚེའང་འགུགས་པར་མཛོད་ཅིག་རྡོ་རྗེ་ཚེ་ཡི་དངོས་པོའི་བདག་ཏུ་གསོལ། ཨོཾ་པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་ར་པུ་ཎི་པུ་ཎི་ཡེ་ན་སུ་པ་ར་ཝ། ཨོཾ་སརྦ། ཨོཾ་སུམྦྷ་ནི་ཝ་ཛྲ་སྭཱ་ཧཱ། བཛྲ་ཨཱ་ཡུ་ཧི་སྭཱ་ཧཱ། ཨོཾ་བཛྲ་ཨཱ་ཡུ་ཛྙཱ་ན་སིདྡྷི་སྭཱ་ཧཱ། དེ་རྗེས་ཀྱི་བཅོམ་ལྡན་འདས་ཡབ་ཡུམ་གྱི་ཐུགས་ཀ་ནས་ད་ཡ་གི་ཡང་གཅིག་པ་རེད་བ། ད་གཅིག་པ་བྱས་ཏེ་ད་ང་ཚོ་དེ་འདྲ་དེ་རྗེས་ཀྱི་ཡབ་ཡུམ་བཅོམ་ལྡན་འདས་ཀྱི་ཡབ་ཡུམ་གྱི་ཐུགས་ཀ་ནས་ད་ལྷ་མོ་ལྕགས་ཀྱུ་མ། འོ་ལྕགས་ཀྱུ་མ་དཀར་མོ་ལག་པ་ནས་ཕྱག་ནས་ལྕགས་ཀྱུ་ཐོགས་པ་དཔག་ཏུ་མེད་པ་སྤྲོས་ཏེ་དེ་སད་དང་སད་པའི་ཆ་སུ་སོང་ནས། དྲི་ཟ་དང་མེ་ལྷ་ལ་སོགས་པའི་ལྷ་ཀླུ་གནོད་སྦྱིན་སྲིན་པོ་རྣམས་ཀྱི་ལག་ནས་ཁྱེད་རང་རྣམས་ཀྱི་ཚེ་ཐོབ་པ་དང་འཐོར་བ་དང་ཡལ་བ་ལ་སོགས་པ་ཇི་སྙེད་ཡོད་པ་ཐམས་ཅད་ཨ་ནི་སད་དང་སད་མི་བཟུང་ནས་རྩི་བཅུད་དང་གཞན་ཡང་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་རང་དབང་མེད་པར་བཀུག་སྟེ་ཨ་ནི་ཚེ་རང་གི་སྙིང་གི་ཚེ་འཕེན་ལ་བསྡུས་ཏེ་སྤྱན་མི་མཛད་པར་ཞུ། སྤྱན་མི་མཛད་པར་ཞུ། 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 ད་ངས་ག་ལེ་ག་ལ་གསུངས་ཡོད། ཨ་ནི་ཁྱེད་རང་གི་དགོངས་པ་བཞེས་ལ་ཕན་ཡང་དགོས་ལ་ཚིག་ཡོད། དེ་ཡི་བཅོམ་ལྡན་ཡབ་ཡུམ་གྱི་ཐུགས་ཀ་ལ་ལྷ་མོ་ལྕགས་ཀྱུ་དཀར་མོ་ལྕགས་ཀྱུ་ལ་དཔག་ཏུ་མེད་པར་སྤྲོས་ཏེ་སད་དང་སད་པའི་དངོས་རྣམས་ཀྱི་ཚེ་སྲོག་ཙམ་ལ་དྲི་ཟ་དང་མེ་ལྷ་ལ་སོགས་པའི་ལྷ་ཀླུ་གནོད་སྦྱིན་མཐུ་བོ་ཅན་རྣམས་ཀྱི་ལག་ནས་ཁྱེད་རང་རྣམས་ཀྱི་ཚེ་ཐོབ་པ་དང་འཐོར་བ་དང་ཡལ་བ་ལ་སོགས་པ་ཇི་སྙེད་ཡོད་པ་དང་སད་དང་སད་པའི་སྒྱུ་མའི་རྩི་བཅུད་དང་གཞན་ཡང་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་རང་དབང་མེད་པར་བསྡུས་ནས་སྙིང་གི་ཚེ་འཕེན་ལ་བསྟིམ་པར་བགྱིས་པའི་མོས་པ་མཛོད། ཧཱུྃ་འགུགས་པའི་ལྷ་མོ་ལྕགས་ཀྱུ་དང་། དཀར་མོ་བྱེ་མ་ལྕགས་ཀྱུ་མ། དྲི་ཟའི་ལག་ནས་ཚེ་འགུགས་ལ། མེ་ལྷའི་ལག་ནས་དཔའ་བརྟུལ་པོ་ཆེ། ཨོཾ་པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་ར་མི་ཏ་པུ་ཎི་ཡེ་ན་སུ་པ་ར་ཝཛྲ་སུམྦྷ་ནི་ཝཛྲ་སྭཱ་ཧཱ། ཨོཾ་བཛྲ་ཨཱ་ཡུ་ཧི་ཨཱ་ཡུ་ཛྙཱ་ན་སིདྡྷི་སྭཱ་ཧཱ། ཡང་བཅོམ་ལྡན་འདས་ཡབ་ཡུམ་གྱི་ཐུགས་ཀ་ནས་ལྷ་མོ་ཞགས་པ། ཞགས་པ་མ། ཨ་ནི་སེན་མོ་ཞགས་པ་ཐོགས་པ་དཔག་ཏུ་མེད་པ་སྤྲོས་ཏེ། ཨ་ནི་ལྷོ་དང་ལྷོ་ནུབ་ཀྱི་ཆུ་དང་འཐོར་བ་དང་ཡལ་བ་ལ་སོགས་པ་ཇི་སྙེད་ཡོད་པ་དང་། ལྷོ་དང་ལྷོ་ནུབ་ཀྱི་ཆུ་དང་གཞན་ཡང་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་ཨ་ནི་རང་དབང་མེད་པར་དེ་ནས་སྙིང་གི་ཚེ་འཕེན་ལ་བསྟིམ་པའི་སྤྱན་མི་མཛད་པར་ཞུ། གཤིན་རྗེའི་ལྷ་མོ་ཞགས་པ་མ། སེན་མོ་བྱེ་མ་ཞགས་པ་བསྣམས། གཤིན་རྗེའི་ལག་ནས་ཚེ་འགུགས་ལ། སྲིན་མོའི་ལག་ནས་དཔའ་བརྟུལ། ཨོཾ་པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་ར་མི་ཏ་པུ་ཎི་ཡེ་ན་སུ་པ་ར་ཝཛྲ། ཨོཾ་བཛྲ་ཨཱ་ཡུ་ཧི་སྭཱ་ཧཱ། ཨོཾ་ཨཱ་ཡུ་ཛྙཱ་ན་སིདྡྷི་སྭཱ་ཧཱ། ཡང་བཅོམ་ལྡན་འདས་ཡབ་ཡུམ་གྱི་ཐུགས་ཀ་ནས་ལྷ་མོ་ལྕགས་སྒྲོག་མ། དམར་མོ་ལྕགས་སྒྲོག་ཐོགས་པ་དཔག་ཏུ་མེད་པ་སྤྲོས་ཏེ་ལུས་དང་ལུས་འཆང་བ་རྣམས་ཀྱི་ཚེ་སྲོག་སོགས་ཆུ་ལྷ་དང་རླུང་ལྷ་ལ་སོགས་པའི་ལྷ་ཀླུ་གནོད་སྦྱིན་མཐུ་བོ་ཅན་རྣམས་ཀྱི་ལག་ནས་ཁྱེད་རང་རྣམས་ཀྱི་ཚེ་ཐོབ་པ་དང་འཐོར་བ་དང་ཡལ་བ་ལ་སོགས་པ་ཇི་སྙེད་ཡོད་པ་དང་། ལུས་དང་ལུས་འཆང་བའི་སྒྱུ་མའི་རྩི་བཅུད་དང་གཞན་ཡང་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་རང་དབང་མེད་པར་དེ་ནི་སྙིང་གི་ཚེ་འཕེན་ལ་བསྟིམ་པའི་སྤྱན་མི་མཛད་པར་ཞུ། ཧཱུྃ་རྡོ་རྗེ་ལྷ་མོ་ལྕགས་སྒྲོག་མ། དམར་མོ་བྱེ་མ་ལྕགས་སྒྲོག་བསྣམས། རླུང་དབང་ཞགས་ནས་ཚེ་འགུགས་ལ། རླུང་ལྷའི་གནས་ནས་དཔའ་བརྟུལ་ཞེས། ཨོཾ་པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་ར་མི་ཏ་པུ་ཎི་ཡེ་ན་སུ་པ་ར་ཝཛྲ། ཨོཾ་བཛྲ་ཨཱ་ཡུ་ཧི་ཧཱུྃ་ཨ་ཨོཾ་ཨ་པ། ཨོཾ་ཨཱ་ཡུ་ཛྙཱ་ན་སིདྡྷི་ཧཱུྃ། ཡང་ད་བཅོམ་ལྡན་འདས་ཡབ་ཡུམ་གྱི་ཐུགས་ཀ་ནས་ལྷ་མོ་དྲིལ་བུ་མ། ད་སྒོ་མ་བཞི་གི་ནང་ནས་དྲིལ་བུ་མ། ལྗང་གུ་དྲིལ་བུ་ཐོགས་པ་དཔག་ཏུ་མེད་པ་སྤྲོས་ཏེ་ཆང་དང་ཤ་ཟ་བ་རྣམས་ཀྱི་ཚེ་སྲོག་སོགས་ལ། གནོད་སྦྱིན་དང་འབྱུང་པོ་ལ་སོགས་པ་ལྷ་ཀླུ་མཐུ་ཆེན་གྱི་མཐུ་བོ། ལྷ་ཀླུ་གནོད་སྦྱིན་མཐུ་བོ་ཅན་རྣམས་ཀྱི་ལག་ནས་ཁྱེད་རང་རྣམས་ཀྱི་ཚེ་ཐོབ་པ་དང་འཐོར་བ་དང་ཡལ་བ་ལ་སོགས་པ་ཇི་སྙེད་ཡོད་པ་དང་། ཆང་དང་ཤ་ཟ་གི་སྒྱུ་མའི་རྩི་བཅུད་དང་གཞན་ཡང་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་རང་དབང་མེད་པར་སྙིང་གི་ཚེ་འཕེན་ལ་བསྟིམ་པའི་སྤྱན་མི་མཛད་པར་ཞུ། ཧཱུྃ་བེག་ཙེ་ལྷ་མོ་དྲིལ་བུ་མ། ལྗང་གུ་བྱེ་མ་དྲིལ་བུ་བསྣམས། གནོད་སྦྱིན་ལག་ནས་ཚེ་འགུགས་ལ། འབྱུང་པོའི་གནས་ནས་དཔའ་བརྟུལ་ཤོག། ཨོཾ་པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་ར་མི་ཏ་པུ་ཎི་ཡེ་ན་སུ་པ་ར་ཝཛྲ་སྭཱ་ཧཱ། ཨོཾ་བཛྲ་ཨཱ་ཡུ་ཧི་བཛྲ་ཨཱ་ཡུ་ཛྙཱ་ན་སིདྡྷི་ཧཱུྃ། སིདྡྷི་ཧཱུྃ། འོ་ཡ། ད་དེ་ནས་སྤྲོ་བའི་ལྷ་མོ་རྣམས་ད་ད་ལྟ་འོ་ན་སྤྲོ་བའི་ལྷ་མོ་རྣམས་བཅོམ་ལྡན་འདས་ཡབ་ཡུམ་གྱི་ཐུགས་ཀར་ཐིམ་པ་གི་སྤྱན་མི་མཛད་ཡིན་པ་རེད། རེད་བ། ད་དེ་ནས་དེ་བྱས། སྤྲོ་བའི་ལྷ་མོ་རྣམས་ད་དུང་ཧོ། སྤྲོ་བའི་ལྷ་མོ་རྣམས་ཨ་ནི་བཅོམ་ལྡན་འདས་ཡབ་ཡུམ་གྱི་ཐུགས་ཀ་ལ་ཐིམ་པ་གི་ཨ་ནི་ཐིམ་པ་གི་སྤྱན་མི་མཛད་པར་ཞུ། ད་དེ་གི་དེ་ཕྱིན་ནས་དེ་ནས་བདེན་པ་བདར་ཏེ་ཚེ་འགུགས་པ་ལ། བདེན་པ་བདར་ཏེ་ཚེ་འགུགས་པ་ལ་སློབ་དཔོན་བཅོམ་ལྡན་པདྨ་རྒྱལ་དབང་གི་རྒྱལ་པོ་གསལ་བ་དང་། དེ་རྗེས་ཀྱི་ཨ་ནི་ཚེ་སྒྲོ་ཨ་ནི་བཅོམ་ལྡན་འདས་ཚེ་དཔག་ཏུ་མེད་པ་ཡབ་ཡུམ་གསལ་བ། འོ་དེ་གི་ཨ་ནི་ ཐུགས་ཀ་ནས་སྤྲོས་པའི་ཕོ་ཉ་ནམ་མཁའ་ཕོ་ཉ། ཨ་ནི་བས་ག་སོ་རེད། ཕོ་ཉ་ཟེར་བ་དེ་བང་ཆེན་གྱི་མིང་ཡིན་པ་རེད། འོ་ད་ཅི་དང་འོ་ཕོ་ཉ་ནམ་མཁའ་གང་བ་སྤྲོས་ཏེ། དེ་དག་ན་ཡོད་པའི་ལྷ་སྲིན་མཐུ་བོ་ཅན་རྣམས་ཀྱིས་མཐུ་བོ་ཅན་རྣམས་ཀྱིས་ཁྱེད་རང་རྣམས་ཀྱི་ཚེ་སྲོག་འཕྲོག་པ་དང་། ཕྱི་སྣོད་ཀྱི་འཇིག་རྟེན་དང་། ཨ་ནི་ནང་བཅུད་ཀྱི་སེམས་ཅན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་ནུས་པ་མཐུ་སྟོབས་ལ་སོགས་པ་ཐམས་ཅད་སྐད་ཅིག་ལ་མ། སྐད་ཅིག་ལ་སྐད་ཅིག་ཉིད་ལ་བསྡུས་ཏེ། ཨ་ནི་འོ་སྙིང་གི་ཚེ་ཏན་དེ་ལ་ཐིམ་པ་གིས་ཨ་ནི་སྐྱེ་མེད་བྱེད་ཡ་ཡིན་པ་རེད། སྐྱེ་མེད་བྱ་དགོས། ད་ང་གི་རེ་བ་ད་ལྟ་ཞུ་བ་ནང་བཞིན། སློབ་དཔོན་དང་མདུན་བསྐྱེད་ཀྱི་བཅོམ་ལྡན་འདས་ཀྱི་ཐུགས་ཀ་ནས་སྤྲུལ་པའི་ཕོ་ཉ་ནམ་མཁའི་ཁམས་གང་བ་སྤྲོས་ཏེ། དེ་དག་ན་ཡོད་པའི་ལྷ་སྲིན་མཐུ་བོ་ཅན། མཐུ་བོ་ཅན་རྣམས་ཀྱིས་ཁྱེད་རང་རྣམས་ཀྱི་ཚེ་སྲོག་འཕྲོག་པ་སོགས་དང་། ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ནུས་པ་ཡོན་ཏན་མཐུ་སྟོབས་ལ་སོགས་པ་ཐམས་ཅད་སྐད་ཅིག་ཉིད་ལ་བསྡུས་ཏེ། སློབ་མ་རྣམས་ཚེ་དཔག་མེད་དུ་གསལ་བའི་སྙིང་གའི་ཚེ་ཏན་ལ་ཐིམ་པའི་མོས་པ་མཛོད། ན་མོ། རྒྱལ་བ་དགོངས་པ་བརྒྱུད་པའི། རྒྱལ་བ་དགོངས་པ་བརྒྱུད་པ། རིག་འཛིན་རིག་པ་བརྒྱུད་པ། མཁའ་གསང་སྙན་ཁུང་བརྒྱུད་པ། རྗེ་བཙུན་མ་རིག་འཛིན་གྱི་ཕོ་ཉ་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སྒྲུབ་ཐབས་ཆེན་པོ་བརྒྱད་ཀྱི་ལྷ་ཚོགས་རྣམས། ལྷ་ཚོགས་སོགས་ཡི་དམ་སངས་རྒྱས། ཡི་དམ་ཞི་ཁྲོ་རང་གི་ལྷ་ཚོགས་རྣམས་ཀྱི་བཀའ་བདེན་པ། ཁྱད་པར་དུ་དབང་ཡང་དབང་ཆེན་ལས་ལས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཆོས་སྐྱོང་རྣམ་པ་ལྔ་པའི་གཟི་བརྗིད་ཀྱི་རྒྱལ་པོའི་ལྷ་ཚོགས་རྣམས་ཀྱི་བཀའ་བདེན་པ། བཅོམ་ལྡན་འདས་པདྨ་དབང་ཆེན་ཡང་གསང་སྤྲུལ་པའི་དབང་རབ་ལ་སྐུ་ས་སྐྱའི་བཀའ་ཉན་གྱི་ཚོགས་དང་བཅས་པ་རྣམས་ཀྱི་བཀའ་བདེན་པ། དཔལ་མགོན་དང་པོར་ཆེ་བའི་ཞི་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་ལྡན་པ་རྣམས་ཀྱི་བཀའ་བདེན་པ་དང་བདེན་པ་བཞི་ཡི་བྱིན་གྱིས་བརླབས་ཀྱིས། སློབ་མ་འདི་རྣམས་ཀྱི་ཚེ་འདས་ཚད་ཡིག་དྲུག་གང་གི་ལག་ན་གནས་ཀྱང་འདིར་ཁུག་ཅིག། རྡོ་རྗེ་ཆོས་སྐྱོང་སྲུང་མ་རྣམས་ཀྱིས་ཀྱང་སློབ་མ་འདི་རྣམས་ཀྱི་ཚེ་འཐོར་བ་དང་ཡལ་བ་དང་འཕྲོག་པ་དང་འབིགས་པ་ཐམས་ཅད་འདིར་ཁུག་ཅིག། གཞན་ཡང་གཟུགས་མེད་ཡི་ཚུལ་གྱིས་སེམས་ཅན་རྣམས་ཀྱི་ཚེ་དང་བསོད་ནམས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་རླབས་ཀྱི་ཚེ། ཚེ་རིག་པ་འཛིན་པ་རྣམས་ཀྱི་རིག་པའི་ཚེ། ལྷ་ཀླུ་གནོད་སྦྱིན་མཐུ་བོ་ཅན་རྣམས་ཀྱི་ཚེ་ལ་སོགས་པ་ཐམས་ཅད་སྐད་ཅིག་ཐང་ཅིག་ཐམས་ཅད་སྐད་ཅིག་ཐང་ཅིག་ལུས་ཙམ་ལ་འདིར་ཁུག་ཅིག། སྐད་ཅིག་ཐང་ཅིག་ལུས་ཙམ་ལ་འདིར་ཁུག་ཅིག། དྲོངས་ཤིག། ཕོབ་ཤིག། སྟིམས་ཤིག། ཨཱ་ཡུརྱ་ན་སིདྡྷི་ཧཱུྃ་ཛཿ། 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 ན་མོ། རྒྱལ་བ་དགོངས་པ་བརྒྱུད་པའི། རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་རིག་པ་བརྒྱུད་པ། མཁའ་གསང་སྙན་ཁུང་བརྒྱུད་པ། རྗེ་བཙུན་རིག་འཛིན་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སྒྲུབ་ཐབས་ཆེན་པོ་བརྒྱད་ཀྱི་ལྷ་ཚོགས། ཡི་དམ་ཞི་ཁྲོ་རབ་འབྱམས་རྣམས་ཀྱི་ལྷ་ཚོགས་རྣམས་ཀྱི་བཀའ་བདེན་པ་དང་། ཁྱད་པར་དུ་དབང་ཆེན་ལས་ལས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྲིད་པའི་རྣམ་པ་ལྔའི་གཟི་བརྗིད་རྒྱལ་པོའི་ལྷ་ཚོགས་རྣམས་ཀྱི་བཀའ་བདེན་པ་དང་། བཅོམ་ལྡན་འདས་པདྨ་དབང་ཆེན་ཡང་གསང་སྤྲུལ་པའི་དབང་རབ་ཁྲག་འཐུང་ལ་འཁོར་ལོ་འཁོར་ལོ་ས་སྐྱའི་བཀའ་ཉན་གྱི་ཚོགས་དང་བཅས་པ་རྣམས་ཀྱི་བཀའ་བདེན་པ་དང་། དཔའ་བོ་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་ལྡན་པ་རྣམས་ཀྱི་བཀའ་བདེན་པ་དང་། བདེན་པ་བཞི་ཡི་བྱིན་གྱིས་བརླབས་ཀྱིས། སློབ་མ་འདི་རྣམས་ཀྱི་ཚེ་འདས་ཚད་ཡིག་དྲུག་གི་ལག་ན་གནས་ཀྱང་འདིར་ཁུག་ཅིག། རྡོ་རྗེ་ཆོས་སྐྱོང་སྲུང་མ་རྣམས་ཀྱིས་ཀྱང་སློབ་མ་འདི་རྣམས་ཀྱི་ཚེ་འཐོར་བ་དང་ཡལ་བ་དང་འཕྲོག་པ་དང་འབིགས་པ་ཐམས་ཅད་འདིར་ཁུག་ཅིག། གཞན་ཡང་འབྱུང་བའི་ཚུལ་གྱིས་སེམས་ཅན་གྱི་ཚེ་དང་བསོད་ནམས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་རླབས་ཀྱི་ཚེ་རིག་པ་འཛིན་པ་རྣམས་ཀྱི་རིག་པའི་ཚེ། ལྷ་ཀླུ་གནོད་སྦྱིན་མཐུ་བོ་ཅན་རྣམས་ཀྱི་ཚེ་ལ་སོགས་པ་ཐམས་ཅད་སྐད་ཅིག་ཐང་ཅིག་ཡུད་ཙམ་ལ་འདིར་ཁུག་ཅིག། དྲོངས་ཤིག། ཕོབ་ཤིག། སྟིམས་ཤིག། སྟིམས་ཤིག། ཨོཾ་ཨཱ་ཡུརྱ་ན་སིདྡྷི་ཧཱུྃ་ཛཿ། ད་ལན་གསུམ་བྱུང་བ་རེད། ཨོ། ན་མོ། རྒྱལ་བ་དགོངས་པ་བརྒྱུད་པའི། རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་རིག་པའི་བརྒྱུད་པ། མཁའ་གསང་སྙན་ཁུང་བརྒྱུད་པ། རྗེ་བཙུན་མ་རིག་འཛིན་གྱི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ། སྒྲུབ་ཐབས་ཆེན་པོ་བརྒྱད་ཀྱི་ལྷ་ཚོགས་རྣམས། ལྷ་ཚོགས་ཡི་དམ་སོགས་ཡི་དམ་ཞི་ཁྲོའི་ལྷ་ཚོགས་རྣམས་ཀྱི་བཀའ་བདེན་པ་དང་། ཁྱད་པར་དུ་ཡང་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྲིད་པའི་རྣམ་པ་ལྔའི་གཟི་བརྗིད་ཀྱི་རྒྱལ་པོའི་ལྷ་ཚོགས་རྣམས་ཀྱི་བཀའ་བདེན་པ། བཅོམ་ལྡན་འདས་པདྨ་དབང་ཆེན་ཡང་གསང་སྤྲུལ་པའི་དབང་རབ་ཁྲག་འཐུང་ལ་འཁོར་ལོ་ས་སྐྱའི་བཀའ་ཉན་ཚོགས་དང་བཅས་པ་རྣམས་ཀྱི་བཀའ་བདེན་པ་དང་། དཔའ་མགོན་དམ་པ་ཆོས་སྐྱོང་ལ་སོགས་དཔའ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་སྤྱན་ལྡན་པ་རྣམས་ཀྱི་བཀའ་བདེན་པ་དང་། བདེན་པ་བཞི་ཡི་བྱིན་གྱིས་བརླབས། སློབ་མ་འདི་རྣམས་ཀྱི་ཚེ་འདས་ཚད་ཡིག་དྲུག་གང་གི་ལག་ན་གནས་ཀྱང་འདིར་ཁུག་ཅིག། རྡོ་རྗེ་ཆོས་སྐྱོང་སྲུང་མ་རྣམས་ཀྱིས་ཀྱང་སློབ་མ་རྣམས་ཀྱི་ཚེ་འདས་འཐོར་བ་དང་ཡལ་བ་དང་འཕྲོག་པ་དང་འབིགས་པ་ཐམས་ཅད་འདིར་ཁུག་ཅིག། གཞན་ཡང་འབྱུང་བའི་ཚུལ་གྱིས་སེམས་ཅན་རྣམས་སེམས་ཅན་གྱི་ཚེ་དང་བསོད་ནམས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་རླབས་ཀྱི་ཚེ། ཚེ་རིག་པ་འཛིན་པ་རྣམས་ཀྱི་རིག་པའི་ཚེ། ལྷ་ཀླུ་གནོད་སྦྱིན་མཐུ་བོ་ཅན་རྣམས་ཀྱི་ཚེ་དང་བསོད་ནམས་ལ་སོགས་སྐད་ཅིག་ཐང་ཅིག་ཡུད་ཙམ་ལ་འདིར་ཁུག་ཅིག། དྲོངས་ཤིག། དྲོངས་ཤིག། ཕོབ་ཤིག། ཕོབ་ཤིག། སྟིམས་ཤིག། སྟིམས་ཤིག། ཨོཾ་ཨཱ་ཡུརྱ་ན་ཧཱུྃ་སིདྡྷི་ཛཿ་ཛཿ། ཟེར་ད་དེ་ཚེ་བཀུག་པ་ཐིམ་པ་དེ་བྱས་ནས། དེ་ལྟར་ཁྱེད་རང་རྣམས་ཀྱི་སྙིང་གི་ ཨ་ནི་ཉི་ཟླ་ཁ་སྦྱོར་གྱི་དབུས་ཀྱི་ཚེ་ལྡན་ལ་ཚེ་ཁུག་གི་སྟེང་གི་ཨ་ནི་ག་ལེར་ཕྱིན་ནས་གཉིད་ག་ལེར་ཕྱིན་ནས་སྟེང་འོག་ཏུ་རྡོ་རྗེ་རྒྱ་གྲམ་གྱི། རྡོ་རྗེ་རྒྱ་གྲམ་གྱིས་བསྡམས་པའི་རང་རྣམས་རྡོ་རྗེ་ལུ་གུ་རྒྱུད་ཀྱི་ཐག་པས་བསྡམས་ཏེ་བཅིང་བའི་མོས་པ་མཛད་པར་ཞུ། འོ་དེ་ཚེ་བཅིངས་པ་ནི་བྱས། དེ་དག་དེ་ལ་ནི་དེ་ནི་ང་ཡང་གཉིས་པའི་ཉི་ཟླ་ཁ་སྦྱོར་གྱི་དབུས་ཀྱི་ཚེ་ལྡན་ལ་ཚེ་བཀུག་ཅིང་བསྟིམས་པའི་ག་ལེར་ཕྱིན་ནས་སྟེང་འོག་ཏུ། རྡོ་རྗེ་རྒྱ་གྲམ་གྱིས་བསྡམས་པའི་རང་རྣམས་རྡོ་རྗེ་ལུ་གུ་རྒྱུད་ཀྱི་ཐག་པས་བསྡམས་ཏེ་བཅིངས་པའི་མོས་པ་མཛོད། དེ་ནས་སླར་ཡང་མཎྜལ་གྱི་ཚུལ་དུ་མདུན་གྱི་རྟེན་ལ་ཚེ་བཅུད་བསྡུ་བ་ལ། ད་རྟེན་ལ་ཡང་ཚེ་བཅུད་བསྡུས་ནས། སློབ་དཔོན་གྱི་སྙིང་ག་ནས་འོད་ཟེར་འཕྲོས། ཨ་ནི་བུམ་པའི་ནང་གི་ཚེ་དཔག་མེད་ཡབ་ཡུམ་གྱི་ཐུགས་ཀ་ལ་ཕོག་པས་ཐུགས་རྒྱུད་བསྐུལ། དེའི་ཐུགས་ཀ་ནས་ནི་འོད་ཟེར་འཕྲོས་པས། ཕྱོགས་བཅུའི་དུས་གསུམ་ན་བཞུགས་པའི་ཨ་ནི་ཚེ་དང་བསོད་ནམས་དཔལ་འབྱོར་ཐམས་ཅད་བསྡུས་ནས་ཨ་ནི་མདུན་བསྐྱེད་ཀྱི་ཐུགས་ཀ་ལ་ཐིམ་པའི་མོས་པ་བྱས། ཨོ། མདུན་བསྐྱེད་ཀྱི་ཐུགས་ཀ་ལ་ཐིམ་པའི་མོས་པ་མཛད་པ་ཡིན་པ་རེད། མོས་པ་མཛད། ཨོ་དེ་ནས་ཀྱང་ངས་གང་ཟེར་ད་ལྟ་ཡབ་ཀྱི། ཡང་གང་ཟེར་ཅི་ལ་ཅི་ཡ་རེད་ད་དེ་བྱས་ཡིན་པ་རེད། ད་དེ་དེ་ཡིན་ད། དེ་ནས་སླར་ཡང་མཎྜལ་གྱི་ཚུལ་དུ་མདུན་གྱི་རྟེན་ལ་ཚེ་བཅུད་བསྡུ་བ་ལ་སློབ་དཔོན་གྱི་སྙིང་ག་ནས་འོད་ཟེར་འཕྲོས། བུམ་པའི་ནང་གི་བཅོམ་ལྡན་འདས་ཡབ་ཡུམ་གྱི་ཐུགས་ཀར་ཕོག་པས་ཐུགས་རྒྱུད་བསྐུལ། དེ་ཡི་མདུན་བསྐྱེད་ཀྱི་ཐུགས་ཀ་ནས་ཡང་འོད་ཟེར་འཕྲོས་པས་ཕྱོགས་བཅུ་དུས་གསུམ་གྱི་ཚེ་དང་བསོད་ནམས་ཡེ་ཤེས་དཔལ་འབྱོར་ཐམས་ཅད་བསྡུས་ནས། མདུན་བསྐྱེད་ཀྱི་ཐུགས་ལ་མདུན་བསྐྱེད་ལ་ཐིམ་པར་འགྱུར་རོ། མདུན་བསྐྱེད་ལ་ཐིམ་པར་འགྱུར་རོ། མདུན་བསྐྱེད་ལ་ཐིམ་པར་འགྱུར་རོ། སྔོན་ལ་ད་དེ་ད་ད། མཁའ་འགྲོ་ཡུལ་གྱི་སྒོ་ནས་ཀྱང་མ་ལུས་བུམ་པའི་བཅུད་ལ་ཐིམ། མཁའ་འགྲོ་ཡུལ་གྱི་སྒོ་ནས་ཀྱང་མ་ལུས་བུམ་ལ་ཐིམ་པ། འཆི་བ་མེད་པའི་ཚེ་སྲོག་བླ་ན་མེད་པའི་མཆོག་ཐོབ། པུ་ནི་པུ་ནི་མ་པུ་ནི་ཨ་པ་རི་པུ་ནི་ཡ་ན་ས་བ་ཀ་ཏ་ཨ་ཡུ་གི་ཧོང་ས་ཨ་ཡུ་ཏ་ན་སི་ཏི་ཨ་ཡུ་ཏ་ན་སི་ཏི་སྭཱ་ཧཱ། ཨ་ཡུ་ཏ་ན་སི་ཏི་སྭཱ་ཧཱ། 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 ཡུལ་གྱི་སྒོ་ནས་ཀྱང་མ་ལུས་བུམ་པའི་བཅུད་ལ། འཆི་བ་མེད་པའི་ཚེ་སྲོག་བླ་ན་མེད་པའི་མཆོག་ཐོབ། དེ་ཡི་ཡུལ་གྱི་སྒོ་ནས་ཀྱང་མ་ལུས་བུམ་པའི་འཆི་བ་མེད་པའི་ཚེ་སྲོག་བླ་ན་མེད་པའི་མཆོག་ཐོབ། ཨོཾ་པུ་ནི་པུ་ནི་མ་པུ་ནི་ཨ་པ་པུ་ནི་ཡ་ན་སི་པ་ར་བ་ཚེ་སྲོག་ཨོཾ་བཛྲ་ཨ་ཡུ་གི་ཧོང་སྭཱ་ཧཱ། ཨ་ཡུ་ཏ་ན་སི་ཏི་ཧཱུྃ། དེ་ནས་ཚེ་དབང་དངོས་གཞིའི་དོན་དུ་ཁྱད་པར་དུ་གསོལ་བ་འདེབས་པ་འདི་བརྗོད་འདོད་ལ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་རློབས་ཤིང་བདག་ལ་ཚེ་ཡི་དངོས་གྲུབ་སྩལ་དུ་གསོལ་བྱས་ནས་ཨ་ནི་ལན་གསུམ་དུ་གསོལ་བ་བཏབ་ཡིན་པ་རེད་ད། དེའི་དོན་དུ་ཟེར་དེ་ད་དེ་ཚིག་དེ་ལ་བ་རེད་དོ། འོ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་རློབས་ཤིང་བདག་ལ་འཆི་བ་མེད་པ་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་རློབས་ཤིང་བདག་ལ་འཆི་བ་མེད་པ་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱིན་གྱིས་རློབས་ཤིང་བདག་ལ་འཆི་བ་མེད་པ་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། ཨོ་ཡ། ད་དེ་ནས་ཨོ་ཡ། བུམ་ལྷ་ཡོད་ཤོས་ཚེ་ལ་ཕེབས། དེ་ནས་དཔའ་བོ་གྲུབ་སྔགས་ཀྱིས། མ་མོ་གཉིས་ཀྱི་ཚུལ་དུ་ནི། གནས་ལྔར་བསྟིམ་ཞིང་ཚེ་དབང་བསྐུར། ཞེས་གསུངས་པ་ནང་བཞིན་བྱས་ནས། མདུན་གྱི་བུམ་པ་གི་ལྷ་ཡུལ་དུ་ཞུགས་ནས་ཐུགས་ཀྱི་ཉི་སྟེང་གི་ཚེ་ལྡན་ལ་ཐིམ། དེ་ཡུལ་དུ་ཞུགས་ནས་བུམ་ནང་གི་བུམ་པའི་ནང་གི་སྙིང་པོའི་ཡི་གེ་ལྔ་དེ་ལ་ཐིམ། དེ་ལ་ཡུལ་དུ་ཞུགས་པ་ལ་དཔའ་བོ་འགྲུབ་པར་གྱུར་པ་ནི། ཨོ། ད་དཔའ་བོ་ལྔ་གྱུར་པ་ནི། འོད་དཔག་དཔའ་བོ། ད་དེ་རིགས་ལྔ་གི་ངོ་བོ། རེད་བ། རིགས་ལྔ་ཟེར། ཨ་ནི་རིགས་ལྔ་དང་། ཨ་ནི་ཡེ་ཤེས་ལྔ་ཟེར། གཙུག་ཏོར་ཡེ་ཤེས། མེ་ལོང་ཡེ་ཤེས། བྱ་གྲུབ་ཡེ་ཤེས། མཉམ་ཉིད་ཡེ་ཤེས། འོ་དེ་ཨ་ནི་གང་ཆོས་དབྱིངས་ཡེ་ཤེས་ཞེས་ཡེ་ཤེས་ལྔ་དང་། རེད་བ། དེ་ཡོད་རེད་བ། ཨ་ནི་འོད་དཔག་མེད་དང་། མི་བསྐྱོད་པ་དང་། ཨ་ནི་དོན་གྲུབ་པ་དང་རིན་ཆེན་འབྱུང་གནས། འོ་དེ་ཅི་བྱས་ཡོད་ག་ན་རིགས་ལྔ་ཞིག་གྲུབ་དགོས་རེད་བ། འོ་དེ་ཡིན་ད། ད་སྡུག་བསྔལ་གྱུར་པ་ནི་ཟེར། འོད་དཔག་མེད་དང་སོ་སོར་ཡེ་ཤེས། ད་ཚུར་ཞིག་འོད་དཔག་མེད་དང་སོ་སོར་ཡེ་ཤེས་ཀྱི་ངོ་བོ། རེད་བ། རིགས་ལྔ་གི་ནང་ནས་འོད་དཔག་མེད། ཡེ་ཤེས་ལྔ་ཡི་ནང་ནས་སོ་སོར་ཡེ་ཤེས་ཀྱི་ངོ་བོ་ཡི་གེ་ཨ་དམར་པོ། རིགས་ལྔ་གི་ནང་ནས་མི་བསྐྱོད་པ་དང་། ཨ་ནི་ཡེ་ཤེས་ལྔ་ཡི་ནང་ནས་མེ་ལོང་ཡེ་ཤེས་ཀྱི་ངོ་བོ་ཧཱུྃ་སྔོན་པོ། འོ་རིགས་ལྔ་གི་ནང་ནས་རིན་ཆེན་འབྱུང་གནས་དང་ཡེ་ཤེས་ལྔ་ཡི་ནང་ནས་མཉམ་ཉིད་ཡེ་ཤེས་ཀྱི་ངོ་བོ་ཨཱ་སེར་པོ། འོ་རིགས་ལྔ་གི་ནང་ནས་རྣམ་སྣང་ལ་ཡེ་ཤེས་ལྔ་ཡི་ནང་ནས་ཆོས་དབྱིངས་ཡེ་ཤེས་ཀྱི་ངོ་བོ་ཨོཾ་དཀར་པོ། རིགས་ལྔ་གི་ནང་ནས་དོན་གྲུབ་དང་། ཨ་ནི་ཡེ་ཤེས་ལྔ་ཡི་ནང་ནས་བྱ་གྲུབ་ཡེ་ཤེས་ཀྱི་ངོ་བོ་ཧ་ལྗང་གུ་རྣམས་སུ་གྱུར་ཟེར། འོ་དེ་ཚེ་ལྡན་དེ་ཨ་ནི་འོད་ལྷ་འོད་དུ་ཞུ་ནས་ཨ་ནི་ཚེ་ལྡན་ལ་ཐིམ། དེ་འོད་དུ་ཞུ་ནས་བུམ་ནང་གི་སྙིང་པོ་ལྔ་པོ་དེ་འདི་རེད། རེད་བ། སྙིང་པོ་ལྔ་པོ་ཟེར་ཡོང་ག་ལ་ད་ག་རེ་ཟེར་ན། ཨ་དམར་པོ། ཨོ་སྔོན་པོ། ས་སེར་པོ། ཨོཾ་དཀར་པོ། ཨ་ནི་ག་ཟེར་ཧ་ལྗང་ཁུ་དེ་མོ་ཟེར་རེད། ད་དེ་ག་རེ་ཟེར་ན་རིགས་ལྔ་དང་ཡེ་ཤེས་ལྔ་ཡི་ངོ་བོ་རེད་ཟེར་བ་དེ་རེད། དེ་རེད་བ། དེ་ཐུགས་ཡིན་པ་རེད། ཨོ་ལགས་སོ། ད་ངས་མ་སྟོན་གི་ད། ཨོ་ལགས་སོ། གུང་ར་ཡེ་ཤེས་སེམས་དང་ཆོས་ལ་བརྟེན་པའི་དེ་ནས་དཔའ་བོ་ཆུང་བ་གྱུར་པའི་མ་མ་ཡིན་གྱི་ཐུབ་པའི་ནི་ནས་ང་ཐུགས་རྗེ་གསོལ་བ་ཞེས། དེ་ཡི་རིམ་པའི་ལ་འོད་དུ་རོ་ཟེར་ན་ཐུགས་ཀའི་སྙིང་བཞིན་ཏེ་ཚེ་ལྡན་ལ་དེ་ལས་དེ་འོད་དུ་རོ་ཟེར་ན་གོང་ན་གི་སྙིང་པོ་ལ། དེ་རྣམས་ཞུ་བ་ལས་དཔའ་བོ་ཆུང་བ་གྱུར་པ་ནི་དེའང་། འོད་དཔག་མེད་པ་ལ་སོགས་པ་ཡེ་ཤེས་ཀྱི་ངོ་བོ་ཨོ་དམར་པོ། མི་བསྐྱོད་པ་ལ་མེ་ལོང་ཡེ་ཤེས་ཀྱི་ངོ་བོ་ཧཱུྃ་སྔོན་པོ། རིན་འབྱུང་དང་ནི་ཡེ་ཤེས་ཀྱི་ངོ་བོ་ཧོ་ར་ས་སེར་པོ། རྣམ་སྣང་དང་མི་ཆུང་ཡེ་ཤེས་ཀྱི་ངོ་བོ་ཧོ་ར་ཨོཾ་དཀར་པོ། དོན་གྲུབ་དང་བྱ་གྲུབ་ཡེ་ཤེས་ཀྱི་ངོ་བོ་ཧ་ལྗང་ཁུ་རྣམས་སུ་གྱུར་པར་གྱུར་རོ། དེ་ནས་ཚེ་རྟེན་རྣམས་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་བཞག་སྟེ་དབང་བསྐུར་བའི་ཚེ། ད་ཚེ་རྟེན་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་བཞག་པའི་དབང་བསྐུར་བའི་ཚེ། བུམ་ནང་གི་བུམ་པའི་སྒྲོན་མ་ལས། ད་བུམ་ནང་གི་སྒྲོན་མ་ཡི་གེ་ལྔ་ཡོད་པ། འོ་ཡ། འོ། སྒྲོན་མ་ལ་དེ་འདྲའི་ཡིག་འབྲུ་ལྔ་པོ་དེ་འཆི་མེད་བདུད་རྩི་རྒྱུན་བབས། བུམ་ནང་གི་ནང་གི་ཡི་གེ་འབྲུ་ལྔ་པོ་དེ་ལ་ཨ་ནི་ཡིག་འབྲུ་དེ་ལ། ཡུངས་འབྲུ་དེ་དག་དང་འདྲ་བ་གི་ཨ་ནི་འཆི་མེད་བདུད་རྩིའི་རྒྱུན་འབབ་བཞིན་པ། ཨ་ནི་གཅིག་ལ་གཉིས་བརྒྱད་ཀྱི་ཚུལ་གྱིས་རྣམ་པ་ཆད་ནས་ཁྱེད་རང་རྣམས་ཀྱི་སྤྱི་གཙུག་ལ་སོགས་པའི་སྒོ་བའི་གནས་ལྔར་ཐིམ་པས། ཧ་གོ་བ་དང་། སྒོ་བའི་གནས་ལྔར་ཐིམ་པས། སྙིང་གི་གའུ། སྙིང་གི་གའུའི་རྡོ་རྗེ་ལུ་གུ་རྒྱུད་ནས་ཉི་ཟླའི་གའུ་ཁ་ཕྱེ་བའི་ནང་དུ་ཚེ་དང་རྣམ་ཤེས་ཀྱི་རྟེན་བརྟེན་པ་ལ་ཐིམ་པས། དེ་ཉིད་འོད་དང་འོད་ཟེར་གྱི་རང་བཞིན་དུ་གསལ་བས་དུས་མ་ཡིན་པའི་འཆི་བ་ཐམས་ཅད་སྐད་ཅིག་དེ་ཉིད་ལ་བྱང་ཞིང་དག། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་བྱུང་སྙམ་དུ་དཔའ་དང་གཟི་བརྗིད་རྒྱས་པ་མེད་སྤྱན་གཉིས་མཛད་པར་གྱུར། འོ་ད་ལྟ་བུམ་པ་དེ་མར་ཁྱེར་ཤོག། ལགས་སོ། ལགས་སོ། དེ་ལ་དེ་ན་ཞུ་བ་ལ་དཔའ་བོ་དྲུག་པོ་སྦྱོར་བ་ནི་དེ་ཡང་ཡི་དམ་ལ་སོགས་པའི་ཡེ་ཤེས་ཀྱི་ངོ་བོ་དམར་པོ། མི་བསྐྱོད་པ་དང་མེ་ལོང་ཡེ་ཤེས་ཀྱི་ངོ་བོ་སྔོན་པོ། རིན་ཆེན་དང་ཡེ་ཤེས་ཀྱི་ངོ་བོ། རྣམ་སྣང་དང་ཆོས་ཉིད་ཡེ་ཤེས་ཀྱི་ངོ་བོ་དཀར་པོ། དོན་གྲུབ་དང་བྱ་གྲུབ་ཡེ་ཤེས་ཀྱི་ངོ་བོ་ལྗང་གུ་སྣ་ཚོགས་སྦྱོར་བ་དེ་རྣམས་ཚེ་རྟེན་གྱི་རྐྱེན། སློབ་མ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཟེར་དུ་དབང་བསྐུར་བའི་ཚེ་དེ་བུམ་ནང་གི་དཔའ་བོ་དྲུག་ལྔ་ལས། དེ་འདྲའི་ཡི་གེ་འབྲུ་ལྔ་འཁོར་ལོ་འཆི་མེད་བདུད་རྩིའི་རྒྱུན་འབབ་པ་རང་རྣམ་པ་གཅིག་ལ་གཉིས་བརྒྱད་ཀྱི་ཚུལ་གྱིས་རྣམ་པ་ཆད་ནས་ཁྱེད་རང་རྣམས་ཀྱི་སྤྱི་བོ་ལ་སོགས་པའི་སྒོ་བའི་གནས་ལྔར་ཐིམ་པས། གའུའི་རྡོ་རྗེ་ལུ་གུ་རྒྱུད་དུ་རོ་ཅན་ན་ཉི་ཟླ་གའུ་ཁ་ཕྱེ་གི་ནང་དུ་ཚུད། ཚེ་དང་རྣམ་ཤེས་ལ་ཐིམ་པས་དེ་ཉིད་འོད་དང་འོད་ཟེར་གྱི་རང་བཞིན་དུ་གསལ་བ། དུས་མ་ཡིན་པའི་འཆི་བའི་འཇིགས་པ་སྐད་ཅིག་ཉིད་ལ་དག་ཅིང་འཆི་མེད་ཚེ་ཡི་དབང་བསྐུར་ཏེ། དཔའ་དང་གཟི་བརྗིད་དང་ལྡན་པའི་མོས་པ་མཛོད་ཅིག། ལགས་སོ། ད་བུད་ཆོག་བུད་ཆོག། ཡི་གེ་འབྲུ་ལྔ་ཡེ་ཤེས་ལྔ། སངས་རྒྱས་ཚེ་ཡི་བདག་ཉིད་ཀྱི། འབྲུ་ལྔ་རིགས་ལྔའི་རང་བཞིན་གྱི། སངས་རྒྱས་སྐུ་ཡི་དབང་དུ་ཤོག། ཨོཾ་པདྨ་ཨ་བྷི་ཛྷཱ་ཧཾ་རོ། ཨོཾ་བཛྲ་ཨ་བྷི་ཛྷཱ་ཧཱུྃ། མ་ར་ཎ་ཨ་བྷི་ཛྷཱ་ཧཾ། ཨོཾ་ཀ་ན་ཨ་བྷི་ཛྷཱ་ཧཱུྃ། ཨོ་ད་ཅིག་སོང་། ཨ་ཡ་ད་ཅིག་སོང་། ལགས་སོ། འབྲུ་ལྔ་ཡེ་ཤེས་ཡེ་ཤེས་ལྔ། སངས་རྒྱས་ལྔ་ཡི་ཚེ་ཡི་བདག། འབྲུ་ལྔ་ལྔ་ཡི་སངས་རྒྱས་ལྔ་ཡི་ཚེ་ལ། ཨོཾ་པདྨ་ཨ་བྷི་བཛྲ་ཧཱུྃ་ཨ་བྷི་ཧེ་སྭཱ་ཧཱ། བཛྲ་ཨ་བྷི་བཛྲ་ཧཱུྃ། རཏྣ་ཨ་བྷི་བཛྲ་ཀརྨ་ཨ་བྷི་བཛྲ་ཀརྨ་ཨ་བྷི་བཛྲ་ཧཱུྃ། ཧོ་ཡ་ད། ཧོ་ཚེ་དབང་དུ་གྱུར། ཚེ་དངོས་གྲུབ་ཏུ་ཕྱིན་ནོ། ཚེ་ཡི་བདུད་རྩི་ཐོབ་པར་གྱུར་ཅིག། འབྲུ་ལྔ་ཡི་གེ་བཞི་ལྔ་ར་སངས་རྒྱས་ལྔ་ཡི་ཚེ་ཡི་གང་རུང་། ཨོཾ་པདྨ་ཨ་བྷི་བཛྲ་ཨ་ཞུ་བ། པདྨ་ཨ་བྷི་བཛྲ་བཛྲ་ཨ་བྷི་བཛྲ་བཛྲ་ཨ་བྷི་བཛྲ་རཏྣ་ཨ་བྷི་བཛྲ་ཀརྨ་ཨ་བྷི་བཛྲ། ཨོཾ་པདྨ་ཚེ་དབང་དུ་གྱུར་ཅིག། ཚེ་ཡི་དངོས་གྲུབ་གྱུར་ཅིག། འཆི་བ་མེད་པ་ཡ་ས་དུས་སུ་འཆི་བ་མེད་པའི་ཚེ་ཡི་དངོས་གྲུབ་ཐོབ་པར་གྱུར་ཅིག། ཡི་གེ་བརྒྱ་པ་ཡེ་ཤེས་ལྔ། སངས་རྒྱས་ལྔ་ཡི་ཚེ་ཡི་ག་དུག་ལྔ་རིགས་ལྔ། སངས་རྒྱས་ལྔ་ཡི་ཚེ་ཡི་ཨོཾ་པདྨ་ཨ་བྷི་ཥིཉྩ་ཨོཾ། བཛྲ་ཨ་བྷི་ཥིཉྩ་ཨོཾ། ཨོཾ་རཏྣ་ཨ་བྷི་ཥིཉྩ་ཨོཾ། ཨོཾ་ཀརྨ་ཨ་བྷི་ཥིཉྩ་པདྨ་ཨ་བྷི་ཥིཉྩ་ཨོཾ། ཚེ་དབང་དུ་བྱས་ནས་ཚེ་དངོས་གྲུབ་ཆོས་ཉིད་མི་རིགས་ཀྱི་ཡེ་ཤེས་ཀྱི་དོན་ཡིན། དེ་ལས་རྒྱལ་བའི་སྲས་ཀྱི་མི་ཤིགས་པའི་རྡོ་རྗེ་རྒྱལ་མཚན་མི་འགྱུར་ཡང་མི་འགྱུར་བའི་རིགས་ཀྱི་ཆོས་མི་འགྱུར་བའི་རྒྱལ་མཚན་དུ་གྱུར་ཅིག་དུག་ལྔ་ཡེ་ཤེས་ཡེ་ཤེས་ལྔ། སངས་རྒྱས་ལྔ་ཡི་ཚེ་རིང་དང་། དུག་ལྔ་རིགས་རང་བཞིན་སངས་རྒྱས་ལྔ་ཡི་དབང་དུ་བྱས། ཨོཾ་པདྨ་ཨ་བྷི་ཥིཉྩ་རཏྣ་ཨ་བྷི་ཥིཉྩ་ཀརྨ་ཨ་བྷི་ཥིཉྩ་ཨོཾ། ཚེ་དབང་དུ་བྱས་ནས་ཚེ་དངོས་གྲུབ་ཚེ་མི་འགྱུར་ཅིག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 ་མི་ཤིགས་ཅིག་ཅིག་ལས་རྒྱལ་ཡེ་ཤེས་ཀྱི་དོན་དུ་མི་འགྱུར་བའི་རིགས་མི་འགྱུར་བའི་རྒྱལ་མཚན་དུ་གྱུར་ཅིག་ཡི་གེ་དྲུག་མ་ཡེ་ཤེས་ལྔ། སངས་རྒྱས་ལྔ་ཡི་ཚེ་ཡི་ག་དུག་ལྔ་ཡེ་ཤེས་ནི་སངས་རྒྱས་ལྔ་ཡི་རང་བཞིན་དུ། ཨོཾ་པདྨ་ཨ་བྷི་ཥིཉྩ་ཨ་བྷི་ཥིཉྩ་རཏྣ་ཨ་བྷི་ཥིཉྩ་བཛྲ་ཨ་བྷི་ཥིཉྩ་ཀརྨ་ཨ་བྷི་ཥིཉྩ་ཨོཾ། ཚེ་དབང་དུ་བྱས་ཏེ་ཚེ་དངོས་གྲུབ་ཚེ་མི་ཤིགས་ཚེ་མི་ཤིགས་ཚེ་འདི་ལས་རྒྱལ་བའི་ཚེ་མི་ཤིགས་པའི་ཚེ་མི་འགྱུར་བའི་ཚེ་མི་འགྱུར་བའི་རྒྱལ་མཚན་དུ་གྱུར་ཅིག་ང་ལ་དུག་ལྔ་ཡེ་ཤེས། དུག་ལྔ་ཡི་ཡི་གེ་དྲུག་མ་ཡེ་ཤེས་ལྔ། སངས་རྒྱས་ལྔ་ཡི་ཚེ་ཡི་ག་དུག་ལྔ་ཡི་རང་བཞིན་སངས་རྒྱས་ལྔ་ཡི་དབང་དུ་ཨོཾ་ཨ་བྷི་ཥིཉྩ་བཛྲ་ཨ་བྷི་ཥིཉྩ་ཨོཾ། རཏྣ་ཨ་བྷི་ཥིཉྩ་ཀརྨ་ཨ་བྷི་ཥིཉྩ་ཨོཾ། ཚེ་དབང་དུ་བྱས་ནས་ཚེ་དངོས་གྲུབ་ཚེ་མི་འགྱུར་བའི་ཚེ་མི་ཤིགས་ཀྱི་ཚེ་འདི་ལས་རྒྱལ་བའི་ཚེ་མི་ཤིགས་པའི་ཚེ་མི་འགྱུར་བའི་ཚེ་མི་འགྱུར་བའི་རྒྱལ་མཚན་དུ་གྱུར། འཆི་བ་མེད་པའི་དངོས་གྲུབ་ཐོབ་པར་གྱུར་ཅིག་ཨ་ཡ་ད་ཅི་ཚེ་དམ་པ་ལ་ཚུད་པ་དང་། ཨ་ནི་ད་ནོ། ཨ་ཡ། ཨོ་དོ། ཡི་གེ་དྲུག་མ་ཡེ་ཤེས་ལྔ། སངས་རྒྱས་སེམས་ལྔ་ཡི་ཚེ་ཡི་བདག་དུག་ལྔ་རིགས་ཀྱི་རང་ཡི་སངས་རྒྱས་ལྔ་ཡི་དབང་དུ་བྱས། ཨོཾ་པདྨ་ཨ་བྷི་ཥིཉྩ་ཨོཾ། ཨོཾ་བཛྲ་ཨ་བྷི་ཥིཉྩ་ཨོཾ། རཏྣ་ཨ་བྷི་ཥིཉྩ་ཨོཾ། ཀརྨ་ཨ་བྷི་ཥིཉྩ་ཨོཾ། ཚེ་དབང་དུ་བྱས་ཤིང་ཚེ་དངོས་གྲུབ་ཚེ་མི་ཤིགས་ཚེ་མི་འགྱུར་ཚེ་འགྱུར་ཚེ་ཡེ་ཤེས་མི་ཤིགས་ཚེ་འགྱུར་ཚེ་ཡེ་ཤེས་འདི་ལས་རྒྱལ་བ་ཞིག་ཚེ་མི་ཤིགས་པའི་ཚེ་ཡེ་ཤེས་མི་འགྱུར་བའི་ཡེ་ཤེས་མི་འགྱུར་བའི་རྒྱལ་མཚན་དུ་གྱུར་ཅིག་ཨོ་ཡ། ང་། ཨོ་དོ། ཡི་གེ་དྲུག་མ་ཡེ་ཤེས་ལྔ། སངས་རྒྱས་ལྔ་ཡི་ཚེ་ཡི་བདག་དུག་ལྔ་ཡི་རིགས་ལྔའི་རང་བཞིན་ཏེ། སངས་རྒྱས་ལྔ་ཡི་དབང་དུ་བྱས། ཨོཾ་པདྨ་ཨ་བྷི་ཥིཉྩ་ཨོཾ། ཨོཾ་བཛྲ་ཨ་བྷི་ཥིཉྩ་ཨོཾ། རཏྣ་ཨ་བྷི་ཥིཉྩ་ཨོཾ། ཀརྨ་ཨ་བྷི་ཥིཉྩ་ཨོཾ། ཚེ་དབང་དུ་བྱས་ཏེ་ཚེ་དངོས་གྲུབ་ཚེ་མི་ཤིགས་པའི་ཚེ་འདི་ལས་ཚེ་མི་ཤིགས་པའི་ཚེ་མི་འགྱུར་བའི་ཚེ་མི་འགྱུར་བའི་རྒྱལ་མཚན་དུ་གྱུར་ཅིག་ཨོ་ཡ། ཨོ་དུག་ལྔ་ཡེ་ཤེས་ལྔ། ཡི་གེ་དྲུག་མ་ཡེ་ཤེས་ལྔ་ལ་སངས་རྒྱས་ལྔ་ཡི་ཚེ་ཡི་བདག་དུག་ལྔ་སངས་རྒྱས་སངས་རྒྱས་ལྔ་ཡི་དབང་དུ། ཨོཾ་པདྨ་ཨ་བྷི་ཥིཉྩ་ཨོཾ། བཛྲ་ཨ་བྷི་ཥིཉྩ་ཨོཾ། རཏྣ་ཨ་བྷི་ཥིཉྩ་ཀརྨ་ཨ་བྷི་ཥིཉྩ། ཚེ་དབང་དུ་བྱས་ཚེ་དངོས་གྲུབ་ཚེ་མི་འགྱུར་བའི་ཚེ་མི་ཤིགས་ཚེ་འདི་ལས་རྒྱལ་ཚེ་མི་ཤིགས་མི་འགྱུར་བའི་ཚེ་མི་འགྱུར་བའི་རྒྱལ་མཚན་དུ་གྱུར་ཅིག་ཨོ་ཡ་སོ། ང་ལ། ཨོ། ཡི་གེ་དྲུག་མ་ཡེ་ཤེས་ལྔ། སངས་རྒྱས་ལྔ་ཡི་ཚེ་ཡི་བདག་དུག་ལྔ་རིགས་ལྔའི་རང་བཞིན་ཏེ། སངས་རྒྱས་ལྔ་ཡི་དབང་དུ། ཨོཾ་པདྨ་ཨ་བྷི་ཥིཉྩ་ཨོཾ། བཛྲ་ཨ་བྷི་ཥིཉྩ་ཨོཾ། རཏྣ་ཨ་བྷི་ཥིཉྩ་ཨོཾ། ཀརྨ་ཨ་བྷི་ཥིཉྩ། ཚེ་དབང་དུ་བྱས་ཏེ་ཚེ་དངོས་གྲུབ་ཚེ་ཚེ་མི་འགྱུར་ཚེ་མི་ཤིགས་ཡེ་ཤེས་འདི་ལས་རྒྱལ་ཚེ་མི་ཤིགས་ཚེ་མི་འགྱུར་བའི་ཚེ་མི་འགྱུར་བའི་རྒྱལ་མཚན་དུ་གྱུར་ཅིག་མི་འགྱུར་བའི་རྒྱལ་མཚན་དུ་གྱུར་ཅིག་ད་ནི་དེ་ཅི་ད་དུ་དེ་ལ་ནི་རྒྱབ་ཅེས་ཚེ་རིལ་དང་ཚེ་ཆང་དང་རེ་བ་རྒྱབ་ཅེས་བྱ། ད་ཅན། ཨོ་ལེ་ན་ཟེར་ད་དེ་ནི་དེའི་ཚེ་ནི་དེ་གི་ཨ་ནི་ཨོ་ཆོས་སྐུ་རྒྱན་དང་ལྡན་པ་ལྷན་ཅིག་པའི་དོན་དག་སློབ་མའི་མགོ་ལ་སློབ་མ་རུ་མགོ་ཡི་གནས་ལྔ་བཞག་ནས་ད་དེ་ཚེ་དབང་ཕྱིན་པ་ཕྱིན་པ་བྱས། ད་ཚེ་ཕྱིན་པ་བྱས་པ་ལ་ཁྱེད་རང་རྣམས་ཀྱི་སྙིང་གའི་དགའ་བཞི་གའུ་ག་ཚོད་ཀྱི་སྟེང་འོག་ཏུ་རྡོ་རྗེ་རྒྱ་གྲམ་གྱི་མདའ་འདི་རང་རྣམས་རྡོ་རྗེ་ལུ་གུ་རྒྱུད་ཀྱི་ཐག་པ་བཏགས་པ་འཁྱུད་པས་ཟེར་བ། ད་སྙིང་གའི་གའུ་ག་ཚོད་ཀྱི་སྟེང་འོག་ཏུ་རྡོ་རྗེ་རྒྱ་གྲམ་མདའ་འདི་ཨ་ནི་རྡོ་རྗེ་ར་རྒྱ་དང་ཨ་ནི་ལུ་གུ་རྒྱུད་ཀྱི་ཐག་པས་བསྡམས་པར་འཁྱུད་པའི་དམིགས་པ་གོང་བཞིན་གསལ་བ་གསལ་འདེབས་པར་མཛོད་ཟེར། ད་ངའི་སྙིང་གར་རྡོ་རྗེ་འཁྱུད་པའི་དམིགས་པ་བྱེད་ཀྱི་འདི་ཨ་ནི་མོས་པ་བྱེད་ཆོག་སྙིང་གར་རྡོ་རྗེ་རིགས་ཀྱི་མཚན་མས་མཛེས་པ་སོགས། སྙིང་གར་གའུ་ག་ཆ་དང་། མི་ཕྱེད་ས་ཆེན་རྡོ་རྗེ་ཡི། ལུ་གུ་རྒྱུད་ཀྱི་ཉེ་དང་། ནམ་ཡང་མི་གཡོ་བརྟན་པར་གྱུར། ནམ་ཡང་མི་གཡོ་བརྟན་པར་གྱུར། ཟེར་ཏེ། དེ་བྱས་ད་དེ་ནི་ཚེ་བཅིངས་པ་དེ་བྱས། དེ་ནས་ཚེ་འབར་བ་ལ་ཁྱེད་རང་རྣམས་ཀྱི་སྙིང་ག་ནས་འོད་ཟེར་འཕྲོས། ཁྱེད་རང་ལ་ཨ་ནི་ཨོ་ཚེ་དཔག་མེད་དུ་གསལ་བའི་སྙིང་ག་ནས་འོད་ཟེར་འཕྲོས། ཨ་ནི་བརྟན་པ་སྣོད་དང་བཅུད། ཚེ་བརྟན་གྱི་སྣོད་བཅུད་ཟེར་ན། ད་བར་བརྟན་གཡོའི་སྣོད་བཅུད་ཟེར་དེ་ར་སྣོད་དང་ཨ་ནི་ག་སོ་ར་བཅུད་ཡིན་ལ། འོ་བརྟན་གཡོ་ཟེར་དགོས་པ་རེད་ད་ནི། འོ་སྣོད་བཅུད་བརྟན་གཡོ་ཐམས་ཅད་ལ་ཕོག་པས། དེ་ན་སྣོད་དང་བཅུད་ཐམས་ཅད་ལ་ཕོག་པས་སྣོད་བཅུད་ཐམས་ཅད་འོད་དུ་ཞུ་ནས་ཨ་ནི་ཁྱེད་རང་རྣམས་ལ་མར་ཐིམ། ཁྱེད་རང་རྣམས་ཀྱང་སྙིང་གི་ག་འོག་ག་ཆུ་ལ་མར་ཐིམ། དེའི་ཚེ་ཨ་ནི་སྙིང་གི་ག་འོག་ག་ཆུ་དེ་དེའི་ཚེ་ཚེ་རྟེན་དཀར་པོ། ཚེ་རྟེན་དེ་ཡང་འོད་དཀར་པོ་ལ་ཐིམ། དེ་ཡང་རྣམ་པར་ཤེས་པའི་རྟེན་ཨ་ནི་མིག་ཡིད་དེ་ལ་ཐིམ། དེ་ཡང་ཨ་དཀར་པོ་རང་བཞིན་དུ་གྱུར་ནས་སྐྱ་ཡི་གྱུར། དེ་ཡང་ཨ་ནི་ནམ་མཁའ་ལ་འཇའ་ཡལ་བ་ལྟར་ཆོས་དབྱིངས་ཀྱི་ངང་དུ་ཐིམ་པར་མོས་ལ་ཡུན་རིང་མཉམ་པར་ཞོག་ཟེར། ད་ད་ཅི་དེ་རིམ་པ་བཞིན་དུ་ཐིམ་ནས་རེད་བ། ཡི་གེ་ལ་ཐིམ། ཨ་ཡ་དཀར། ཨ་ནི་ཨ་དཀར་པོ་འོད་དུ་ཞུ་ནས་ཨ་དཀར་པོ་རང་བཞིན་གྱིས་གྱུར། ཨ་དཀར་པོ་དེ་ཡང་ཨ་ནི་ག་ཟེར་འཇའ་ཡལ་བ་ནང་བཞིན་བྱས་ནས་མེད་པ། རེད་བ། འོ་ག་ཟེར་བའི་འཇའ་ཡལ་བ་དེ་ན་མེད་པ། འོ་དེ་ནང་བཞིན་བྱས་ནས་ད། འོ་སྟོང་པ་ཉིད་ལ་མཉམ་པ་ཕྱི་དང་ནང་གི་དངོས་པོ་ག་འདྲ་ཅིག་ཡིན་ན་ཡང་ཨ་ནི་མིང་གིས་ཕར་བཏགས་པ་ཙམ་རེད། རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་བཏགས་པ་ཙམ་ལ་མ་གཏོགས་ཨ་ནི་རང་བཞིན་གྱིས་རང་དབང་བ་གི་ཨ་ནི་དངོས་པོ་ཅིག་ཅི་ཡང་མེད་པ། འོ་ད་འདི་ད་ཅི་གོང་དུ་བཤད་པ་ནང་བཞིན་སྟོང་པ་ཉིད་ཟེར་ཏེ་མིང་གིས་ཕར་བཏགས་པ་ཙམ་ལ། ཐག་ཁྲ་ལ་སྦྲུལ་དུ་བཏགས་པ་ནང་བཞིན། རེད་བ། ཐག་ཁྲ་ལ་སྦྲུལ་དུ་བཏགས་པ་དང་གདགས་གཞི་ཕུང་པོ་ལ་བརྟེན་ནས་གང་ཟག་བཏགས་པ་གཉིས་པོ་གཅིག་པ་རྐྱང་རེད། ལ་ཐག་ཁྲའི་སྟེང་དུ་སྦྲུལ་ཡོད་མ་རེད་བ། ཐག་ཁྲ་ལ་སྦྲུལ་མེད་ནས་ཐག་ཁྲ་སྦྲུལ་ནང་དུ་སྣང་བ་ཆགས་ཀྱི་འདུག་བ། འོ་ང་རང་གི་གདགས་གཞི་ཕུང་པོའི་སྟེང་དུ་གང་ཟག་དེ་བཏགས་པ་ཙམ་རེད་དེ་ཕུང་པོའི་སྟེང་དུ་བཏགས་པ་ཡང་མེད་ཨ་རེད། རེད་བ། འོ། ཕུང་པོའི་སྟེང་དུ་དེ་འགྲིག་གི་ཡོད་མ་རེད། འོ་རང་དབང་དུ་གྲུབ་པ་ཟེར་ཡིན་ནི་རེད་ཟེར་ལ་རག་མ་རེད། ཡིན་ན་དེ་ནང་བཞིན་ག་ལ་བཏགས་པ་གཅིག་པ་རེད་དེ། བཏགས་པ་ཙམ་བཏགས་པ་ཙམ་དུ་བཏགས་པ་གཅིག་པ་རེད་དེ། གདགས་གཞི་ཕུང་པོའི་སྟེང་དུ་གང་ཟག་དེ་བཏགས་པ་ཙམ་དུ་སྣང་ཙམ་དེ་ལ་གང་ཟག་ཅིག་འཇོག་ཐུབ་པ། ཐག་ཁྲའི་སྟེང་དུ་སྦྲུལ་སྣང་ཙམ་ལ་ཐག་ཁྲ་སྦྲུལ་དུ་འཇོག་མི་ཆོག་པ། འོ་དེ་ག་བ་རེད་ཟེར་ན། གང་དུ་གདགས་ཞེས་པའི་ཐག་ཁྲའི་སྟེང་དུ་སྦྲུལ་སྣང་ཙམ་དེ་ལ་འཇིག་རྟེན་གྱི་ཐ་སྙད་ལ་སྦྲུལ་དུ་མ་གྲགས། ཨ་ནི་ཐ་སྙད་ཀྱི་ཚད་མས་རྙེད། དོན་དམ་དཔྱོད་པའི་ཚད་མས་རྙེད། འོ་གདགས་གཞི་ཕུང་པོ་ལ་བརྟེན་ན་གང་ཟག་ཅེས་བཏགས་པ་ཙམ་དུ་སྣང་ཙམ་དེ་ལ། ཨ་ནི་འཇིག་རྟེན་པ་ལ་ཡང་གང་ཟག་གྲགས། ཐ་སྙད་ཀྱི་ཚད་མས་ཡང་འདོད། དོན་དམ་དཔྱོད་པའི་ཚད་མས་ཡང་མི་འདོད་པ་ཡིན་ཙང་ཆོས་ཐམས་ཅད་མིང་གིས་ཕར་བཏགས་ཙམ་མིང་གིས་ཕར་བཞག་ཙམ། འོ་དེ་སྣང་ཙམ་ལ་དེ་གི་ཨ་ནི་ད་དེ་སྟོང་པ་སྣང་ཙམ་མ་གཏོགས་རང་དབང་དུ་མེད་པ་དེ་སྟོང་པ་ཉིད་ཡོད་ལ། ད་དེ་ལ་དེ་འདྲའི་གི་བསམ་བློ་བཏང་ནས་དེ་ལ་བལྟས་ཏེ་བསམ་བློ་གཏོང་ཡོང་དགོངས་པ་བཞེས་ཞུ་བ། རང་དབང་དུ་མེད་པའོ། བཏགས་པ་ཙམ་མིན་བཏགས་པ་ཙམ་མེད་པའོ། རང་གི་ངོ་བོས་གྲུབ་པ་ཅུང་ཟད་ཀྱང་མེད་གསུངས། འདི་ལ་ནམ་མཁའ་འཇའ་ཡལ་བ་ལྟར་ཆོས་ཉིད་དབྱིངས་ངང་དུ་བཞག་ཟེར་ག་གདགས་གཞི་ཡི་སྟེང་དུ་ནམ་མཁའ་འཇའ་ཡལ་བ་དེ་གསུངས་པ་རེད་མ་གཏོགས་གང་ཟག་ཁོ་རང་ནམ་མཁའ་འཇའ་ཡལ་བ་གསུངས་ན་དེ་ཆུད་མ་སོང་ཨ། ཨ་ནི་ཁྱད་མཚར་ལ་ལྷུང་བ་གི་ཉེན་ཁ་ཡོད་པ་རེད། འོ། ནམ་མཁའ་འཇའ་ཡལ་བ་ལྟར་ཆོས་ཉིད་དབྱིངས་ངང་དུ་མཉམ་པར་ཆོས་ཀྱི་གདགས་གཞིའི་སྟེང་དུ་ནམ་མཁའ་འཇའ་ཡལ་བ་ལྟར་སོང་ནས་གདགས་གཞིའི་སྟེང་དུ་རྩ་བ་ནས་མེད་པ། འོ་གདགས་གཞིའི་སྟེང་དུ་རྩ་བ་ནས་མ་རེད། མེད་པ་རེད། འོ་དེ་གསུངས་པ་རེད། དེ་ལ་དགོངས་པ་བཞེས་ཞུ་བ། དེའི་རྣམ་པར་ཤེས་པ་ནི་རྟེན་མིག་ཡིད་ལ་བརྟེན། དེ་ཉིད་ཨ་དཀར་པོའི་རང་བཞིན་དུ་གྱུར། རང་བཞིན་དུ་གྱུར། དེ་ཡང་ནམ་མཁའ་འཇའ་ཡལ་བ་ལྟར་ཆོས་ཉིད་ཀྱི་ངང་ལ་ཐིམ་པ་མེད་པར་ཡུན་རིང་དུ་མཉམ་པར་བཞག་པར་མཛོད། འོ་ཡ། ད་དེ་འདྲ་བྱས་བྱས་ཡིན་ཙང་གུ་ན་ཚ་ནས་གསུང་གི་འདུག་ཨ། ལྟ་བའི་རང་བཞིན་ཙམ་ཡིན་ཕྱིར། མ་རྙེད་པ་དེ་འཁྱུད་པ་མེད། མ་རྙེད་དགག་ཞེན་སྒོམ་མེད་པས། རྗེས་ཀྱི་མིང་ཙམ་སྣང་བ་ལུས་ཟེར་ནས་གསུང་གི་འདུག་ཨ། ལྟ་བ་གང་ཟག་ཅིག་ལྟ་ཡོད་ལྟ་ཡོད་ལྟ་ན་ཨ་ནི་ཕུང་པོའི་སྟེང་དུ་གང་ཟག་རྩ་བ་ནས་ཡོད་མ་རེད། མ་རྙེད་མ་རྙེད་པ་མ་རེད་ཟེར། ཕུང་པོའི་སྟེང་དུ་གང་ཟག་མེད་ན་ཡང་གང་ཟག་མེད་པ་རེད་ལ་ཟེར་ན་མེད་པ་མ་རེད། ག་བ་ཡོད་པ་ཟེར་ན་སྣང་ཙམ་དེ། སྣང་ཙམ་གྱིས་གང་ཟག་གི་ཁྱབ་པ་བྱེད་དགོས་པ་རེད། མ་རྙེད་དགག་ཞེན་སྒོམ་མེད་པས། རྗེས་ཀྱི་མིང་ཙམ་སྣང་བ་ལུས་ཟེར་ནས་རྗེས་སུ་སྣང་ཙམ་གྱིས་གང་ཟག་ཅིག་གི་མིང་ཙམ་གྱིས་ལབ་དགོས་པ་འདིས་གང་ཟག་གི་ཁྱབ་པ་བྱེད་དགོས་པ་འདི་ལྟ་བུ་ལྟོ་ག་བོ་ལས་སླ་བོ་ལྟོ་ཡ་ཡོད་སོ་སོ་ས་དེ་སྦྱང་དགོས་པ་རེད། རེད་བ། འོ་ལྟ་བ་ལ་དཔྱད་པ། ལྟ་བ་ཟེར་མཁན་ལ་ཚོགས་བསགས་དེ་ཡང་ཞེ་དྲག་དགོས་པ་རེད། ཚོགས་བསགས་སྒྲིབ་པ་ཙམ་རེད་བ། དེ་བཞིན་འཇམ་དཔལ་དབྱངས་ཀྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨ་ནི་ཞལ་ལ་ག་ཟེར་ཨ་ནི་དེ་གསུངས་ཡོད་རེད་བ། དེ་བཞིན་འཇམ་དཔལ་དབྱངས་ཀྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨ་ནི་ག་རེ་གསུངས་པ་རེད་ཟེར། ཞལ་ལ་ཚོགས་བསགས་སྒྲིབ་པ་སྦྱངས། ལྷ་དང་བླ་མ་དབྱེར་མེད་དུ་བྱས་ནས་གསོལ་བ་བཏབ། ཨ་ནི་ཉེ་གནས་ཨ་ནི་ལྟ་བ་ལ་བསམ་བློ་བཏང་ནས་རིགས་པས་ ནང་ཤེས་ནས་རྟོགས་པ་ཞིག་ཡོང་གསུང་གི་འདུག་བ། འདུག་བ། ལྟ་བ་ཟེར་མཁན་དེ་དཀའ་ལས། རྟོགས་པ་ཟེར་མཁན་དེ་ལས་སླ་པོ་ག་རེ་ཡོད་མ་རེད། རིམ་པ་བཞིན་དུ་ལྟ་བ་ཕྲ་རགས་རིམ་པ་བཞིན་དུ་འགྲོ་དགོས་པ་རེད། རེད་བ། ལྟ་བ་ཕྲ་རགས་རིམ་པ་བཞིན་དུ་ཡང་སྐས་ཀྱི་རིམ་པ་ནང་བཞིན་བྱས་ནས་འགྲོ་དགོས་པ་རེད། དེ་ཡིན་ན་ད་དེ་སྟོང་པ་ཉིད་ཟེར་བ་དེ་ལ་ཐེ་ཚོམ་ཟ་བ་ཙམ་གྱིས་ཀྱང་ཨ་ནི་འཁོར་བ་ལ་གནས་པ་གསུང་གི་འདུག་བ། ཐེ་ཚོམ་ཟ་བ་ཙམ་གྱིས་ཀྱང་སྲིད་པ་ཆུ་བོར་བཞེད་པ་ཆོས་ཟེར་གསུང་གི་འདུག་བ། འོ་དེ་ཡིན་དུས་ཙང་ད་དེ་ཚོ་སློབ་གཉེར་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་བྱས་ག་ལ་ད་དེ་ང་ཡུན་རིང་དུ་མེད་པར་མཉམ་པར་བཞག་ལ། འོ་ཡ་དེ་ནས་སྔགས་ཀྱི་ཚིག་བཀོད་པའི་བརྡ་དག་གི་སྟེང་ལ། ད་དཀྱིལ་ལ་སློབ་མའི་སྙིང་ག་ཆ་ནས་ཅིས་ཀྱང་མི་འཇིག་མི་ཤིགས་ད་ཡོད། བརྡ་དག་གི་སྐུ་ཚེ་ད་ཁ་ཁ་ཅིག་ལགས་སོ། སློབ་མའི་སྙིང་ག་ཆ་ད་སྙིང་ག་ཆ་བའི་མོས་པ་བྱས་བྱས་རེད་བ། ཨ་ནི་ག་ཟེར་བ་རེད། ཚེ་འགུགས་པའི་བརྡ་དག་སྙིང་བཞག་ནས་གང་ནས་ད། ཅིས་ཀྱང་མི་ཚུགས་མི་ཤིགས་པའི། སྟོང་པའི་གོ་ཆ་བླ་ན་མེད། ཆོས་ཀྱི་དབྱིངས་སུ་ཚེ་སྦས་པས། སངས་རྒྱས་ཀྱིས་ཀྱང་མི་ཤིགས་སོ། དེ་ཡི་གང་ལ། ཅིས་ཀྱང་བར་ཆད་ཀྱིས་མི་ཚུགས་པ་གི། ཨ་ནི་སྟོང་པའི་གོ་ཟབ་མོ་སྟོང་པ་ཉིད་སྒོམ་པ་གི་གོ་ཆ་བླ་ན་མེད་པ་དེ། ཨ་ནི་ཚེ་ཡི་བར་ཆད་འགོག་པ་ལ་གོ་ཆ་བླ་ན་མེད་པ་དེ། ཆོས་དབྱིངས་ཉིད་དུ་ཚེ་སྦས་པས་ཟེར། ཆོས་ཀྱི་དབྱིངས་ཟེར་བ་དེ་སྟོང་པ་ཉིད་ལ་བྱེད། ཆོས་དབྱིངས་སྟོང་པ་ཉིད་ཟེར་ཏེ་དོན་གྱི་མིང་གི་རྣམ་གྲངས་རེད། རོ་ཆོས་ཉིད་ཆོས་དབྱིངས་སྟོང་པ་ཉིད་ཡང་དག་ལྟ། འོ་ཟེར་ན་དེ་གཅིག་པ་ཡིན་པ་རེད། ཆོས་ཀྱི་དབྱིངས་སུ་ཚེ་སྦས་པ། སངས་རྒྱས་ཀྱིས་ཀྱང་མ་གཟིགས་སོ་ཟེར་བ་འདི། འོ་ཚེ་སྦས་པ་ཡིན་ཙང་བར་ཆད་སངས་རྒྱས་ཀྱིས་ཀྱང་མི་གཟིགས་སོ། དེས་ཀྱང་གསན་པར་ཞུ། སློབ་མའི་སྙིང་ག་ལ་བཞག་པ་མོས་ཏེ། ཅིས་ཀྱང་མི་ཚུགས་མི་ཤིགས་པའི། སྟོང་པའི་གོ་ཆ་བླ་ན་མེད། ཆོས་ཀྱི་དབྱིངས་སུ་ཚེ་སྦས་པ། སངས་རྒྱས་ཀྱིས་ཀྱང་མ་གཟིགས་སོ། འོ་ཡ། འོད་གསལ་གྱི་ངང་ལས་ཁྱེད་རང་རྣམས་ཀྱི་ཚེ། ཁྱེད་རང་རྣམས་ཚེ་དཔག་མེད་ཡབ་ཡུམ་གྱི་སྐུ་རུ་ལྷ་སྐུ་རུ་ཨ་ལྟར་གསལ་ནས། ད་འོད་གསལ་གྱི་ད་ལྟ་སྟོང་པ་སྦྱངས་པ་ཡིན་པ། ད་རང་ཉིད་སྟོང་པ་སྦྱངས་པ་དེ་སྟོང་པའི་ངང་ལས། ཨ་ནི་ཚེ་དཔག་མེད་ཡབ་ཡུམ་གྱི་སྐུར་ཤར། ང་རང་གི་ནམ་རྒྱུན་རང་ཉིད་སྐད་ཅིག་གིས་ཟེར་གྱི་འདུག་བ། ད་དེ་ལ་རང་ཉིད་སྐད་ཅིག་གིས་རྡོ་རྗེ་འཇིགས་བྱེད་ཀྱི་རང་ཉིད་སྐད་ཅིག་གིས་ཨ་ནི་གསུང་གི་འདུག་བ། འོ་རང་ཉིད་སྐད་ཅིག་གིས་ཟེར་ཕུང་པོ་དེ་ཕུང་པོ་རགས་པ་དེ་ལྷ་བསྐྱེད་དགོས་མ་རེད། སྟོང་པ་སྦྱངས་ནས་འོ་སྟོང་ཉིད་རྟོགས་པའི་གཟུགས་སྣང་ལྷ་བསྐྱེད་དགོས་རེད། དེ་ཡིན་ལ། འོད་གསལ་གྱི་ངང་ལས་ཁྱེད་རྣམས་ཚེ་དཔག་མེད་ཡབ་ཡུམ་གྱི་སྔགས་བཟླས་བསམ་པའི་ཆུ་བོ་མ་དྲན་པ་བ་ཐུགས་ཀར་ཧཱུྃ་སྔོན་པོ་རྣམས་ཀྱིས་ས་བཟླས་པས། སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་ཞུགས། ཚེ་ཡི་དངོས་གྲུབ་བརྟན་པར་གྱུར་པའི་མོས་པ་མཛོད། འོ་མོས་པ་མཛད་པ་དང་བསྟུན་ཏེ་ཨ་ནི་ད་སྔགས་འདི་ལ་ཨོཾ་ཟེར་ཡ་དེ། ཨོཾ་ལ་ཡི་གེ་ཨོཾ་ཟེར་ཡ་དེ་ལ་ཡི་གེ་གསུམ་ཡོད་རེད། ཨ་ཨུ་མ་གསུམ། ཨོཾ་ཞེས་དང་ཨོཾ་ཟེར་དང་ཨ་ཨུ་མ་གསུམ། ཨ་ཨུ་མ་གསུམ་པོ་དེ་ནི་སྐུ་དང་གསུང་དང་ཐུགས་གསུམ་པོ་དེ་མཚོན་དགོས་པ་རེད། ཨོཾ་ཞེས་ཡི་གེ་བཅུ་པོ་དེ་ནི་སྐུ་གསུང་ཐུགས་ངོ་བོ་གཅིག་པ་དེ་མཚོན་དགོས་པ་རེད། རེད་བ། འོ་དེ་མཚོན་དོན་དེ་དག་ཨོཾ་གི་ཨ་ནི་མཚོན་དོན་དེ་དག་དྲན་དགོས་ཀྱི། ཨོཾ་ཞེས་པ་ཅིག་ལན་གཅིག་བརྗོད་པ་ན་ཡང་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་ཡིན་ཙང་ཨོཾ་གི་སྔགས་དེ་ལ་ནོར་བུ་འཛིན་པའི་སྔགས་ཟེར་ནས་སྔགས་གསུངས་རེད། ཨོཾ་ནི་ཅི་ཞིག་ཡིན་པ་ཅི། ངག་དང་བདག་དང་ཡང་། ཀ་ས་རྣམ་པ་དང་ལྡན་ཏེ། དམ་བཅའ་བ་དང་བཀྲ་ཤིས་ཀྱི། ནོར་བུ་འཛིན་པའི་སྔགས་སུ་བཤད། ཅེས་གསུང་གི་འདུག་བ། འོ་འདུག་ཟེར། འོ་དེ་ཡིན་ཙང་ཨོཾ་བྱས། སརྦ་ནི་ཐམས་ཅད། ཏདྱ་ཐཱ་ནི་དེ་བཞིན་གཤེགས་པ། ཀཱ་ཡ་ནི་སྐུ། ཝཱཀ་ནི་གསུང་། ཙིཏྟ་ནི་ཐུགས། བཛྲ་ནི་རྡོ་རྗེ། སྭ་བྷཱ་ཝ་ནི་རང་བཞིན། ཨ་མ་པ་ནི་ངའོ་ཟེར་ག་ལ། དེ་ན་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ་མོ་དབྱེར་མི་ཕྱེད་པའི་རང་བཞིན་གྱི་བདག་ཉིད་དེ་ངའོ་ཟེར་དགོས་པ་རེད། ད་ལྟ་འོ་ཡ་དེ་ཡིན། ཨ་ནི་འོ་ད་དེ་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་རང་བཞིན་དེ་ངའོ་སྙམ་པའི་ཨ་ནི་ང་རྒྱལ། ང་རྒྱལ་སྒོམ་པ་གནང་ཞུ་བ། སློབ་མ་རྣམས་ཨ་ནི་ཚེ་དཔག་མེད་དུ་གསལ་བའི་ཨ་ནི་སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ་པོ་དེ་ངའོ་སྙམ་དུ། ཨོཾ་ཨོཾ་སརྦ་ཏ་ཐཱ་ག་ཏ། འདིའི་དོན་དེ་གནང་ཞུ་བ། ཨོཾ་སརྦ་ཏ་ཐཱ་ག་ཏ། ཀཱ་ཡ་ཝཱཀ་ཙིཏྟ། བཛྲ་སྭ་བྷཱ་ཝ། ཨ་ན་ཀོ་ཧཾ། ཡིན་ན་ཨང་ཀི་ཉན་ན་ལ་བླ་མ་དང་ཐ་མི་དད་པའི་སྒོམ། བླ་མ་དང་ཚད་མི་དད་པའི་ངོ་བོ་ཐ་དད་པའི་སྒོམ་པ་ཆོས་དང་ཡེ་ཤེས་དཔག་ཏུ་མེད་པ་ལ། ཨ་ནི་ཆོས་ཀྱི་བརྒྱུད་པའི་བླ་མ་ཡིན། ཆོས་ཀྱི་བརྒྱུད་པའི་བླ་མ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། དཔའ་བོ་དང་རྣལ་འབྱོར་མ། ཨ་ནི་ཚེ་ཡི་ལྷ། དྲང་སྲོང་གི་ཚོགས་བསམ་གྱིས་མི་ཁྱབ་པ་བཞུགས་པ་རྣམས་དང་། གཞན་ཡང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ནས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་འཁོར་དང་བཅས་པ། པདྨ་དབང་གི་ཞིང་ཁམས་ན་མཁས་པ་པདྨ་དབང་ཆེན་གྱི་དཀྱིལ་འཁོར་ལྷ་ཚོགས། ནུབ་ཕྱོགས་རྔ་ཡབ་དཔལ་རི་ནས་སློབ་དཔོན་པདྨ་འབྱུང་གནས་ཆེན་པོའི་ཚེ་ཡི་ལྷ་མོ་ཙཀྵ་རི་ལ་སོགས་པ་དཔའ་བོ་མཁའ་འགྲོས་བསྐོར་བ། གཞན་ཡང་བཀའ་བརྒྱུད་ཀྱི་བླ་མ་ཡི་དམ་ཐུགས་ཀྱི་ཞིང་ཁམས་ནས་སྤྲིན་གྱི་ཕུང་པོ་འཐིབས་པ། ཨ་ནི་བྱ་ཡི་ཁྱུ་ཆེན་པོ་འཕུར་བ་བཞིན་དུ་མདུན་གྱི་ནམ་མཁར་བྱོན་ནས། ཨ་ནི་བདག་བཀྲ་ཤིས་པའི་གཞས་དབྱངས་འདི་དང་། ཤིས་བརྗོད་རེ་འཇམ་དབྱངས་ཀྱི་འབྲུག་སྒྲ། སྒྲ་འབྲུག་སྒྲ་དང་སོ་སོའི་མེ་ཏོག་དང་འཆི་མེད་བདུད་རྩི་ཆར་ཆེན་གྱི། ཆོས་ཀྱི་མེ་ཏོག་དང་འཆི་མེད་བདུད་རྩི་ཆར་ཆེན་གྱི་ཆར་ཆེན་པོ་བབས་ཏེ་ཚེ་དཔལ་ལ་བྱིན་པའི་མོས་པ་མཛོད། ད་ཚེ་དཔལ་ལ་བྱིན་པའི་མོས་པ་གནང་ཞུ་བའོ། ཨོཾ་ཨཱཿ། འདི་ཚོ་ཀ་ནས་འདི་ཚོ་ཀ་ནས་འདི་ཚོ་ཀ་ནས་རྡོ་རྗེ་བུ། སྙིང་གི་ཟེའུ་འབྲུ་སྙིང་གི་ཟེའུ་འབྲུ་བཏབ་པ། མིག་གི་པདྨོ་མཁའ་དབྱིངས་ཏེ། ཡིད་ལ་འདོད་པ་བསྐང་བ། འདི་ཚོ་དག་གི་མཁའ་དབྱིངས་ན། རྗེ་བཙུན་བླ་མ་ཚེ་དཔག་མེད། འཆི་མེད་རིག་འཛིན་བྱེ་བའི་སྐུ། ལྷ་དང་མཁའ་འགྲོ་སྲུང་མའི་བྱིན་རླབས་ཐུགས་རྗེའི་སྤྲིན་ཕུང་གིས། འཇམ་དབྱངས་རྡོ་རྗེའི་འབྲུ་བདུན་གྱིས། འཆི་མེད་བདུད་ཀྱི་ཚར་གཅོད་པའི། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། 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 ལགས་སོ། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། ད་དེ་ནས་ཨོཾ་ཀུ་ནི་ཀུ་ནི་མ་ཧཱ་ཀུ་ནི་ཨ་པ་ར་མི་ཏྲ་ཀུ་ནི་ཛྙཱ་ན་སམ་བྷ་ར་མ་ཛ་ཨོཾ་སརྦ་སཾ་ག་ར་པ་ར་ཛ་པ་ར་སྭཱ་ཧཱ་ཨོཾ་སཾ་སྭཱ་ཧཱ་ཨཱ་ཡུ་ཛྙཱ་ན་སྭཱ་ཧཱ་ཨཱ་ཡུ་ཛྙཱ་ན་སིདྡྷི་སྭཱ་ཧཱ། ད་དེ་ནས། རྒྱལ་བསྟན་ཡང་དགོན་གཞིས་ཀ་ན་འཆི་མེད་རྒྱལ་བ་ཚེ་དཔག་མེད་ཚེ་ཡི་ལྷ་དང་ལ་མོས་པའི་གནས་དུས་ཆེན་ལ་བཀྲ་ཤིས་ཤོག། ཨོཾ་ཀུ་ནི་ཀུ་ནི་མ་ཧཱ་ཀུ་ནི་ཨ་པ་ར་མི་ཏྲ་ཀུ་ནི་ཛྙཱ་ན་སམ་བྷ་ར། ཨོཾ་བཛྲ་ཨཱ་ཡུ་སྭཱ་ཧཱ་བཛྲ་ཨཱ་ཡུ་ཛྙཱ་ན་སིདྡྷི་སྭཱ་ཧཱ། པདྨ་དབང་གི་ཕོ་བྲང་ནས་ཁྲོ་རྒྱལ་པདྨ་ཧེ་རུ་ཚེ་ཡི་ཐོབ་ནས་ཐོབ་པའི་སྐུ་གནས་དུས་ཆེན་ལ་བཀྲ་ཤིས། ཨོཾ་ཀུ་ནི་ཀུ་ནི་མ་ཧཱ་ཀུ་ནི་ཨ་པ་ར་མི་ཏྲ་ཀུ་ནི་ཛྙཱ་ན་སམ་བྷ་ར་མ་སིདྡྷི་སྭཱ་ཧཱ། ཨོཾ་བཛྲ་ཨཱ་ཡུ་སྭཱ་ཧཱ། ཨོཾ་བཛྲ་ཨཱ་ཡུ་ཛྙཱ་ན་སིདྡྷི་སྭཱ་ཧཱ། རྔ་ཡབ་དཔལ་རིའི་རྩེ་མོ་ནས་རིག་འཛིན་པདྨ་འབྱུང་གནས་ཚེ་ཚེ་ཡི་རིག་འཛིན་མཁའ་འགྲོ་སྐུ་གནས་དུས་ཆེན་ལ་བཀྲ་ཤིས། ཀུ་ནི་ཀུ་ནི་མ་ཧཱ་ཀུ་ནི་ཨ་པ་ར་ཀུ་ནི་ཛྙཱ་ན་སམ་བྷ་ར་ཀུ་ནི་སྭཱ་ཧཱ། ཨོཾ་བཛྲ་ཨཱ་ཡུ་སྭཱ་ཧཱ། བཛྲ་ཨཱ་ཡུ་ཛྙཱ་ན་སིདྡྷི་སྭཱ་ཧཱ། རྒྱལ་པོའི་ཆོས་ཀྱི་གནས་ཆེན་ནས་ཚེ་ཡི་རྒྱུན་ལྡན་བླ་མ་ལ་ཚེ་ཆེན་དག་པའི་སྐུ་མཆོག་ཚེ་གནས་དུས་ཆེན་ལ་བཀྲ་ཤིས་ཤོག། ཀུ་ནི་ཀུ་ནི་མ་ཧཱ་ཀུ་ནི་ཨ་པ་ར་ཀུ་ནི་ཛྙཱ་ན་སམ་བྷ་ར་ཀུ་ནི་སྭཱ་ཧཱ། ཨོཾ་བཛྲ་ཨཱ་ཡུ་སྭཱ་ཧཱ། ཨཱ་ཡུ་ཛྙཱ་ན་སིདྡྷི་སྭཱ་ཧཱ། འོ་ཡ། ད་འདི་ནི་འདི་ཡན་ཆད་ཀྱི་ཨ་ནི་ཚེ་དབང་བསྐུར་ཡས་དང་ཨ་ནི་ག་སོ་རེད། འོ། དེ་བཀྲ་ཤིས་པའི་ཞུ་བ་བྱེད་པ་དེ་ཕྱི་བྱས་ནས་ད་འདིའི་རྗེས་ལ་ཨ་ནི་ག་སོ་རེད། གཡས་སུ་ཚེ་ཆང་དང་གཡོན་དུ་ཚེ་བུམ་བཞག་ལ། ཚེ་བུམ་བཞག་ག་ཚེ། སློབ་མ་རྣམས་ཀྱི་ལག་པ་མེད་པའི་གཡས་ཚེ་ཆང་དང་གཡོན་དུ་ཚེ་ཆང་བྱས་ལ་རང་ཉིད་ཐད་ཀར་བྱས་ཀྱི་ཚེ། འཆི་མེད་རྡོ་རྗེ་ཚེ་ཡི་ཚེ་ལོངས་སྤྱོད་སྐལ་ལྡན་ལུས་པོ་ལ་ལོ་བརྒྱ་ཐོབ་པའི་ད་ཚེ་རིལ་དང་ཚེ་ཆང་འདྲ་བོ་དེ་ཡིན་པ་འདྲ། རེད་བ། ཚེ་རིལ་དང་ཚེ་ཆང་གཉིས་པོ་དེ་ཆུང་བ་གཉིས་འདུག་གས། འོ་ཡ། མ་རེད། ཚེ་ཆང་གོ། ད། ད་མ་རེད། ད་དེ་མ་བཞག་མ་རེད། ལག་པ་གཡས་ཡིན་ལ་རེད་བ། འོ་དེ། ལག་པ་གཡས་སུ་ཚེ་རིལ་དང་། གཡོན་དུ་ཚེ་ཆང་བཞག་སློབ་མ་འདུག་སེ་ལག་པ་བསྟན་ཚེ། མ་རེད། འོ་ཡ། ཨ་ནི་འདུག་སེ་ཕ་ཡི་ལག་པ་ཉོ། བདག་ཉིད་པད་དཀར་ཞབས་ཀྱི་ཆེ། འཆི་མེད་ཚེ་ཡི་དངོས་གྲུབ་སྩལ། ལོངས་སྤྱོད་སྐལ་ལྡན་ལོ་བརྒྱ་ཐོབ་པའི། ཨོཾ་ཀུ་ནི་ཀུ་ནི་མ་ཧཱ་ཀུ་ནི་ཨ་པ་ར་ཀུ་ནི་ཛྙཱ་ན་སམ་བྷ་ར། ཨོཾ་བཛྲ་ཨཱ་ཡུ་ཨཱ་ཡུ་ཛྙཱ་ན་སིདྡྷི་སྭཱ་ཧཱ། ལག་པ་གཡས་སུ་ད་ཚེ་རིལ་བྱིན། ད་དེ་ནི་ལག་པ་གཡས་སུ་ཚེ། ལག་པ་གཡས་སུ་ཚེ་རིལ་བྱིན་བྱས། ད་ཚུར་བྱིན། ད་ཚུར། ཚེ་རིལ་ད་ཚེ་རིལ་མ་དེ་བྱིན་ན། ད་དེའི་རྗེས་ལ། དཔལ་གྱི་རྫས་མཆོག་རིལ་བུ་དེ་ཚེ་རིལ་བྱིན་ན་ཡིན། དཔལ་གྱི་རྫས་མཆོག་རིལ་བུ་དེ་འཁོར་འདས་ཀྱི་ནི་སྲིད་པའི་འཆི་བདག་བདུད་དང་ནི་ཚེ་ཡི་དངོས་གྲུབ། ཀུ་ནི་ཀུ་ནི་མ་ཧཱ་ཀུ་ནི་ཨ་པ་ར་མི་ཏྲ་ཨཱ་ཡུ་ཛྙཱ་ན་སམ་བྷ་ར། བཛྲ་ཨཱ་ཡུ་བཛྲ་ཨཱ་ཡུ་ཛྙཱ་ན་སིདྡྷི་ཧཱུྃ། ཅེས་ད་ཚེ་ཆང་དེ་ཡིན་ད་ཚེ་ཆང་དེ་ཕུལ་ཤོག་ཨ། ལགས་སོ། རྒྱ་སྟོད། ཡིད་ལ་སོང་ན་ལ་འདི་ཨོ་ཡ། ཨོ་ཡ། སྙིང་པོ་དེ་ཚིག་རྐྱང་ནས་བརྗོད་པ། སྙིང་པོ་ལྔ་ལྡན། སྙིང་པོ་ལྔ་ལྡན་རིག་འོད་ཀྱི། ཡེ་ཤེས་ལྔ་ལྡན་འདུས་བྱས་ཀྱང་། ཉམས་པའི་བདུད་རྩི་ལུས་བརྟེན་པའི། ཚེ་ཡི་དངོས་གྲུབ་བཀྲ་ཤིས་ཤོག། ཨོཾ་པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་ར་མ་ར་པུ་ཎི་ཛྙཱ་ན་སུམྦྷ་ར་བ་སིདྡྷི་སྭཱ་ཧཱ། བཛྲ་ཨཱ་ཡུ་གུ་སྭཱ་ཧཱ། ཨཱ་ཡུ་ཛྙཱ་ན་སིདྡྷི་ཧཱུྃ། ཨཱ་ཡུ་ཛྙཱ་ན་སིདྡྷི་ཧཱུྃ་ཟེར། ཚིག་རྐང་འདི་ནི་ཞབས་སུ་གསོལ་བས། ཨ་ནི། གསོལ་བ་ལ་བརྟེན་ནས་ལུས་ཀྱི་རྩ་སྟོང་ཕྲག་བརྒྱ་དང་དོན་གཉིས། ཨ་ནི་འཆི་མེད་ཀྱི་བདུད་རྩིས་གང་། རང་བྱུང་བརྒྱ་བྱིན་སྐུ་མདོག་དབྱིངས་སུ་དགའ། བདེ་སྟོང་དབྱེར་མེད་ཀྱི་ཏིང་ངེ་འཛིན་རྒྱུད་ལ་སྐྱེས། རྩ་རླུང་ཐིག་ལེ་ནུས་པ་ཐམས་ཅད་སྲོག་ལ་ཆུད་དེ་འཆི་མེད་ཚེ་ཡི་ལུས་ཀྱང་ཐོབ་བྱུང་སྙམ་པའི་སྤྱན་དམིགས་མཛད་པར་ཞུ། ད་དེའི་རྗེས་ལ་ཚེ་སྲུང་བ་ན་བདག་ལ་མ་བསྟན་ཅིག། ཁྱེད་རང་རྣམས་ཀྱི་སྙིང་གའི་ཚེ་ལས་གཡོས་པའི་རྩ་སྦུབས་སྨིན་མཚམས་མ་ཟུག་པ་ཟླ་གམ་དམར་པོ་མེ་འབར་བའི་ཀློང་དཀྱིལ་དུ་དཔལ་རྟ་མགྲིན་སྐུ་མདོག་དམར་པོ་ཕྱག་གཡས་སྤྱན་རས་གཡོན་ཙན་དན་གྱི་བུ་ག་དང་གཡོན་བདུད་འདུལ་མཛད་པ། སྐུ་གཟུགས་འོད་ནག་དང་སྐུ་ལྗང་གུ་འཚེར་བ་ཁྲོ་བོའི་ཉམས་དང་ལྡན་པ་སོགས་པ་དེ་རིགས་ཁྱེད་རྣམས་མཛད་པ་ཞབས་ཀྱི་ཞབས་རྗེས་ཀྱི་དོ་ཟླ་བ་ཅན་བཞུགས་པའི་ཚེ་ཡི་བར་ཆད་སྲུང་བར་མཛད་པའི་མོས་པ་མཛོད། ཨོཾ་བདུད་འདུལ་གོ་འཕང་ན་ཟླ་གམ་དམར་པོ་ཀློང་དཀྱིལ་དུ། ཚེ་ཡི་སྒོ་སྲུང་རྟ་མགྲིན་དབང་། བར་ཆད་འདུལ་བའི་བཀྲ་ཤིས་ཤོག། པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་ར་པུ་ཎི་ཛྙཱ་ན་སུམྦྷ་ར་བ་སིདྡྷི་སྭཱ་ཧཱ། བཛྲ་ཨཱ་ཡུ་གུ་སྭཱ་ཧཱ། ཨཱ་ཡུ་ཛྙཱ་ན་སིདྡྷི་ཧཱུྃ། ད་དེ་ནི་ཡིན་ས་རེད། འོ་དེ་ཡན་ཆད་འདི་ད་འདུག་སེ་བྱས་ཡོད་གང་ལ། ད་ལྟ་འདི་ཚེ་དབང་ད་ཅི་ཞུ་བ་ནང་བཞིན་བྱས་ནས་འཆི་མེད་རྫོང་ཆུང་གི་ཚེ་དབང་ཟེར་དགོས་རེད། འཆི་མེད་རྫོང་ཆུང་གི་ཚེ་དབང་ཟེར་ཡ་རེད། ཨ་ནི་སློབ་དཔོན་པདྨ་འབྱུང་གནས་ནས་ཨ་ནི་གྲུབ་ཐོབ་བདག་ཅག་བ་ལ་དངོས་སུ་བཀའ་གནང་བ་གི་ཨ་ནི་རྫོང་ཆུང་གི་ཚེ་དབང་དེ་ད་ལེགས་པར་ཕུལ་ཟིན་པ་བྱས་རེད་བ། ད་དེ་ནི་ངས་ག་ཟེར་རེད། ཡི་གེ་ད་དུ་རྗེས་ལ་ཐེབས་སོང་ན་འགྲིག་གི་ཡོད་རེད། ཨ་ནི་ད་མང་ཚོགས་བྱ་བ་རེད་བ། མང་ཚོགས་བྱ་བ་རེད་བ། ད་མང་ཚོགས་ལ་བྱ་ཡ་རེད་བ། འོ་ནི། རྒྱ་གར་ནས་ད་འདི་བཏང་ཆ་ན་རྒྱ་གར་ལ་ཐབས་ཅིག་རྒྱ་གར་ལ་ཐབས་ཅིག་བྱས། ཨ་ནི་དེ་ཚོགས་ཁང་དང་ཚེ་རིང་ཡོང་ཨ། འོ་ཨ་མདུན་ན་ཅིག་གི་གཏང་རག་མ་འདྲ་དེ་དུས་ཨ་ན་ཤོག་རེད། ཨ་ནི་ད་ག་ཞག་པ་བྱེད་ཡ་གང་མི་འདུག་ད་ད་ལྟ་ད་ཅི་ཞུས་པ་ནང་བཞིན་བྱས་ནས་ཚང་མ་གིས་ཨོ། ཆོས་ལ་སློབ་སྦྱོང་ལ་དོན་གཉེར་གནང་རོགས་གནང་ཟེར། ད་ངས་གཙོ་བོ་ཞུ་ཡ་དེ་དེ་ཡིན་རེད་བ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཇི་ལྟར་གནང་གི་ཡོད་པ་ཡིན་ཙང་ད་ང་རང་ཚོ་བས་གལ་ཆེ་ཆེ་ཆ་ནས་བྱས་ན་རེད་བ། འདི་ད་ནི་སྔ་མ་བཀའ་གནང་སོང་རེད་བ། ལ་དྭགས་ལ་མི་མང་འདི་ཚོ་གིས་ད་ནི་ག་ཟེར་རེད། དོན་གཉེར་ཞེ་དྲག་བྱེད་ཀྱི་འདུག་ཟེར། རྩ་བའི་སེམས་ཡོད་ཀྱི་རེད། རེད་བ། བོད་པ་དང་མོན་པ་འདི་ཚོ་གིས་དོན་གཉེར་ཞེ་དྲག་བྱེད་ཀྱི་མི་འདུག་ཨོ་སོ་སོ། ཨོ་རེད་ཨ། ད་ང་རང་ཚོ་བོད་པ་ཨ་ཉམས་པ་མ་ཉམས་ཡིན་ཚེ་ཆོས་ལ་དད་པ་ནི་ཡོད་པ་རེད། ཨ་ནི་ཏོག་ཙམ་ཏོག་ཙམ་བས་རྒྱ་ཆེན་པོ་ལ་ཡོང་གི་མ་རེད་དེ། ཨ་ནི་བས་སོ་སོ་གིས་ད་ལུས་ངག་གི་དགེ་བ་གང་སྒྲུབ་པ་དེ་དངོས་གནས་ཆོས་སུ་སོང་བ་ཅིག་འགྲོ་ཡ་རེད། དེ་ལ་ཨ་ནི་སློབ་སྦྱོང་གནང་ཡ། བཅོམ་ལྡན་འདས་ཀྱིས་ཡང་སློབ་སྦྱོང་དང་པོ་ཞེས་གསུངས་པ་རེད། ཡོ། ཆོས་དང་པོ་སྟོན་པའི་སྐབས་ལ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་ལོག་པ་ཡིན། ང་རང་གི་གཟུགས་ཕུང་འདི་སྡུག་བསྔལ་གྱི་ཕུང་པོ་ནི་ག་རེ་རེད་ཟེར། སྡུག་བསྔལ་བདེན་པ་རེད། དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཉོན་མོངས་ལ་བརྟེན་ནས་བྱུང་བ་རེད། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འོ་ན་ད་འདི་སྡུག་བསྔལ་དེ་མེད་པ་བྱས་ཡོད་པ་རེད་པ་ཟེར་ན། བྱས་ཡོད་པ་རེད། ཉོན་མོངས་སེམས་ཀྱི་རང་བཞིན་ལ་མ་བྱུང་བ་ཡིན་ཙང་ཉོན་མོངས་དང་བྲལ་ཡོད་པ་ཡིན་ཙང་འདི་ནི་འགོག་པ་འཕགས་པའི་བདེན་པའོ། བྲལ་བར་བྱེད་པའི་ཐབས་དེ་ག་རེ་རེད་ཟེར་ན་ལམ་བདེན་རེད། དེ་ཡིན་ལ་ཨ་ནི་ལམ་གྱི་བདེན་པའོ། ད་འོ་ན་དེ་བྱེད་པ་ལ་ག་རེ་དགོས་རེད། ཨ་ནི་སྡུག་བསྔལ་ཤེས་པ་བྱ། ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་མ་ཤེས་ན་སྡུག་བསྔལ་དེ་མ་ཐོན་འདི་ལ་ཕོངས་ཏེ་ཤེས་ཐུབ་ཀྱི་མ་རེད་བ། ད་ཅི་ངས་ཁ་སང་ཞུས་པ་ཡིན་པ། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ། ཐོབ་བྱ་སྨན་གྱིས་བསྟེན་པ། ཁ་སང་ཞུས་པ་ཡིན་པ། ང་རང་ཚོ་ན་ཚ་གི་ངོ་བོ་མ་ཤེས་ན་སྨན་ཁང་འགྲོ་གི་མ་རེད་བ། རེད་བ། འོ་དེ་ང་ཚོས་བྱས་ནས་དེ་སྡུག་བསྔལ་ཤེས་པ་བྱས་པ་ལྟར་སློབ་སྦྱོང་བྱས་བྱས། རེད་བ། སྡུག་བསྔལ་གྱི་སྡུག་བསྔལ་དང་རྒྱུ་ཡི་སྡུག་བསྔལ་ལ། མི་འདོད་པ་དང་ངེས་འབྱུང་སྐྱེས་པ་དེ་ཕྱི་རོལ་བ་ལ་ཡོད་པ་རེད། རེད་བ། ཟག་བཅས་ ཉེར་ལེན་གྱི་ཕུང་པོ་ལ་ངེས་འབྱུང་སྐྱེ་བ་དེ་ནང་པ་ལ་མ་འགྲིག་པ་རེད། དེའང་སྡུག་བསྔལ་ལ། སྡུག་བསྔལ་གྱི་སྡུག་བསྔལ་ལ་ཐར་འདོད་དེ་དོན་དུ་ལ་ཡོད་པ་རེད། ཡོད་རེད་བ། ཉི་མ་ཚ་བོ་ཅན་གྲིབ་མ་ལ་འགྲོ་དགོས་འདུག་བ། ཨ་ནི་དུ་རང་ལ་སྡུག་བསྔལ་སྐྱེ་ཁ་དེ་དེར་འགྲོ་དགོས་འདུག་བ། འོ་དེའང་སྡུག་བསྔལ་འདུག་ཐར་འདོད་དོན་དུ་ལ་ཡང་ཡོད། ཟག་བཅས་ཚོར་བ་བདེ་བ་ལ་ཡིད་འགྱུ་ཕྱི་རོལ་བ་ལ། ཕྱི་རོལ་བ་ལ་ཡོད་པ། ཟག་བཅས་ཀྱི་ཚོར་བ་བདེ་བ་ལ་མ་ནི་ང་རང་གི་བདེ་བ་ཡོད་མེད་ཀྱི་སྡུག་བསྔལ་ཕྱིར་བཅོས་པ་ལ་བདེ་བ་མངོན་པ་དེ་ལ་ཨ་ནི་བདེ་བ་ཡང་ནི་ཕྱི་རོལ་བ་ལ་ཡོད་པ་རེད། འོ་ན་ནང་པ་ག་འདྲ་དགོས་པ་རེད་ཟེར་ན། དེ་ན་འདུ་བྱེད་སྡུག་བསྔལ་གྱི་ཟག་བཅས་ཉེར་ལེན་ཕུང་པོ་ལ། སྡུག་བསྔལ་རྒྱུ་དང་འདུས་པ་ཡི། བསམ་ཞིང་བསྒོམས་ན་བྱིང་བར་འགྱུར་ཟེར་ནས་གསུང་གི་འདུག་བ། ཡིན་ཙང་ཟག་བཅས་ཉེར་ལེན་ཕུང་སྡུག་བསྔལ་གྱི་རང་བཞིན་གྱིས་སྟོང་པ་ཞིག་དགོས་ཀྱི་རེད། ཟག་བཅས་ཉེར་ལེན་ཕུང་པོ་སྡུག་བསྔལ་གྱི་རང་བཞིན་མཐོང་ཡོད་ན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གང་ཅག་ཞིག་ཡོད་པ་ཡིན་ཙང་ཨ་ནི་སྡུག་བསྔལ་ལ་སྤོང་འདོད་སྐྱེ་གི་རེད་བ། འོ་དེ་ཡིན་ཙང་ང་ལ་སློབ་སྦྱོང་ཅིག་མར་གནང་བྱས། ག་ལེ་ག་ལེ་ལ་ཨ་ནི་བྲོ་བ་ཅིག་ཁ་ཅིག་ཡིན་ག་ལ་ཨ་ནི་ག་ལེ་ག་ལེ་ལ་ཡར་ཡོང་གི་རེད། དེ་ལྟར་སྐྱབས་མགོན་རིན་པོ་ཆེ་གི་དེ་ཕྱག་དཔེ་ནང་ལ་ཨ་ནི་གོ་སླ་བོ་དེ་ལས་ཕར་ཚད་དང་སྐོར་ལ་གསུང་བ་དེ་འདྲ་མང་པོ་ཡོད་པ་རེད། དེ་ཚོ་མར་ལྟ་ཨ་ནི་འགྲོ་བ་ལ་སྐད་འདྲི་ཞུ་ས་མང་པོ་ཡོད་པ་རེད། སྐད་འདྲི་ཞུས་ཨ་ནི་ཁྱེད་རང་ཚོ་ཁ་པར་གནང་སྟེ་བགྲོ་གླེང་བྱས་བྱས་དོན་དག་ཡག་པོ་ཅིག་སེམས་ལ་འགུལ་སྐྱོད་ཡག་པོ་ཅིག་ཡོང་ཡ་ཆེད་དེ་དག་ལ་ཨ་ནི་ཚང་མ་གི་དགོངས་པ་ཡར་བཞེས་རོགས་གནང་ཟེར་ད་དེ་ཅིག་རེད་བ། ཨ་ནི་ད་གཞན་པ་དེ་ལ་ཞུ་ཡ་ཅང་མེད། ད་ངས་འདི་དུས་ཚོད་དང་པོ་ཅིག་བྱས་ལ་བྱས། ཨ་ནི་འདིའི་སྒང་ལ་ཁྱེད་རང་ཚོ་དེ་ག་ཚོད་རེད། བུམ་པ་གི་དབུ་ལ་བུམ་དབང་བསྐུར་ཡ་དེ་དང་ཚེ་རང་དང་ཚེ་ཆང་གི་དབང་དེ་མ་མཉམ་དུ་བྱས་ཚེ་རིལ་དེ་བྱས་འོ་དེ་བྱས་བྱས་རེད་བ། ཡ་ཡ་ཨ་ནི་དེ་ནི་ཡ་ད་དཔེ་ཆུ་བ་ད་ཆུ་བ། རྒྱལ་བ་རྒྱ་དང་རྡོ་རྗེ་འཆང་ཆེན་པོ་དང་།